དང་པོ་ང་རའི་བསམ་བློ་རུ་བྱས་པ་ཡིན་ན། རྒྱལ་བའི་ཞབས་བརྟན་ཅིག་གསུང་ན་བསམ་དྲན་པ་ཟེར། ཡིན་ན་ད་དུས་ཚོད་མེད་ད་ངས། སངས་རྒྱས་ཆོས་ཚོགས་མ་བྱས། ཨ་ནི་གངས་རི་ར་བའི་ཐེངས་མ་གསུམ་དེ་བྱས་ངས་དབུ་འཛུགས་ཞུ་ཆོག་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་ནི། དེ་རིང་ད་ག་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཐོག་ཆིབས་བསྒྱུར་གནང་པའི་ཨ་ནི་བཀའ་ཟུར་སྐུའི་གཅུང་མོ་རྗེ་བཙུན་སྤེན་པ་ལགས་མཆོག་ད་ག་ནང་བཞིན་སྤྱི་ཟུར་རྣམ་པ་ཚོ། ཨ་ནི་སུད་སི་ལ་རྟེན་གཞི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་དབུས་པའི་འཐུས་མི་རྣམ་པ། ཨ་ནི་ད་ག་ནང་བཞིན་ཇི་ནི་ཝ་དོན་གཅོད་ལས་ཁུངས་ཀྱི་སྐུ་ཚབ་མཆོག་དང་། ཨ་ནི་བྱས་ཙང་མང་ཚོགས་བཅས་ཚང་མ་ལ་དེ་རིང་དང་པོ་དེ་སྔ་དྲོ་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། དེ་ནས་ག་རེ་ཞུ་དགོས་རེད། སྤྱིར་བཏང་རེད། བསམ་པ་ལགས་ཀྱིས་ད་ལྟ་འདི་གནང་བ་ནང་བཞིན་རེད། རྩ་བའི་ང་རའི་ངོས་ནས་སུད་སི་ལ་རྟེན་གཞི་བོད་རིགས་མི་མང་གི་ངོས་ནས་དྲན་ནས་འཐུས་མི་རྣམ་པ་ལ་དུས་རྟག་ཏུ་གཅིག་གི་སྤྱི་པའི་འགན་འཁུར། ཨ་ནི་དངོས་གནས་དྲང་གནས་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་པ་དང་། འདི་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ཕྱག་ལས་མང་པོ་ཡོད་པ་ཅིག་ཐག་ཉེ་པོ་གི་ཐོག་ནས་འདི་ཅིག་དང་པོ་དེ་ཞེ་དྲག་ཧ་གོ་ཡོད་མ་རེད་པ། ཨ་ནི་ལོ་རྗེས་སོང་ནས་ཨ་ནི་རིམ་པས་རིམ་པས་ཕྱག་ལས་མང་པོ་ག་ཚོད་ཡོད་པ་དེ་དེ་གི་དེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་བྱས་ནས་ཧ་གོ་གི་ཡིན། བྱས་ཙང་དེ་ཡིན་དུས་ཙམ་པ་ནི་དངོས་གནས་དྲང་གནས་ཐུགས་ཁག་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན། ག་རེ་ཞུ་དགོས་རེད། ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཡ་རེད། གང་ཅིའི་ཐོག་ནས་གོ་སྒྲིག་གནང་ཡ་དང་དེ་གས་དེ། དེ་འདྲའི་ཐོག་ལ་མཛད་བྲེལ་ཆེན་པོ་ཞེ་དྲག་རེད། འདི་ཡིན་དུས་ཙམ་པ་ནས་གནད་དོན་གཅིག་དེ་རེད། དངོས་གནས་དེ་ནི་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། ང་རང་གིས་གསལ་པོ་ཤེས་ཀྱི་ཡོད། དེ་ཡི་གནས་ཚང་གཅིག་ཞུ་ཡ་གཅིག་བྱས། ཨ་ནི་དེ་དང་། ཐོག་མར་ང་རང་འདིར་གསར་པ་སླེབས་དུས་སྤྱིར་བཏང་གི་ག་རེ་ཞུ་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོའི་ལས་འགན་འཁྱེར་བའི་རྗེས་ལ་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ། གཙོ་བོ་དེ་ད་གཞོན་སྐྱེས་ཚོ་བྱས། ཨ་ནི་གཞོན་སྐྱེས་ཚོ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཁྱེད་རང་གི་ལས་འགན་གལ་ཆེ་ཤོས་ཅིག་རེད། འདུག་སེ་བཀའ་གནང་བ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ནས། ང་རའི་ག་རེ་ཞུ་དགོས་རེད། གཙོ་བོ་དེ་གཞོན་སྐྱེས་ཚོ་ལ་དེའི་ནང་ནས་བོད་ཡིག་སློབ་གྲྭའི་ནང་གི་དེ་ནང་ལ་ང་ཚོ་སྤྱིར་བཏང་གི་སྤྱི་ཡོངས་ཀྱི་གཞོན་སྐྱེས་ཚོ་ཆགས་བསྡད་ཡོད། དེ་ནི་ང་རའི་འདོད་པ་རུ་བྱས་པ་ཡིན་ན་ཏོག་ཙམ་ཞིག་གི་གཙོ་ཆེ་ཤོས་དེ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་ཕལ་ཆེར་ད་ག་རང་ཡིན་གྱི་རེད་ཟེར་ང་རང་ངོས་འཛིན་ཞུ་གི་ཡོད། ག་རེ་ལབ་ན་ཏོག་ཙམ་ཞིག་གི་བསམ་བློ་གཏོང་མཁན། ཚོགས་ཀྱི་གཞོན་སྐྱེས་ནང་ལོགས་ནས་བསམ་བློ་གཏོང་ཐུབ་མཁན། དེང་དུས་ཀྱི་ཤེས་ཡོན་ཡོད་མཁན། བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་ཚོ་གིས་ནང་ཆོས་ལ་ཏོག་ཙམ་ཅིག་གི་དོ་སྣང་གནང་ཐུབ་ཡ་ཅིག་བྱུང་པ་ཡིན་ན། ཏན་ཏན་སྤྱི་པའི་ཐོག་ལ་འགན་འཁུར་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་མི་ཚེ་མདུན་ལམ་ནང་ལོགས་ནས་ཡག་པོ་ཡོང་ཡ་དང་དེ་འདྲས་ཀྱི་དགོངས་པ་བཞེས་བྱས་བཀའ་སློབ་ལམ་སྟོན་ཕེབས་རེད་བསམ་བྱས་ངས་འབད་རྩོལ་འདི་ཞུ་གི་ཡོད། ཞུས་པ་ཡིན། ད་ལྟ་ཡིན་ནའི་ཞུ་གི་ཡོད། ཡིན་ནའི་ག་རེ་ཟེར་དགོས་རེད་དེ། ཕྱི་རྒྱལ་ལུང་པ་དུས་ཚོད་བྲེལ་བ་ཚ་པོ་རེད། ད་ག་ནང་བཞིན་གྱི་དེ་དང་དེས་མཚོན་པའི་ཨ་ནི་ཕྱོགས་གཅིག་ནས་སོ་སོས་ཐུགས་སྣང་གནང་མ་གནང་རེད། འདི་ཡིན་དུས་ཙམ་པ་ནས་ད་ལྟ་འབད་བརྩོན་ཞུ་གི་ཡོད། ད་ག་ཚོད་ཅིག་ལམ་འགྲོ་ཡོང་གི་ཡོད་མེད་དང་ག་ཚོད་དེ་ང་གཅིག་པུ་ལ་རག་ལས་ཀྱི་མ་རེད། ཕྱོགས་ཚང་མ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་དེ་རེད། ཡིན་ནའི་ང་རའི་ངོས་ནས་ད་གང་ཐུབ་ཅི་ཐུབ་ཅིག་ག་པར་གྲ་སྒྲིག་གནང་བ་ཡིན་ན་ག་པར་ཡིན་ན་བཅར་བྱས་དཀའ་ངལ་ལ་མ་འཛེམས་པ་ཡང་གཅིག་གིས་གཞན་དག་གི་ཁེ་ཕན་འདྲ་བོ་དང་དཔལ་འབྱོར་དང་དེ་འདྲའི་ཁེ་ཕན་ལ་བློས་མ་གཏོང་བ་དེ་འདྲ་མིན་པ་བྱས། ག་རེ་བློས་བཏང་དགོས་ན་བློས་བཏང་བྱས། དེའི་ཐོག་ལ་ཞབས་ཕྱི་ཞུ་ཡག་གི་གྲ་སྒྲིག་རུ་ཡོད། འོ་དེ་ཡིན་དུས་དེ་གནས་སྟངས་གཅིག་རེད། དེ་ཡིན་དུས་གཅིག་དེ་རེད། གཅིག་དེ་ཨ་ནི་ག་རེ་ཞུ་དགོས་རེད། བགྲེས་པ་མང་པོ་ཅིག་གིས་བོད་ཡིག་ཀློག་མཁྱེན་མཁན་ཚོ་ད་ག་ནང་བཞིན་གྱི་ང་རང་ཚོ་བརྒྱུད་ལམ་འདྲ་བོ་མང་པོ་ཅིག་ཐོག་ནས་གནད་འགག་ཆེ་ཤོས་དེ་ད་གཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་བཀའ་ཆོས་དེ་འདྲའི་རླབས་པོ་ཆེ་ཞིག་གནང་ཡོད་རེད། ཨ་ནི་དམིགས་བསལ་གྱི་ང་རང་འདྲ་བོ་ཅིག་ངོས་འཛིན་ཞུ་སྟངས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་དྲང་གནས་ཆོས་ཕྱོགས་ཀྱི་རིམ་པ་གཉིས་འདུག་གཅིག་ང་རང་ཚོ་སྲོལ་རྒྱུན་ཐོག་ནས་ང་ཚོ་གཅིག་གི་དབང་ལུང་མན་ངག་གནང་ཡག་དེ་ད་དགོན་པ་གྲྭ་ཚང་ཁག་ལ་ཚུར་གནང་གི་ཡོད་རེད་བ། གནང་དུས་ཙམ་པ་ནས་གཅིག་རེད། ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནང་བའི་སྐབས་ལ་དེང་དུས་དང་འཚམ་པའི་གི་དེང་དུས་ཀྱི་བསམ་བློ་དང་འཚམ་པའི་གི་ཨ་ནི་བཀའ་ཆོས་ལམ་སྟོན་ཕེབས་པ་དེ་ག་དེ་དེ་ལས་ལྷག་པ་ཅིག་དེ་ང་ད་ཕར་བཞག་ནས་གཞན་པ་དངོས་གནས་དྲང་གནས་གཞན་པ་སུ་གིས་གནང་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་གནང་བ་ལྷག་པ་ཅིག་གིས་གནང་ཐུབ་ཡག་ཁག་པོ་རེད་བསམ་གྱི་ཡོད། དེ་ཡིན་དུས་དུས་ནས་དུས་སུ་ངས་འབོད་སྐུལ་ཞུ་ཡ་ལ་དུས་ནས་དུས་སུ་ང་རང་ཚོ་སྲོལ་རྒྱུན་གྱི་ཐོག་ནས་དབང་ལུང་མན་ངག་ཁྲིད་གསུམ་དེ་གཅིག་པུ་མིན་པ་བྱས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གིས་ཕྱི་རྒྱལ་ཁག་ལ་བཀའ་སློབ་གནང་བཞག་པ་དེ་ག་དེ་གསུང་སྐད་ག་རེ་ཟེར་དགོས་རེད། ད་ཅིག་གསུང་ཨིན་ཇི་ནང་བཀའ་གནང་བཞག་པ་ད་ག་ནང་བཞིན་གསུང་སྒྱུར་ཞུས་བཞག་པ་འཇར་མན་ནང་ལ་གསུང་སྒྱུར་ཞུས་བཞག་པ་མང་པོ་ཅིག་ཡོད་རེད། དེ་གའི་ཐོག་ལ་དམིགས་བསལ་ཐུགས་སྣང་གནང་བྱས་དེ་གནང་རོགས་གནང་། ཨ་ནི་གཅིག་ནི་འདི་རེད། གཅིག་ནི་ང་ལ་ཚོར་བ་ཡོང་ཡ་དེ་ག་རེ་ཡོང་གི་འདུག་ལབ་ན། ང་དེ་ཕྱི་རྒྱལ་མ་ཡོང་གོང་ནས་སུད་སི་ལ་རེད། སུད་སི་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་ཕེབས་པའི་གི་བི་ཌི་ཡོ་ཅིག་མཇལ་ཡ་བྱུང་སོང་། ད་དེ་དེ་བཞིན་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་ཕྱི་རྒྱལ་མི་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་དགའ་མོས་ཞུ་སྟངས་བྱས་པ། དངོས་གནས་དྲང་གནས་ཧང་སང་ཡག་དེ་ལ་ང་དམིགས་བསལ་གྱི་ཚོར་བ་མ་འདྲ་ཞིག་སླེབས་འདུག་ཚོར་བ་མ་འདྲ་སླེབས་པའི་རྒྱུ་མཚན་ག་རེ་ལབ་ན། ང་རང་ཚོ་གཅིག་གི་དངོས་གནས་དྲང་གནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཆགས་བསྡད་ཡོད་བོད་པ་རེད། ང་རང་ཚོ་གི་སོ་སོའི་གཅིག་དབུ་ཁྲིད་ཆགས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་གཅིག་གི་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་མ་བཞག་གོང་ནས་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཡིན་ཙང་དེ་འདྲ་རེད། དེ་ཡིན་དུས་ཙམ་ང་རང་ཚོ་ཆོས་འབྲེལ་ཡོད་རེད། དེ་འདྲས་ཀྱི་ཆ་ནས་གཅིག་གི་སོ་སོའི་རྩ་བའི་བླ་མའི་གི་འདུ་ཤེས་དང་ཨ་ནི་ད་ག་ནང་བཞིན་ང་རང་ཚོ་དབུ་ཁྲིད་ཀྱི་འདུ་ཤེས་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་འབོད་སྐུལ་ཞུ་ཡ་དེ་གནས་ཚུལ་གཅིག་རེད་བ། ཁོ་རང་ཚོ་གི་དུས་ཀུན་དགའ་མོས་བྱེད་ཡ་དེ་མི་ཁ་ཤས་ཀྱིས་ནང་ཆོས་དོན་དུ་གཉེར་མཁན་ཡིན་པའི་ཆ་ནས་དད་པ་ཡོད་རེད། ཁ་ཤས་ལ་དམིགས་བསལ་དད་པ་ཡོད་མ་རེད་དེ། ཡིན་ནའི་དམིགས་བསལ་གྱི་དགའ་མོས་གཅིག་ཡི་རང་བསམ་བློ་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་དེ། དེ་དངོས་གནས་དེ་ནི་ང་རང་ཆ་ནས་སེམས་འགུལ་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི། ཁོ་ཚོས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་གཅིག་དགའ་མོས་ཞུ་སྟངས་དེ་ཧང་སང་ཡ་རེད་ཤག་དེ་ང་རང་ཚོ་ངོས་ནས་དངོས་གནས་དྲང་གནས་ཚོར་བ་གཉིས་ཀ་གཞན་དག་གི་དད་གུས་ཞུ་སྟངས་ཐོག་ནས་ཚོར་བ་ཅིག་མྱོང་། ང་རང་ཚོ་ངོས་ནས་ཅིག་དད་གུས་ཞུ་སྟངས་དེ་ཅིག་གཉིས་ཀ་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཏན་ཏན་ཅིག་སེམས་འགུལ་ཐེབས་ཡ་ལ་གཙོ་བོ་ག་རེ་ཟེར་ལབ་ཡིན་ན། བླ་མ་ལ་བརྩི་བཀུར་ཞུ། བླ་མ་ལ་ཡིད་ཆེས་ཞུ། དད་པ་བྱེད་ཡ་དེ། བླ་མ་ཆེན་པོ་བཟོ་ཡ་དོན་དག་མ་རེད་བ། གཙོ་བོ་ག་རེ་ཡིན་འདི་ང་རང་ཚོ་ཁེ་ཕན་འདི་ང་རང་ཚོའི་ཁེ་ཕན་དང་འབྲེལ་བ་ཡོད་རེད་བ། དཔེར་ན། ནང་ཆོས་དབུ་བཙུགས་ཡོང་དུས་དང་པོ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། བླ་མ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས། བླ་མ་དེ་རྩ་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། མཚམས་མཚམས་ཕྱི་རྒྱལ་ཚོ་ལ་མར་གསུངས་ཡོང་པའི་སྐབས་ལ། བཤེས་གཉེན་བསྟེན་ཚུལ་དེ་སྐོར་ལ་གསུང་དུས་གསུང་བདེ་པོ་ཡོད་མ་རེད། ག་རེ་ལབ་པ་ཡིན་ན། ད་བླ་མ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་དང་པོ་རང་ནས་གསུངས་པ་ཡིན་ན། ད་ཚང་མ་ང་ཡང་གལ་ཆེན་པོ་བརྩི་དགོས་རེད་ཟེར་ནས་མར་ཁ་ལོག་མཁན་དེ་འདི་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་གསུང་གི་ཡོད་མ་རེད། རྗེས་ལ་བཞག་གི་ཡོད་རེད། ནམ་རྒྱུན་ང་ཚོ་ནང་ཆོས་འགྲོ་སྟངས་བྱས་ན་བཤེས་གཉེན་བསྟེན་ཚུལ་འགོ་བ་དེ་བཞག་དགོས་རེད་བ། ཡིན་ནའི། ཕྱི་རྒྱལ་གསུངས་པའི་སྐབས་རྗེས་ལ་བཞག་དགོས་རེད། ཡིན་ནའི་ངས་ཐེངས་མ་གཅིག་ཕྱི་རྒྱལ་ཚོར་འགྲེལ་བཤད་བརྒྱབ་པའི་སྐབས་ལ་འདུག་སེ་བརྒྱབ་པ་ཡིན། ག་རེ་ཟེར་ན་ང་ཚོ་ནང་ཆོས་ནང་ལོགས་ལ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ཡོད་རེད། བླ་མ་དེ་གལ་ཆེན་པོ་ཞེ་པོ་བརྩིས་ཡོད་རེད། དེ་ཡིན་དུས་ཙམ་པ་ནས། དེ་ཡི་གོ་བ་ལོག་པ་ལེན་རྒྱུ་ཡོད་མ་རེད། ག་རེ་ལབ་ན། བླ་མ་དེ་གལ་ཆེན་པོ་བརྩིས་པ་ཡིན་ན། གལ་ཆེན་པོ་ཅིག་གནད་འགག་ཆེན་པོ་ཅིག་བརྩིས་པ་ཡིན་ན། དེས་གསུངས་པ་དེ་ལྗིད་ཁོག་ཆེན་པོ་ཆགས་ཀྱི་ཡོད་རེད། གསུངས་པ་དེ་ལྗིད་ཁོག་ཆེན་པོ་ཆགས་པ་ཡིན་ན། ཨ་ནི་སོ་སོའི་ལག་ལེན་བསྟར་ཡག་ཐོག་ལ་སོ་སོ་ལ་གནོན་ཤུགས་ལ་དེ་ཤུགས་ཆེ་ཡ་སླེབས་ཀྱི་ཡོད་རེད། འདུག་བསམ་བློ་བཏང་སྟངས་དེ་ཊེག་ནིག་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་དེ་འདུག་སེ་བཏང་དགོས་རེད། འདུག་སེ་བཏང་ན་ཡག་པོ་ཡོད་རེད། ཡིན་ནའི་བླ་མའི་ངོས་ནས་ག་རེ་ཞུ་དགོས་ལབ་ན། བླ་མའི་ངོས་ནས་བེད་སྤྱོད་ལོག་པ་བཏང་གི་ཡོད་མ་རེད། སོ་སོ་ལ་དད་གུས་བྱས་པ། སོ་སོ་ལ་ཡིད་ཆེས་བྱས་པ། མོས་གུས་བྱས་པ་དེ་བེད་སྤྱོད་ལོག་པ་ཁྱོན་བཏང་གི་ཡོད་མ་རེད། དེ་མ་བཏང་པ་ཡིན་ན་ཏག་ཏག་རེད་དེ་ཡོད་རེད། བླ་མའི་ངོས་ནས་དྲང་པོ་དྲང་བཞག་བྱས། ཧུར་ཐག་པ་ཐག་བྱས། སློབ་མའི་ངོས་ནས་བརྩི་བཀུར་ཞུ་ཡ་དེ་སོ་སོའི་ཁེ་ཕན་དང་འབྲེལ་བ་ཡོད་པ་ཅིག་བསམ་བློ་བཏང་། དེ་བྱས་པ་ཡིན་ན། དངོས་གནས་དྲང་གནས་ཏག་ཏག་སླེབས་ས་དེ་ཏག་ཏག་སླེབས་ཀྱི་ཡོད་རེད། གནད་འགག་དེ་འདི་རེད། བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་བརྩི་ཡ་དེ་གནད་འགག་ཐུག་ས་དེ་འདྲ་ཞིག་ཐུག་གི་ཡོད་རེད། ངས་ཕྱི་རྒྱལ་ཚོ་ལ་འདུག་སེ་ལབ་པ་ཡིན། དེ་ང་རའི་བསམ་བློ་བཏང་དུས་ད་ག་རང་བསམ་བློ་བཏང་གི་ཡོད། ག་རེ་ལབ་ན། ང་རང་ཚོ་སྐྱབས་མགོན་རིན་པོ་ཆེར་དད་གུས་ཞུ་ཡ། སོ་སོའི་གལ་ཆེ་ཤོས་དེ་ག་རེ་ལབ་ན་སོ་སོའི་ཁེ་ཕན་དང་འབྲེལ་བ་ཡོད་པ། འདི་དགོངས་པ་བཞེས་ཡ་དཔེ་གལ་ཆེན་པོ། སོ་སོའི་ཁེ་ཕན་དང་འབྲེལ་བ་ཡོད་པ་ཅིག་བསམ་བློ་མ་བཏང་བ་བྱས། ངས་ཡར་བརྩི་བཀུར་ཞུ་གི་ཡོད་ཟེར་བྱས་ཡང་ངོ་སོ་བཏང་ཡ་རེད་ཆགས་པ་ཡིན་ན། དེ་ནི་ཆོས་དང་ཆབ་སྲིད་དང་ག་རེ་ཆ་ནས་སྤྱི་ཚོགས་གནས་སྟངས་ག་རེ་ཆ་ནས་འཚམ་གྱི་ཡོད་མ་རེད། ཁོ་ལྗིད་ཁོག་གང་ཡང་ཡོད་མ་རེད། ཁོ་རིན་ཐང་གང་ཡང་ཡོད་མ་རེད། ཁོ་འཇིག་རྟེན་ཆོས་བརྒྱད་རང་ཆགས་རེད་མ་གཏོགས། ཞེ་པོ་ཞེ་པོ་ཅིག་ཁོ་ལ་ལྗིད་ཁོག་གང་ཡང་ཡོད་མ་རེད། སོ་སོའི་ཁེ་ཕན་དང་འབྲེལ་བ་ཡོད་པ་ཅིག་བསམ་བློ་ཞིག་བཏང་བྱས་དད་གུས་ཞུས་བརྩི་བཀུར་ཞུས་པ་ཡིན་ན། དངོས་གནས་དྲང་གནས། དེ་གིས་ཏན་ཏན་འགྱུར་བ་ཞིག་ཐེབས་ན་ཐེབས་ཀྱི་རེད། ག་རེ་ཟེར་ན་བླ་མས་གསུང་ཡོང་དུས་ཙམ་པ། བཀའ་གནང་ཡོང་དུས་ཙམ་པ་ནས་དངོས་གནས་དྲང་གནས་ཚེ་འདི་ཙམ་མ་ཡིན་པར་ཚེ་ཕྱི་མའི་ཕུགས་ཐག་རིང་པོ་ལ་ཕན་ཡག་ཅིག་གི་སོ་སོ་གི་ཉོན་མོངས་དུག་གསུམ་དུ་འདུལ་ཡག་གི་ཐབས་ལམ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བཀའ་གནང་བཞག་པ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཉམས་བཞེས་གནང་བྱས། ཨ་ནི་ཉམས་ལེན་གནང་སྟེ་ཐབས་རྙེད་བཞག་པ་དེ་གིས་དེ་བཀའ་གནང་གི་ཡོད་པ་ཡིན་ཙང་། དེ་ནི་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། སོ་སོའི་སེམས་རྒྱུད་ཐད་ཡག་གི་ཐོག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ། དེ་འདྲ་ཞུ་གི་ཡོད། བྱས་ཙང་འདི་རྩ་བའི་ང་རང་འཕྲོས་བཤད་རེད་རེད། གཅིག་ནས་ངས་ནམ་རྒྱུན་ནས་རྟག་པར་ཞིག་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་ལ་འགྲེལ་བཤད་ཞུ་གི་ཡོད། ཞུ་ཡ་དེ་ག་རེ་ཟེར་ན། ཡང་ངས་ད་ལྟ་བཤེས་གཉེན་བསྟེན་ཚུལ་སྐོར་གསུང་དུས་ཙམ་པ་ནས་ཡང་གོ་ནོར་ཐེབས་གསལ་ནོར་ཐེབས་རྒྱུ་ཡོད་མ་རེད། ངས་ག་དུས་ཡིན་ནའི་ང་རའི་དམིགས་ཡུལ་ད་ག་ཡིན། ང་ཚོ་ངས་ཁྲལ་ཕྲན་བུ་ཤེས་པ་འདི་གཅིག་ག་རེ་ཞུ་དགོས་རེད། ནང་ཚགས་རང་ཐོག་ནས་བླ་མ་དང་སློབ་མ་དང་དེ་འདྲས་ཀྱི་ང་རང་ཚོ་གཅིག་ནང་ཆོས་སྐོར་གྱི་འདི་མེད་པ་བྱས། གཅིག་སོ་སོའི་གི་གང་ཤེས་པ་དེ་གཅིག་ཧུར་ཐག་འབད་ཐག་བྱས་ནས་མར་ཞུས་རྗེས་གསལ་འདེབས་ཞུ་ཡ་རང་གི་བསམ་བློ་མ་གཏོགས། བླ་མ་དང་སློབ་མ་བྱས་ནས་འདི་འདྲས་ཀྱི་བྱེད་ཡ་གི་དུས་ནམ་ཡང་བསམ་བློ་བཏང་གི་མེད། ཨ་ནི་འདི་བྱུང་བ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ལྷུག་པོ་ཡོང་ཡ། ཨ་ནི་དཀའ་ངལ་མེད་པ། ཨ་ནི་དགོས་ཡག་གི་ཤེས་ཡོན་དེ་ཏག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 ་ལེན་ཐུབ་པ་ཡིན་ན། དོན་དག་འདི་འདི་རེད་བ། ངས་ག་རེ་ལས་འགན་ག་རེ་ལབ་ན། ངས་གྲངས་མཐུན་པོ་ཤེས་པ་དེ་རྣམ་པ་ཚོ་ལ་ག་རེ་ཞུ་དགོས་རེད། མར་གསལ་བཤད་ཞུ་ཡ་དེ། རྒྱུས་ཡོད་བྱེད་ཡ་དེ། ང་རའི་འཚོ་བ་དེ་འདྲ་བྱུང་སོང་། ང་རའི་ལོ་20་རྩ་གྲངས་ཅིག་གི་30་སོ་གྲངས་ཅིག་གི་སློབ་གཉེར་བརྒྱབ་རྗེས་ཨ་ནི་བསམ་བློ་དེ་འདྲ་འཁོར་གྱི་འདུག་ཨ་ནི་དེ་འདྲ་གནང་ན་ཡག་པོ་མེད་འགྲོ་ལ་དགེ་སྐུལ་ཞུ་ཡ་དེ་རེད། དམིགས་ཡུལ་གཙོ་བོ་དེ་རེད། དེ་བྱུང་པ་ཡིན་ན་ཨ་ནི་དངོས་གནས་དེ་ནི་ཡག་པོ་ཡོད་རེད་བསམ་དྲན་གྱི་ཡོད། རྩ་བའི་མི་བླ་མ་དང་སློབ་མ་བྱས་ནས་ཆོས་འབྲེལ་གནང་ཡ་མི་དུས་ནས་དུས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་རྗེས་ཉེ་ཆར་ང་ཚོ་ལོ་འདིའི་ནང་ལོགས་ལ་བཀའ་ཆོས་རབ་དང་རིམ་པ་གསན་པ་རེད། དེ་དེ་བཞིན་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་ཕེབས་བྱས་ཨ་ནི་གཅིག་གི་དེ་གནང་གི་ཡོད་རེད། ཨ་ནི་ང་ཚོ་ཚོགས་པ་སྐྱིད་སྡུག་ཁག་ཅིག་གིས་དེ་འདྲའི་ཐོག་དམིགས་བསལ་ཐུགས་སྣང་གནང་གི་འདུག་ཞེ་དྲག་ཡག་པོ་རེད། ད་དུང་ཡིན་ནའི་དེ་འདྲའི་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཡིན་ནའི་གལ་ཆེ་ཤོས་དེ་ག་རེ་ཟེར་ན་ངས་ཞུ་གི་ཡོད་པ་གཉིས་ཀ་དགོས་ཀྱི་ཡོད་རེད། དབང་ལུང་མན་ངག་བྱས་བླ་མ་རྩ་ཆེན་པོ་བྱས་ང་ཚོ་ཕྱག་འཚལ་དད་པ་བྱེད་ཡ་གཅིག་ཡས་དགོས་ཀྱི་ཡོད་རེད། ཡིན་ནའི་སོ་སོ་སེམས་རྒྱུད་འདུལ་ཡག་གི་གཅིག་ག་འདྲ་བསམ་བློ་དེ་ག་འདྲ་བཏུལ་དགོས་རེད། ག་འདྲ་བཅུན་དགོས་རེད། བསམ་བློའི་ནང་ལ་ད་ང་ཚོ་ནང་ཆོས་ནང་ལ་མང་པོ་ཅིག་གསུངས་ཡོད་རེད། དེ་གཅིག་བེད་སྤྱོད་བཏང་སྟངས་ག་འདྲ་བཏང་དགོས་རེད། ནང་རྩ་བ་ཐོག་ནས་ཕ། དེ་འདྲ་ཅིག་ལམ་ཁ་གཉིས་ཀྱི་ཐོག་ནས་དེ་བྱུང་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཅིག་ངས་འདུག་གསལ་བཤད་ཞུ་ཡ་གཅིག་བྱས། ཨ་ནི་མ་གཞི་མང་པོ་ཅིག་གིས་བོད་ཡིག་ཀློག་མཁྱེན་མཁན་ཚོ་གིས་གནས་ཚུལ་མང་པོ་ཅིག་ད་ངས་གསལ་བཤད་ཞུས་པ་ནང་དག་བྱས་ནས་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད། མཁྱེན་གྱི་ཡོད་རེད། ཨ་ནི་ངས་ཁ་ཐུག་ཁ་ཐུག་ཅིག་ཞིག་ཞུས་པ་ཡིན་ན། ད་ང་ཚོ་དེ་རིང་བརྗོད་གཞི་འདི་གཙོ་བོ་དེ་ནང་ཆོས་ལག་ལེན་གྱི་ཐོག་ནས་ཨ་ནི་མི་ཚེ་ནང་ལོགས་ལ་ཕན་ཐོགས་ག་རེ་ཐུབ་དགོས་རེད། ཕན་ཐོགས་ག་རེ་ཡོང་གི་རེད་ཟེར་ཡ་དེ་རེད། ད་མང་པོ་ཅིག་ང་རང་ཚོ་ཞལ་འདོན་གནང་གི་ཡོད་རེད་བ། དད་པ་བྱས་ཡིད་ཆེས་བྱས་ཞལ་འདོན་གནང་། ཞལ་འདོན་ཧུར་ཐག་པ་ཐག་གསུང་། ད་ག་རང་གིས་ཚིམ་པ་གནང་རྗེས་འདི་གནང་གི་ཡོད་རེད། རེད་བ། ཨ་ནི་དེ་ཡག་པོ་ཡོད་རེད། ག་རེ་ལབ་ཡིན་ན། རྣམ་པ་ཚོ་མཁྱེན་གྱི་རེད། བགྲེས་ཡོལ་ཕེབས་པའི་སྐབས་ལ་ཕྱི་རྒྱལ་བགྲེས་ཡོལ་ཕེབས་མཁན་དང་ང་ཚོ་བོད་པ་བགྲེས་ཡོལ་ཕེབས་མཁན་ཚོ་འདྲ་ཡག་པ་ཡོད་མ་རེད། ཕྱི་རྒྱལ་བགྲེས་ཡོལ་འགྲོ་མཁན་ཚོ་ད་པ་ད་ང་ཉོབ་གི་རེད་བསམ་བྱས་དང་པོ་རང་ནས་བསམ་བློ་འདི་སླེབས་ཀྱི་ཡོད་རེད་བ། ང་རང་ཚོ་ཞལ་འདོན་དེ་ཞེ་པོ་མང་པོ་མ་ཤེས་ནའི་ཞལ་འདོན་རུ་ཅིག་བཤད་སོ་སོ་གི་ཅིག་བསམ་བློ་ཀུན་སློང་བཅོས་སྟངས་རུ་ཅིག་ཁྲ་ལ་མཐུན་པོ་འཁྱེར་མཁན་ཅིག་ཡིན་པ་ཡིན་ནའི་དཀའ་ངལ་ཡོད་མ་རེད། ཨོ་ད་ང་དུས་ཚོད་ཡག་པོ་ཞེ་པོ་རག་སོང་། ད་ཅིག་གི་ཁ་འདོན་དགེ་སྦྱོར་བྱེད་ཡག་གི་དུས་ཚོད་ཅིག་རག་སོང་བསམ་པའི་དགའ་ཚོར་ཡོད། འདི་ཁྱད་པར་གཅིག་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ག་དུས་ནས་བཀའ་གནང་ཡ་རེད། སྔས་མ་ཡིན་ན་ང་ཚོ་འདི་ཟེར་གྱི་ཡོད་རེད། ཅིག་མཁས་བཙུན་བཟང་གསུམ་ཟེར་དུས་ཙམ་པ་ནས་བླ་མ་སྐྱེས་ཆེན་དམ་པ་ཚོ་གི་ཡོན་ཏན་གྱི་གྲངས་ལ་བརྩི་གི་ཡོད་རེད། ད་ད་ལྟ་དུས་རབས་21སླེབས་པ་རེད། དུས་རབས་21སླེབས་པའི་སྐབས་ལ་མཁས་བཙུན་བཟང་གསུམ་ཟེར་ཡ་དེ། ཡོན་ཏན་རུ་དེ་ཕར་བཞག་སྟེ་ཕ་གིར་ཐག་རིང་པོ་ཅིག་བཞག་ཡོད་མ་རེད། སོ་སོའི་དེ་བྱེད་དགོས་རེད། སོ་སོའི་གོ་སྐབས་རེད། སོ་སོའི་མི་ལུས་ཐོབ་པའི་དགོས་དོན། སོ་སོས་མཁས་བཙུན་བཟང་གསུམ་བྱེད་ཐུབ་ཡག་གི་ནུས་པ་ཡོད་རེད། ང་ཚོ་ནམ་རྒྱུན་གསུང་གི་ཡོད་རེད་བ། ང་ཚོ་ནང་ཆོས་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཆོས་ལུགས་གཞན་པ་དང་མི་འདྲ་བའི་ང་ཚོ་ག་རེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི། ལྷ། ཨ་ནི་དཔེ་དཀོན་མཆོག་རིན་པོ་ཆེ་ང་ཚོ་འཇིག་རྟེན་བཀོད་པ་པོ། ཨ་ནི་འཛམ་བུ་གླིང་འདི་རེད་སེམས་ཅན་རིགས་འདི་ཚང་མ་ཨ་ནི་དཀོན་མཆོག་གིས་བཟོས་པ་རེད་ཟེར་ཡིད་ཆེས་བྱེད་ཀྱི་ཡོད་མ་རེད་བ། ང་ཚོ་ལས་རྒྱུ་འབྲས། ང་རང་ཚོ་སོ་སོའི་གཟུགས་ཕུང་འདི་རྩ་ཆེན་པོ་བརྩིས་ཏེ་གཟུགས་པོ་དེ་སོ་སོའི་ལས་ཀྱི་སྟེང་གི་གྲུབ་པ་རེད་བ་ངོས་འཛིན་གནང་གི་ཡོད་རེད་བ། འདི་ཡིན་དུས་ང་ཚོ་ལས་འབྲས་ལ་ཡིད་ཆེས་གནང་གི་མ་རེད། དཀོན་མཆོག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དང་འདི་འདྲའི་ལོགས་སུ་ཁས་ལེན་གྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ནས་གཞན་དང་མི་འདྲ་བའི་ཁྱད་པར་ཡོད་པ་དེ། དེ་ཡིན་དུས། དཔེར་ན། སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་གི་སྟོན་པ་བཅོམ་ལྡན་ཆོས་ཐོག་མ་གནང་མཁན་དེ་རེད། ཁོ་རང་ཆ་བཞག་པ་ཡིན་ན་ཁོང་ཆ་བཞག་པ་ཡིན་ནའི་ང་རང་ཐོག་མ་ང་རང་ཚོ་གཅིག་པ་བྱས། ཨ་ནི་ལམ་ལ་བསླབ། དང་པོ་ང་རང་ཚོ་གཅིག་པ་གཅིག་རྐྱང་། འདོད་ཆགས་ཡོད་པ་ཞེ་སྡང་ཡོད་པ་གཏི་མུག་ཡོད་པ། ཡོད་མཁན་གཅིག་ཨ་ནི་དངོས་གནས་དྲང་གནས་སོ་སོའི་བསམ་བློའི་ནང་གི་སྐྱོན་དེ་གི་དེ་མར་སྦྱངས། སྐྱོན་སྣ་ཁ་རེ་རེ་ནས་མར་ཉུང་རུ་ཉུང་རུ་བཏང་། ཡོན་ཏན་དེ་གི་དེ་གོང་འཕེལ་དུ་བཏང་བྱས། ཨ་ནི་སངས་རྒྱས་ཆགས་པ་རེད། དེ་ནང་བཞིན་བྱས། སངས་རྒྱས་བཅོམ་ལྡན་འདས་ཐོག་མར་ང་རང་ཚོ་གཅིག་པ་བྱས་ནས་སངས་རྒྱས་ཡོད་པ་འདི་གིས་ང་རང་ཚོ་ལ་ཡང་སངས་རྒྱས་ཡག་གི་ནུས་པ་ཡོད་པ། Buddha nature ལབ་གསུང་གི་ཡོད་རེད་པ། ང་ཚོ་ཚང་མ་ལ་ཡོད་རེད། ང་རང་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་སངས་རྒྱས་ཡག་གི་ནུས་པ་ཡོད་རེད། ཡོད་དུས་ད། མཁས་བཙུན་བཟང་གསུམ་གྱི་ཡོན་ཏན་འདི་ག་དེ་བླ་མ་སྐྱེས་ཆེན་དམ་པ་གི་ཡོན་ཏན་རེད། བྱས་བྱས། ཡར་བཞག་ཡ་མེད་པ་བྱས། ང་རང་ཚོ་སོ་སོའི་མཁས་པ། ཆོས་ཀྱི་ཐོག་ལ་མཁས་པ། ཨ་ནི་དངོས་གནས་དྲང་གནས་བཙུན་པོ། རེད་བ། ཨ་ནི་བཟང་པོ། ད་དཔེར་ན་ཆ་བཞག་ན་ང་རང་ཚོ་ག་རེ་ཟེར་དགོས་རེད། མི་སྐྱ་ཞུ་དགོས་རེད་བ། སྐྱ་བོ་ཚོ་ནང་ལོགས་གཅིག་པོ་མེད་པ་བྱས་ན་བླ་མ་ཚོ་ནས་གཅིག་པ་རེད། ང་རང་བསམ་བློ་བཏང་དུས་གནད་འགག་ཆེ་ཤོས་དེ་དཔེ་ཆ་བཞག་འདུག་དང་པོ་ངས་དཔེ་འདུག་བཞག་པ་ཡིན་ན། ཕྱི་རྒྱལ་གྱི་པྲོ་ཕེ་སར་མང་པོ་ཡོད་རེད། ནང་ཆོས་དེར་མཁས་པ། གསུང་དགོས་བྱུང་ན་ཐོགས་པ་ཡོད་མ་རེད། གཅིག་དཔེར་ན་ང་རང་ཚོ་མི་དཀྱུས་བོད་མི་དཀྱུས་མ་ཞིག་ཆ་བཞག་ན་ང་ནང་པ་ཡིན་ཟེར་ག་ཅིག་ཡོད་ད། པྲོ་ཕེ་སར་ཕྱི་རྒྱལ་ལུང་པ་ག་ས་ག་ལ་ཡོད་ཅིག་ཡོད་ཟེར་བའི་ནང་ཆོས་སྐོར་ཅིག་བཤད་པ་ཡིན་ན་ཞེ་པོ་ཤེས་ཡ་ཡོད་རེད། ཁོ་རང་ཚོ་ལ་མེད་ཡ་དེ་ག་རེ་ཡོད་མ་རེད། དད་པ་དེ་ཡོད་མ་རེད། དེ་དཔེ་བཞག་ན་ང་འདུག་སེ་ང་རང་ཚོ་རྒན་པ་ཚོ་ལ་བསམ་བློ་བཏང་གི་ཡོད། ང་ཚོས་ང་རང་ཆ་བཞག་པ་ཡིན་ན། སོ་སོའི་ཨ་མ་ཨ་མ་ལགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་གསུང་ཆོས་གནང་བའི་སྐབས་ལ་རྒྱལ་ཡུམ་ཆེན་མོ་ལགས། དངོས་གནས་དྲང་གནས་འདུག་སེ་ཕྱི་ནང་གི་དངོས་པོའི་གནས་ཚུལ་ལ་དངོས་གནས་མཁྱེན་རྒྱ་ག་རེ་ཡོད་ང་ཚོ་ཧ་གོ་མ་རེད། དེ་ནས་ཕྱི་ལྟར་དུ་དེ་འདྲས་ཀྱི་ཆོས་ཕྱོགས་ཀྱི་ཞེ་པོ་གསན་རྒྱ་ཆེན་པོ་དེ་འདྲས་ཀྱི་འཇིག་རྟེན་མཐུན་སྣང་དེ་འདྲ་གང་ཡོད་མ་རེད། དེ་ནས་ཐུགས་གཤིས་ཧ་ཅང་གི་བཟང་པོ། དངོས་གནས་དྲང་གནས་ཧང་སང་ཡ། དེ་དེ་བཞིན་ང་ཚོ་རྒན་པའི་ནང་མང་པོ་ཡོད་རེད་པ། དངོས་གནས་དྲང་གནས་ཐུགས་གཤིས་བཟང་པོ། མི་ཚེ་འདིའི་ནང་ལོགས་དངོས་གནས་དྲང་གནས་བསམ་བློ་བཏང་སྟངས་རང་ཧང་སང་ཡ། ཆོས་ཀྱི་ཐོག་གི་དེ་འདྲས་ཀྱི་གསན་རྒྱ་ཆེན་པོ་དེ་འདྲ་གང་ཡོད་མ་རེད་དེ། ཡིན་ནའི་ཡང་། འདི་ཁྱད་པར་ཡོད་རེད་པ། ཁྱད་པར་དེ་ཡིན་གཅིག་མིན་གཅིག་སེལ་དགོས། ཆོས་ཤེས་པ་གཅིག་པོ་གིས་སེམས་རྒྱུད་འདུལ་ཐུབ་ཀྱི་རེད་པས་ལབ་ཡིན་ན། སོ་ང་རང་ཆ་བཞག་ན་ང་རང་ཡི་ད་ག་རང་བསམ་བཏང་གི་ཡོད། ང་ལོ་30་སོ་གྲངས་ཀྱི་སློབ་སྦྱོང་བྱས་པ་རེད། བྱས་ཡོད་དུས་ང་ཚོས་ཀྱི་ཁ་གཏད་བཅག་ས་དེ་སུ་རེད་ཟེར་ན་བདག་འཛིན་ཟེར་ཡ་དེ་རེད་བ། ང་ཚོ་ན་དེ་ཨིན་ཇི་གི་གོ་བདེ་པོ་བྱས་ནས་རགས་པ་བྱས་ན་ཨི་གོ་ཟེར་ཡ་རེད་ཟེར་གི་ཡོད་རེད་བ། ངའི་ཨི་གོ་དེ་ག་ཚོད་བཅག་འགྲོ། བདག་འཛིན་དེ་ག་ཚོད་བཅོམ་འགྲོ། སྦྱང་ཡ་དེ་ཞེ་པོ་སྦྱངས་པ་ཡིན་ཏེ། ག་རེ་ག་རེ་འགྲིག་གི་མི་འདུག་ཐབས་ལམ་ལ་དེ་ཤེས་ཀྱི་ཡོད་འདུག་མི་འདུག་ཐབས་ལམ་ཤེས་ན་དེ་ལག་ལེན་བསྟར་ཐུབ་འདུག་མི་འདུག་ལག་ལེན་དེ་ག་བ་ནས་འཆུག་འདུག་སོ་སོས་བསམ་བློ་བཏང་གི་ཡོད། ད་ནང་བཞིན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ང་ཚོ་ག་རེ་ལབ་ན། གཅིག་ཆོས་ཀྱི་གསན་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་པ་ཡིན་ནའི་ལག་ལེན་ཐོག་ནས་སྤྱིར་བཏང་མི་བོད་ནང་ལོགས་ལ་ཡོད་རེད། དངོས་གནས་དྲང་གནས་མཁས་པ་དང་གྲུབ་པ་ཉམས་པ། ཉམས་བཞེས་ཚུལ་བཞིན་དུ་གནང་མཁན། གསང་ལམ་གྱི་རྟོགས་པ་མཐོན་པོ་བགྲོད་བསྡད་མཁན། ཧང་སང་ཡག་གི་བླ་ཆེན་མང་པོ་ཡོད་རེད། ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན། ནང་ཆོས་གཏིང་ཟབ་པོ་མཁྱེན་པ་དང་། མང་པོ་གསུང་ཡ་ཡོད་པ་དང་ཡོད་པ་གཅིག་པུ་གིས། ཨ་ནི་དངོས་གནས་དྲང་གནས་རྟོགས་པའི་ཡོན་ཏན་ཟེར་ཡ་དེ་ལམ་སང་སྐྱེ་གི་རེད་པས་ཟེར་ན། ལག་ལེན་མ་བསྟར་ན་སྐྱེ་ཡ་ཁག་པོ་རེད། དེ་ལ་ཆེད་དུ་ཡིན་ནས་འབད་བརྩོན་བྱེད་དགོས་རེད། ངས་ནམ་རྒྱུན་ཞུ་གི་ཡོད། དགེ་ཕྲུག་ཚོ་ལ་དཔེ་ཆ་ཁྲིད་པའི་སྐབས་ལ་ཡིན་ནའི་ཞུ་གི་ཡོད། ང་ཚོ་སྦྱངས་ནས་ཤེས་པ་བྱེད་ཡ་དེ་འདི་དང་ལག་ལེན་བསྟར་ཡ་དེ་ལྡབ་གསུམ་དཀའ་ལས་ཁག་འདུག་སྦྱངས་ནས་ཤེས་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ཁག་པོ་འདུག་ཨ། ང་རང་ཚང་མ་སློབ་སྦྱོང་བྱེད་དུས་ཧ་གོ་གི་ཡོད་རེད། མཚན་ཉིད་སྦྱངས་པའི་སྐབས་ལ་ཧ་གོ་གི་ཡོད་རེད། ཡིན་ནའི་སྦྱངས་ནས་ལག་ལེན་བསྟར་ཡ་དེ་ད་དུང་འདི་གསུམ་ལྡབ་གསུམ་དཀའ་ལས་ཁག་ལྡབ་གསུམ་གྱི་དཀའ་ལས་ཁག་འདི་ཡིན་དུས་ངས་སྡོམ་རྒྱག་ནས་ཞུ་ཡ་དེ་ག་རེ་ལབ་ཡིན་ན། གཅིག་དེ་ཤེས་ཡ་དེ། གཅིག་དེ་ལག་ལེན་བསྟར་ནས་དད་པ་བྱེད་ཡ། ཡིད་ཆེས་བྱེད་ཡ། མོས་པ་བྱེད་ཡ། དེ་གཉིས་གཉིས་མཚམས་མཉམ་དུ་སྡོམ་མ་ཐུབ་པ་ཡིན་ན། ང་ཚོ་ནམ་རྒྱུན་པའི་མཚན་ཉིད་འདི་ང་ག་རེ་ཟེར་དགོས་རེད། འདི་བཟོ་དུས་འདི་བཟོ་དགོས་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར། ད་ཡ་བྲལ་འགྲོ། དཀའ་ངལ་ཆེ་ཤོས་ཡ་བྲལ་འགྲོ་དུས། ཐོས་པ་དེ་བྱས། ལག་ལེན་དེ་བསྟར་མ་ཐུབ་པ་ཡིན་ན། ཐོས་པ་བྱས་པ་དེ་སྤྱིར་བཏང་མི་བའི་ཞེ་དྲག་ཡག་པོ་ཡོད་རེད། ཕན་ཐོགས་ཡོད་རེད། ཐོས་པ་བྱས་པའི་གི་ཡང་ཕན་ཡོན་ཡོད་རེད་བ། ཕན་ཡོན་དེ་ང་རང་སོ་སོའི་རྒྱུད་ཐོག་སྦྱར་ནས་ཞུ་གི་ཡིན། ཐོས་པ་བྱས་པར་བརྟེན་ནས་སོ་སོ་ལ་ཁེ་ཕན་ག་རེ་བྱུང་སོང་། ལག་ལེན་ཞིབ་པོ་བསྟར་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཐོས་པ་བྱས་པར་བརྟེན་ནས་དགེ་མཚན་ག་རེ་བྱུང་སོང་། མི་ཚེ་ནང་ལ་ཕན་ཐོགས་ག་རེ་བྱུང་སོང་། དེ་ངས་རྗེས་ལ་ཞུས་ཆོག་ཡིན་ནའི་ལག་ལེན་མ་བསྟར་བ་ཡིན་ན། ཐོས་པ་བྱས་པ་གཅིག་པུ་གིས་ང་ཚོ་སེམས་རྒྱུད་འདུལ་ཐུབ་ཡ་ཁག་པོ་ཞེ་དྲག་རེད། དེའི་ནང་ནས་གཅིག་སྐྱབས་མགོན་རིན་པོ་ཆེས་དུས་ནས་དུས་སུ་བཀའ་གནང་དགོས། ང་ཚོ་སྤྱི་ཡོངས་ཀྱི་སློབ་གཉེར་རྒྱག་མཁན་ཆོས་པ་གཙོ་བོ་ལ། ང་ཚོ་ལ་ཞན་ཆ་ཅིག་ག་རེ་ཆགས་ཀྱི་འདུག་ཞུ་བས་ན། ང་ཚོས་སྦྱངས་ནས་ཤེས་ཡ་དེ་མང་པོ་ཤེས་ཀྱི་ཡོད་རེད། བརྟན་པོ་བཟོ་ཡ་དེ་བཟོ་ཐུབ་ཡོད་མ་རེད། བརྟན་པོ་དེ་བཟོ་མ་ཐུབ་ན་བསམ་བློ་དེ་ཕྱི་ལོགས་ཀྱི་རྣམ་གཡེང་དང་ཕྱི་ལོགས་ཀྱི་འདོད་པ་དང་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་དང་དེ་འདྲ་ལ་གཡེང་བྱས་ཨ་ནི་སོ་སོའི་སྤྱོད་པ་དེ་ཏག་ཏག་འགྱུར་བ་བསྡད་ཐུབ་ཀྱི་ཡོད་མ་རེད། དེ་ལ་ག་རེ་དགོས་རེད་ཟེར་ན་ང་ཚོ་ནམ་རྒྱུན་གསུང་གི་ཡོད་རེད་བ། ཞི་གནས། བསམ་བློ་བརྟན་པོ་བཟོ་ཡ། སོ་སོར་གོ་བ་ཡོད་ནའི། དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་ཟེར་ཡ་བསམ་བློ་ཡོད་ནའི། བསམ་བློ་དེ་བརྟན་པོ་མེད་ན། བསམ་བློ་དེ་ཡང་ནས་ཡང་དུ་གོམས་འདྲིས་བསྟེན་ཏེ་བརྟན་པོ་བཟོ་ཡ་དཔེ་གལ་ཆེན་པོ་རེད། བརྟན་པོ་བཟོ་མ་ཐུབ་པ་ཡིན་ན། བརྟན་པོ་བཟོ་མ་ཐུབ་པ་ཡིན་ན་དེར་བརྟེན་ནས་ཡོད་ན་ཡང་གོ་ཐོབ་དེ་ཡོད་ཤེས་པ་ཡིན་ནའི། དངོས་གནས་དྲང་གནས་ཀྱི་ལག་ལེན་ག་རེ་ཟེར་དགོས་རེད། ང་ཚོ་ཕན་ཐོགས་ས་དེ་ཕན་ཐོགས་ཐུབ་ཡོད་མ་རེད། དེའི་ཐོག་ལ་ཞི་གནས་ཟེར་ཡ་དེ་མཚན་ཉིད་པ་ཅིག་ཐོབ་ན་ཡག་ཤོས་རེད། མ་ཐོབ་པ་ཡིན་ནའི་ང་རང་ཚོ་བསམ་བློའི་ནང་ལོགས་ལ་དགེ་བའི་བསམ་པ་དེ་ཡང་ནས་ཡང་དུ་བསམ་བློ་བཏང་ནས་བརྟན་པོ་བཟོ་ཡ། འདི་སྐྱབས་མགོན་ཅིག་བཀའ་གནང་གི་ཡོད་ན། བརྟན་པོ་བཟོ་དགོས་རེད། བྱུང་ན་རབ་བྱུང་ན་ཞི་གནས་མཚན་ཉིད་ཚང་བ་ཐོབ་པས། དེ་མེད་པ་ཡིན་ནའི་མཚན་ཉིད་ཚང་བ་མ་བྱུང་བ་ཡིན་ནའི་བསམ་བློ་ནང་ལ་གོ་བ་ཡོད་པ་དེ། ཨོ་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་དེ་འདྲ་བྱས་ན་ཆོས་ཀྱི་ལག་ལེན་ལ་འགྲོ་གི་འདུག་དེ་འདྲ་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་བརྟན་པོ་བྱེད། དེ་འདྲ་བྱས་ན་ཉེས་དམིགས་ཤུགས་ཆེན་པོ་འདུག་ཟེར་ཡག་གི་བསམ་བློ་དེ་ཤུགས་ཆེན་པོ། གཅིག་སྤྱོད་པ་རེད། གང་ཅིའི་ཐོག་ནས་མ་འགྲིག་པ་བྱུང་བ་ཡིན་ན་དེ་ལ་ཨ་ནི་ཨོ་ད་དེ་སྡུག་ཅག་རེད་ཤག་ཟེར་ཡ་བསམ་བློ་དེ་བརྟན་པོ་བཟོ་ཡ་དེ་གནད་འགག་ཆེན་པོ་ཞིག་ང་ཚོ་འཐུས་ཤོར་འགྲོ་ཡ་ཚང་མ་དེ་ལ་འཐུས་ཤོར་འགྲོ་གི་ཡོད་རེད། ག་རེ་ལབ་ན་ཕྱི་ལོགས་ནས་ཚུར་བསམ་བློའི་ནང་ལོགས་ལ་འགྱུར་བ་བཏང་ནས་ཡ་དེ་ཤུགས་ཆེར་ཆེར་ཆེར་ཕྱིན། ཕྱིའི་ཡར་རྒྱས་དེ་འགྲོ་བ། ཕྱིའི་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་ཙང་དེ་ལ་བརྟེན་ནས་བསམ་བློའི་ནང་ལོགས་ལ་ལམ་སང་ཁོ་རང་འགུལ་སྐྱོད་བཏང་ཆོག་ཆོག་ཕྱིའི་དངོས་པོ་ཡར་རྒྱས་ཀྱི་ལམ་སང་ཁོ་རང་ང་ཚོ་མགོ་སྐོར་བཏང་བཞག་གི་ཡོད། དེ་ཡིན་དུས་ལམ་སང་ཁོ་རང་དེ་ང་ཚོ་མགོ་སྐོར་འོག་ལ་ཚུད་ཀྱི་ཡོད་རེད། ང་ཚོ་རང་ཚུགས་ཟིན་ཐུབ་ཀྱི་ཡོད་མ་རེད། ང་ཚོ་ཆོས་ཀྱི་གནས་སྟངས་ཤེས་ཀྱི་ཡོད་རེད། ཡིན་ནའི་རང་ཚུགས་ཟིན་ཐུབ་ཀྱི་ཡོད་མ་རེད། ཁོས་མཇུག་འགྲོ་གི་ཡོད་རེད། དེ་ཡིན་དུས་བསམ་བློ་དེ་དགེ་བའི་བསམ་པ་ཡོད་པ་དེ་བསམ་བློ་བརྟན་པོ་བཟོ་ཡ་དེ་ད་གནད་འགག་ཆེ་ཤོས་དེ། ནས་རེད། ནམ་རྒྱུན་ཞུ་གི་ཡོད། ང་ཚོ་སྟོང་ཉིད་ཀྱི་གོ་བ་ང་ཚོ་སྟོང་ཉིད་རྟོགས་ཡ་དང་དེ་ཚོ་ཁག་པོ་རེད། སྤྱིར་བཏང་བྱས་ན་འཁོར་བ་ལས་གྲོལ་སྟོང་ཉིད་རྟོགས་དགོས་རེད་གསུང་གི་ཡོད་རེད། Emptiness, knowledge of emptiness. དེ་བྱེད་དུས་སྟོང་ཉིད་རྟོགས་དགོས་རེད་གསུང་གི་ཡོད་རེད་དེ། སྟོང་ཉིད་རྟོགས་ཐུབ་ཡོད་མ་རེད་དེ། ཡིན་ནའི་གཞུང་ལ་སྦྱངས་པ་བྱས་ནས་སྟོང་ཉིད་ཀྱི་གཅིག་གི་སྟོང་ཉིད་གྲུབ་མཐའ་སོ་སོ་གི་བཞག་སྟངས་འདི་བཞག་གི་འདུག་འདི་བཞག་གི་འདུག་འདི་བཞག་གི་འདུག་ཟེར་དེ་ང་ཚོ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་བདག་འཛིན་གྱི་གཉེན་པོ་འགྲོ་དགོས་ཡོད་རེད། ཨི་གོ་གི་གཉེན་པོ་འགྲོ་དགོས་ཡོད་རེད། འགྲོ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་འཐུས་ཤོར་ག་ནས་འགྲོ་གི་ཡོད་རེད་ལབ་པ་ཡིན་ན་བསམ་བློ་བརྟན་པོ་མེད་པ་ད་ག་རང་རེད། གོ་བ་ཡོད་པ་དེ་ཡང་ནས་ཡང་དུ་གོམས་ནས་དངོས་གནས་དྲང་གནས་བརྟན་པོ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་དེ་བརྟན་པོ་བཟོ་མ་ཐུབ་ན། དྲང་པོ་ཞུས་པ་ཡིན་ན། ལོ་20་30་ག་ཚོད་གནང་རྗེས་འདི་བྱས་པ་ཡིན་ནའི་ལག་ལེན་ཏག་ཏག་མེད་ན་ཨ་ནི་བདག་འཛིན་ཁོ་ཁ་གཏད་བཅག་ཡ་ཁག་པོ་ཞེ་པོ་རེད་ཤག་ཁོ་དྲག་པོ་ཞེ་པོ་འདུག་བ། ལས་སླ་པོ་ཅི་ཡང་རེད་མི་འདུག་ག་རེ་ལབ་ན། ནམ་རྒྱུན་ང་ཚོ་ཚོད་དཔག་འདི་གནང་དགོས་རེད་བ། ངས་ཐེངས་མ་གཅིག་ང་ཚོ་གཞོན་སྐྱེས་ཚོ་མཉམ་དུ་སྐད་ཆ་བྱུང་དུས་ང་ཚོ་དོན་ཚན་ཁ་ཤས་ཐོག་སྐད་ཆ་བཤད་པ་རེད། དེ་དུས་ངས་གསལ་པོ་བྱས་ནས་ལབ་རྒྱུ་བྱུང་། ག་རེ་ཟེར་ན། ང་ཚོ་ནུབ་ཕྱོགས་ལུང་པ་ལ་རང་དབང་དེ་གལ་ཆེན་པོ་རེད་བ། རང་དབང་ཟེར་དཔེ་གལ་ཆེན་པོ་བརྩི་གི་རེད་བ། རང་དབང་དེ་གལ་ཆེན་པོ་དཔེ་རེད། དངོས་གནས་དྲང་གནས་རང་དབང་དཔེ་གལ་ཆེན་པོ་རེད། ཡིན་ནའི་ཡང་། ད་ང་ཚོ་འདི་ཚིག་ལ་མེ་ཅོར་ཆགས་མ་ཆགས་བར་དུ་བརྗོད་རེད་བ། མེ་ཅོར་ཆགས་ཡ་ད་ང་ཚོ་དཔེར་ན་མེ་ཅོར་ཆགས་ཡ་བརྗོད་རེད་བ། ཅིག་རང་ཚུགས་ཟིན་པ་ཅིག་ཆགས་ཡ་བརྗོད་རེད་བ། ང་ཚོ་ནམ་རྒྱུན་གསུང་གི་ཡོད་བ། ལོ་80་སླེབས་མཁན་ཡིན་ནའི། བཀོད་པ་ཤེས་མཁན་དགོས་རེད། སློབ་སྟོན་རྒྱག་མཁན་དགོས་རེད། གསུང་གི་ཡོད་རེད་བ། དེ་ནང་བཞིན་རེད། ང་ཚོ་རང་དབང་དེ་ཆེ་དྲགས་རེད་བ། རང་དབང་ཆེ་དྲགས་ན་བསམ་བློ་མ་ཆུད་པ་ཡིན་ན། དགེ་བའི་ཆོས་ལ་ཤུགས་ཆེ་འགྲོ་གི་རེད། མི་དགེ་བའི་ཆོས་ལ་ཤུགས་ཆེ་འགྲོ་གི་རེད། དཔེ་རང་དབང་ཅན་བཞག་བཞག་པ་ཡིན་ན། ནང་ཆོས་ཀྱི་ཚོད་དཔག་བྱས་ཏེ་མི་དགེ་བའི་ཆོས་ལ་ཤུགས་ཆེན་པོ་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ལབ་ན། ག་རེ་ཟེར་ན། དགེ་བ་ཟེར་ཡ་དེ་ སྒྲུབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། གྱེན་ལ་འཛེགས་པ་གཅིག་པ་རེད། མི་དགེ་བ་ཟེར་ཡ་དེ་སྒྲུབ་ལས་སླ་པོ་རེད། མར་ཐུར་བབས་པ་དེ་གཅིག་པ་རེད། ད་ཁྱེད་རང་ལ་རང་འདོད་ཅིག་བཞག་པ་ཡིན་ན། གྱེན་ལ་འཛེག་གི་ཡིན་པས་ཐུར་ལ་འགྲོ་གི་ཡིན་ལབ་ན། ཐུར་ལ་འགྲོ་གི་ཡིན། ང་ལས་སླ་འདུག་ཟེར་གྱི་རེད། ཐུར་ལ་འགྲོ་ཡ་རེད། དེ་གི་ཡིན་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ང་ཚོ་ཚེ་རབས་མང་པོ་ནས་གོམས་ཡ་དེ། མི་དགེ་བའི་ཆོས་ལ་གོམས་ཡ་དེ་མང་གོམས་ཡོད་རེད། དགེ་བའི་ཆོས་ལ་གོམས་པ་དེ་ཧ་ཅང་ཉུང་ཉུང་རེད། མི་དགེ་བའི་ཆོས་ལ་གོམས་པ་ཡོད་པ་ཡིན་ཙང་ཁོ་ལས་སླ་པོ་ཞིག་གི་ཐོག་ནས་སྒྲུབ། རྐྱེན་ཆུང་ཆུང་ཅིག་གིས་སྒྲུབ་ཐུབ་ཀྱི་ཡོད་རེད། དགེ་བའི་ཕྱོགས་ལ་ཆེད་དུ་གཉེར་ནས་བསམ་བློ་བཏང་། འབད་རྩོལ་བྱས། སློབ་གཉེར་རྒྱབ། བསམ་བློ་བཏང་། འཆར་གཞི་བཏིང་། དུས་ཚོད་བཏོན་བྱེད་དགོས་ཡོད་རེད་བ། དེ་ཡིན་དུས་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནས་རང་དབང་ཟེར་ཡ་དགོས་རེད། ཡིན་ན་ཡང་སེམས་ཀྱི་ཡོན་ཏན་སྒྲུབ་དགོས་ཡོད་ན་བསམ་བློ་བཅུན་དགོས་རེད། དཀའ་ལས་རྒྱག་དགོས་རེད། རྒྱག་དགོས་རེད་མ་གཏོགས། དཀའ་ལས་མ་རྒྱག་དེ་ཁོ་རང་རང་དབང་ཡིན་ཟེར་བཏང་བཞག་པ་ཡིན་ན། བསམ་བློ་ཡར་རྒྱས་ཁྱོན་འགྲོ་མ་རེད། ང་ཚོ་སྤྱོད་འཇུག་ནང་ལ་གསུངས་པ། ག་རེ་ཟེར་ན་ཉོན་མོངས་དུག་གསུམ་ཟེར་ཡ་དེ་ང་རང་ཚོ་རྒྱུད་ལ། པད། ང་ཚོ་ཉོན་མོངས་དུག་གསུམ་གྱི་གཡོག་པོ་རྒྱུག་བྱས། པད་ཁོ་འདི་ནང་ལོགས་ལ་འཛུལ་བྱས་པད་རྐང་རྐྱང་ལག་རྐྱང་བྱས་ལྷོད་ལྷོད་བྱས། ཁྱོད་རང་འདི་བྱེད་འདི་བྱེད་འདི་བྱེད། ང་ཚོ་བཀོལ་མཁན་ཚང་མ་ཉོན་མོངས་དུག་གསུམ་བཀོལ་དགོས་རེད་བ། ང་འདི་དགོས་ཡོད། ང་ཕ་གི་དགོས་ཀྱི་ཡོད། ང་འདི་ཡོད་ན་འགྲིག་མི་འདུག་ད་དུང་འདི་དགོས་ཀྱི་ཡོད། བཀོལ་མཁན་སུས་བཀོལ་དགོས་རེད། འདོད་པ་ཟེར་ཡ་དེ། འདོད་ཆགས་ཟེར་མཁན་དེ་བཀོལ་དགོས་རེད། འདོད་པ་ཟེར་ཡ་དེ་བཀོལ་དགོས་རེད་བ། ད་ང་ཚོ་ཁོ་རང་གི་ཞབས་ཕྱི་ཞུ་དགོས་རེད། མི་ཚེ་གཅིག་ཚེ་གཅིག་ཧྲིལ་པོ་ཁོ་རང་གི་ཞབས་ཕྱི་ཞུ་དགོས་རེད། ཞབས་ཕྱི་ཞུས་རྗེས་ཁོ་ད་པ་ད་ཞུ་དགོས་རེད། ཡིན་ནའི་ཁོ་ལ་ཚིམ་ཡ་ཡོད་མ་རེད། ཁོ་ག་དུས་ཡིན་ནའི་འགྲིག་སོང་ཟེར་གྱི་ཡོད་མ་རེད། ཁོ་ག་དུས་ཡིན་ནའི་གཅིག་འགྲིག་ན། ཨོ་འདི་འགྲིག་སོང་ན། ཨོ་འདི་གཅིག་པུ་འགྲིག་མི་འདུག་ཕར་ཕྱོགས་དེ་དགོས་ཡོད་ཟེར་གྱི་ཡོད། བྱས་ཙང་། བཅུན་ཡ་བསམ་བློ་བཅུན་པ་ལ། བསམ་བློ་དྭངས་ཤིང་བཏང་། བསམ་བློ་དཔེ་རྒྱ་ཡན་བཏང་། བསམ་བློ་རྒྱ་ཡན་བཏང་ནས་རང་དབང་བཏང་རྗེས། ཨ་ནི་ང་ཆོས་སྒྲུབ་ཀྱི་ཡིན། ཞེ་པོ་བྱེད་ཀྱི་ཡིན་ལབ་པ་ཡིན་ན། ད་དེ་དྲང་པོ་བཤད་ན་དེ་རྣ་བར་འགྲོ་ཡ་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བསམ་བློའི་ཐོག་ནས་བྱེད་དགོས་རེད་བ། གལ་ཆེ་ཤོས་དེ། ཁ་འདོན་དགེ་སྦྱོར་བྱེད་ཡ་དེ་གལ་ཆེན་པོ་རེད། ཡག་པོ་རེད། ངག་ནས། ཡིན་ནའི་ཆོས་རྣམ་པར་དག་པ་ཅིག་སྒྲུབ་ཡ་ཡིན་ན་བསམ་བློའི་ཐོག་ནས་སྒྲུབ་དགོས་པ་རེད། བསམ་བློ་སྒྲུབ་ཡ་དེ་བསམ་བློ་བཅུན་དགོས་པ་རེད། བསམ་བློ་ནང་ལ་སྡུག་ཅག་གོ་ཡ་དེ་གི་དེ་བཅུན། ཡག་པོ་ཡོང་ཡག་པོ་བསམ་བློ་ཡོད་པ་དེ་གོང་འཕེལ་དུ་བཏང་། འདི་བྱེད་དགོས་ཡོད་དུས་ཙམ་པ་ནས། རང་དབང་ཟེར་ཡ་ཅིག་ཡོད་པ། འདི་བྱེད་དུས་རང་དབང་འདི་ག་པར་བེད་སྤྱོད་གཏང་དགོས་རེད་ལབ་པ་ཡིན་ན། ངས་ཀྱི་འགྲེལ་བཤད་ཞུ་གི་ཡོད་གཞོན་སྐྱེས་ཚོ་ལ། ག་རེ་ཟེར་ན་རང་དབང་འདི་ཡག་པོའི་ཕྱོགས་ལ་རང་དབང་འདི་མེད་ན་ཨ་ནི་གོང་འཕེལ་འགྲོ་གི་མ་རེད། ལས་ཀ་ཡག་པོ་བྱེད་ཡ། བཟང་པོ་སྒྲུབ་ཡ་དེའི་ཐོག་ལ་རང་དབང་དགོས་རེད། བྱ་བ་ངན་པ་སྒྲུབ་ཀྱི་འདུག་འགྲོ་ཡ་དེའི་ཕྱོགས་ལ་བསམ་བློ་དེ་བཅུན་དགོས་རེད། ཀོན་ཊོལ། བསམ་བློ་མ་བཅུན་ན་ཡོང་གི་མ་རེད། རང་དབང་དེ་གཉིས་ཀ་ལ་འདུག་སེ་བྱས་པ་ཡིན་ན། དཀའ་ལས་རྒྱག་གི་མ་རེད། ད་རེད། གཞོན་སྐྱེས་ཚོ་ཆ་བཞག་ན་ད་རེད་བ། ཕྱི་ལོགས་ཁྲ་ཁྲ་ཟིང་ཟིང་དེ་ནི་དཔེ་ལྟ་ས་དང་གཡས་གཡོན་དེ་ག་དེ་ཚང་མ་གཅིག་ཡོད་རེད་བ། དེང་དུས་ཀྱི་འདི་བྱེད་ཡ། སྐྱིད་པོ་བཏང་ཡ། སྣང་བ་སྐྱིད་པོ་བྱེད་ཡ། རྐྱང་རྐྱང་ཅིག་གཡས་གཡོན་ལ་མཐོང་ཡ་དེ་ག་དེ་མང་པོ་ཞིག་ད་ག་རང་མཐོང་སྟེ། སོ་སོའི་བསམ་བློ་ལ་ཨོ་ད་བསམ་བློ་ནང་ལོགས་ལ་ཡོད་རེད་ཞུ། མང་པོ་ཅིག་ང་ཚོ་ག་རེ་མི་ཚེ་འདི་སྙིང་པོ་ག་རེ་བདེ་སྐྱིད་དོན་དག་རེད་བ། ད་འདི་བྱེད་དགོས་རེད། བདེ་སྐྱིད་སྒྲུབ་དགོས་རེད། སྐྱིད་པོ་བཏང་དགོས་རེད། དཀའ་ལས་རྒྱག་ནས་ཆོ་ག་རེ་ཡོད་རེད། འདི་ཡིན་དགོས། སྐྱབས་མགོན་རིན་པོ་ཆེ་ཉེ་ཆར་པུ་ནེ་འདི་བ་ཅིག་བཀའ་གནང་བའི་སྐབས་ལ། དྲི་བ་ཅིག་སྐབས་ལ། བདེ་བ་བདེ་སྐྱིད་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་ངོས་འཛིན་ག་རེ་ཞུ་གི་ཡོད་ཞུ་དུས་ཙམ་པ་ནི། བདེ་སྐྱིད་ཟེར་ཡ་དེ། འཕྲལ་སེལ་གྱི་བདེ་སྐྱིད་དེ་བདེ་སྐྱིད་མ་རེད། བདེ་སྐྱིད་ཟེར་ཡ་དེ་ཡིད་ཡོངས་སུ་ཚིམ་པའི། ཡིད་ཡོངས་སུ་ཚིམ་པའི་བདེ་བ་དེ་ཨ་ནི་དངོས་གནས་དྲང་གནས། ཡིད་ཡོངས་སུ་ཚིམ་པ་དེ་རེད་བ། ཡིད་ཡོངས་སུ་ཚིམ་པ་དེ་བདེ་བ་རེད། ཡོངས་སུ་ཚིམ་པ་ག་ནས་ཡོང་གི་རེད། འཕྲལ་སེལ་གྱི་སྣང་བ་སྐྱིད་པོ་བྱེད་ཡ། གླིང་ག་བཏང་ཡ། ལུང་པ་གསར་པ་འཁྱམ་འཁྱམ་འགྲོ་ཡ། རེད་བ། ཁ་ལག་ཞིམ་པོ་ཟ་ཡ། དེ་དང་དེས་མཚོན་པའི་ང་རང་ཚོ་སྣང་བ་སྐྱིད་པོ་བྱེད་བསྡད་ཡ་དེ་གི་དེ་གི་མཐར་ཐུག་གི་ ཡིད་ཚིམ་པ་དེ་ཡོང་གི་ཡོད་རེད་པས་ཟེར་ན་ཡོང་གི་ཡོད་མ་རེད། དེ་སྲས་ཀྱི་བདེ་སྐྱིད་རེད་བ། བདེ་སྐྱིད་དངོས་གནས་དྲང་གནས་བདེ་སྐྱིད་དགོས་ཀྱི་ཡོད་ན། Deep satisfaction འདི་བདེ་སྐྱིད་འདི་རེད། འདིའི་དོན་དག་ལ་དཀའ་ལས་རྒྱག་དགོས་རེད། བཟོད་བསྲན་བྱེད་དགོས་རེད། སྙིང་སྟོབས་རྒྱ་སྐྱེད་བྱེད་དགོས་རེད། ཨ་ནི་དངོས་གནས་སྤྱི་ཚོགས་ཀྱི་འགན་ཁུར་བྱེད་དགོས་རེད། སྤྱི་ཚོགས་ལ་ཞབས་འདེགས་སྒྲུབ་དགོས་རེད། ཕ་མ་ལ་གུས་ཞབས་བྱེད་དགོས་རེད། རྒན་རབས་ལ་གུས་ཞབས་བྱེད་དགོས་རེད། བརྩི་བཀུར་ཞུ་དགོས་རེད། ཡ་རབས་བཟང་སྤྱོད་ཀྱི་སྤྱོད་ལམ་གོང་འཕེལ་དུ་གཏང་དགོས། འདི་འདྲ་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་སེམས་ནང་ལོགས་ལ་དཔེ་གཏིང་ནས་ཚིམ་བསྡད་ཡ་ཅིག་སོ་སོའི་གི་དཀའ་ལས་ག་རེ་བྱུང་བ་ཡིན་ནའི། གདོང་ལེན་ག་རེ་བྱེད་དགོས་བྱུང་བ་ཡིན་ནའི་སེམས་གཏིང་ནས་དཔེ་དེ་སྐྱིད་ལྷང་ལྷང་འདོད་པ་ཚིམ་བྱས། ཨ་ད་འགྲིག་སོང་། དངོས་གནས་དྲང་གནས་མི་ཚེ་འདི་དོན་དང་ལྡན་པ་བྱུང་སོང་། ཧེ་བག་ཅིག་འདུག་བ། བསམ་བློའི་ཧེ་བག་ཅིག་འདུག་བ། ཡིན་འདི་ཟེར། འཕྲལ་སེལ་གྱི། དེང་དུས་ཀྱི་གཞོན་སྐྱེས་མང་པོ་ཅིག་གི་བསམ་བློ་ད་ག་རང་རེད། བསམ་བློ་ཕུ་ཐག་ཐུང་ཐུང་མ་གཏོགས་ཡོད་མ་རེད། ཕུ་ཐག་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེ་ལ་བརྟེན་ནས་ཡ་རབས་བཟང་སྤྱོད་ཟེར་ཡ་དེ་ག་ལེ་ག་ལེ་བརླག་འགྲོ་གི་རེད། ག་རེ་ལབ་ན། དཀའ་ལས་རྒྱག་ཐུབ་མ་རེད་བ། དཀའ་ལས་རྒྱག་མ་རེད་བ། ང་བདེ་སྐྱིད་འདོད། ང་རང་བདེ་སྐྱིད་འདོད་ཡོད་ཟེར་གི་བ། ང་སྣང་བ་སྐྱིད་པོ་བྱེད་ཀྱི་ཡོད། གུང་སེང་ཡིན་ན་ང་རང་སྐྱིད་པོ། ང་རང་གུང་སེང་དགོས། ང་རང་གཅིག་གཅིག་ཆ་གཅིག་ཡོད། གཉིས་ཡོད། ཨོ་ད་སྤྱི་ཚོགས་ག་ཅི་འདི་བྱེད་ན་ག་བྱེད། ད་དུང་དཀའ་ངལ་སྤྱི་ཚོགས་སྟེང་ལ་ལས་ཀ་བྱེད་འགན་འཁུར་ཡ་དཀའ་ངལ་ཡོད་ཡིན་ན། གཅིག་གཅིག་དཔེ་དཀའ་ངལ་འདུག་བ། རྙོག་དྲ་དཔེ་འདུག་བ། ད་དེ་བྱས་པ་ནི་ད་ང་རང་སོ་སོ་སྣང་བ་སྐྱིད་པོ་བྱེད་བཞག་ཡག་ཤོས་རེད། བསམ་བློ་ཐུང་ཐུང་མ་གཏོགས་ཡོད་མ་རེད། དཀའ་ལས་རྒྱག་ཡ་བསམ་བློ་ཡོད་མ་རེད། འདོད་ཐག་ཐུང་ཐུང་། འདི་གི་ག་པར་སླེབས་ཀྱི་རེད། སླེབས་ས་དེ། འདི་ད་ལྟ་བར་དུ་ང་རང་ཚོ་ད་ག་རང་བྱས་ནས་ཡོང་དགོས་རེད་བ། ད་ལྟ་རང་བྱས་ནས་ཡོང་དགོས་རེད། སྐྱེ་བ་མང་པོ་ལེན་ཡོང་ད་ག་རང་བྱས་ནས་ཡོང་དགོས་རེད། ད་ཡར་རྒྱས་ཏན་ཏན་འགྲོ་དགོས་ཡོད་ན། གོང་ས་མཆོག་གི་བཀའ་གནང་བ་ནང་བཞིན་གྱི། Deep satisfaction དེ་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་ན། མཐར་ཐུག་ཡིད་ཚིམ་པ་ཞིག་དགོས་ཀྱི་ཡོད་པ་ཡིན་ན། དཀའ་ལས་བརྒྱབ། སྙིང་སྟོབས་གོང་འཕེལ་དུ་བཏང་། བཏང་བྱས་དེ་འདྲ་བྱེད་ཐུབ་པ་ཡིན་ན། ཏན་ཏན་སོ་སོ་ཡིན་ནའི་མི་ཚེ་དོན་དང་ལྡན་པ། སོ་སོའི་ནུས་པ་ཡོད་པ་དེ་ག་དེ་དངོས་གནས་དྲང་གནས་ཀྱི་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ། འོ་འདི་རེད། འདི་འདྲ་ཅིག་གི་བདེ་སྐྱིད། མི་ཚེ་བདེ་སྐྱིད་ཟེར་ཡ་དེ་འདི་འདྲ་ཅིག་དགོངས་པ་བཞེས་པ་ཡིན་ན། ཧེ་བག་དེ་ག་དུས་ཡིན་ནའི་རྩིས་དེ་རྩིས་ནོར་ཐེབས་ཀྱི་ཡོད་མ་རེད། གལ་ཆེ་ཤོས་དེ། ངས་མཚམས་མཚམས་ངས་རྩེད་མོ་དེ་འདྲ་ནས་ཞུ་གི་ཡོད། ང་ཚོ་ནང་པ་ཡིན་ཟེར་གི་ཡོད་རེད། ཨོ། ཚེ་འདི་དང་ཕྱི་མ་ཟེར་ན་ཕྱི་མ་གལ་ཆེ་བརྩི་གི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་གི་ཡོད་རེད། ལས་དང་འབྲས་བུའི་རྣམ་གཞག་ཁས་ལེན་གི་ཡོད་རེད། ནམ་རྒྱུན་ང་ཚོ་ཞེ་དྲག་བཤད་ཀྱི་ཡོད་རེད། ལས་རྒྱུ་འབྲས་སྐད་བཤད་ན། འབྲས་བུ་འདི་ལ་འདོད་པ་ཡོད་ན་རྒྱུ་དེ་སྒྲུབ་དགོས་རེད་ཟེར། འདི་ང་ཚོ་གི་ལྟ་གྲུབ་གཙོ་བོ་འདི་རེད་བ། ད་མཚམས་མཚམས་ང་ཚོ་དེ་འདྲ་དྲན་གྱི་ཡོད་རེད། དཀའ་ལས་དེ་ཁྱོན་ནས་རྒྱབ་མ་དགོས་པ་བྱས་འབྲས་བུ་དེ་ཡག་པོ་ཞེ་པོ་ཞིག་འདོད་ཀྱི་ཡོད་རེད། ད་དེ་རྦད་འཁྲུག་ཚར་རེད། ད་འཆར་གཞི་རྦད་འཁྲུག་ཚར་རེད། འབྲས་བུ་དེ་འདྲ་ཞིག་འདོད་ཀྱི་ཡོད་ན་རྒྱུ་དཀའ་ལས་རྒྱག་དགོས་རེད་བ། སྙིང་རུས་བྱེད་དགོས་རེད་བ། ཨ་ནི་འདི་གཅིག་རེད། གཅིག་ནི་ག་རེ་ལབ་པ་ཡིན་ན། འདི་དང་ཕྱི་མ་གཉིས་ཀྱི་བྱས་ནས། ཕྱི་མ་གཙོ་ཆེ་བ་དེ་བསམ་བློའི་ནང་ལ་ཁས་ལེན། ལས་ཀ་བྱེད་ཡ་དེ། ཚེ་འདི་རྐྱང་རྐྱང་གལ་ཆེན་པོ་བརྩིས་ནས་འདི་བྱས་པ་ཡིན་ན་དེ་ང་ཚོ་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཡ་ཡོད་མ་རེད། འདི་འགྲིག་གི་འདུག་བ། ཕྱི་པ་བྱས་ན་འགྲིག་གི་འདུག་བ། ཕྱི་རུ་ཕྱི་པ་དེ་ཚོ་གི་ཚོང་པ་དེ་ཚོ་གི་གནང་སྟངས་མཁྱེན་གྱི་རེད་བ། ཞོགས་ཀས་རྒྱ་གར་ཕེབས་མཁན་ཚོ་ཞོགས་ཀས་ཚོང་ཁང་སྒོ་ཡར་ཕྱེ། ཡར་དང་པོ་དཀོན་མཆོག་ལ་ཡར་སྤོས་དེ་ཡར་འདུག་ཕུལ། ཨ་ནི་དངུལ་སྒམ་དེ་ཡོད་རེད། དངུལ་སྒམ་དེ་འདུག་སྐོར་ར་རྒྱབ། ད་དུང་མཚམས་མཚམས་དེ་འདྲ་གསུང་གི་ཡོད་རེད། ག་རེ་ལབ་ན་ཚེ་འདི་གི་འདོད་དོན་གཅིག་པུ་ཡིན་པ་ཡིན་ན། ཨ་ནི་གཅིག་བྱས་ན། ང་རང་ཚོ་གི་འཇིག་རྟེན་ལས་འདས་པའི་དཀོན་མཆོག་ག་རེ་ཟེར་དགོས་རེད། བླ་མ་དཀོན་མཆོག་ཟེར་ཡ་རེད་བ། དཀོན་མཆོག་གསུམ་དེ་འདྲས་སྐྱབས་བཅོལ་བ་ལས་འཇིག་རྟེན་གྱི་ལྷ་དཀྱུས་མ་དེ་འདྲས་ལ་སྐྱབས་བཅོལ་ཡིད་ཆེས་བྱས་ན་དངོས་གྲུབ་ཉུང་བ་ཡོད་རེད། ནམ་རྒྱུན་མཚམས་མཚམས་དེ་འདྲ་གསུང་གི་འདུག་བ། གསུང་སྲོལ་ཅིག་འདུག་བ། དེ་བྱེད་དུས་ཚེ་འདི་རྐྱང་རྐྱང་གི་བསམ་བློ་བཏང་ཅིག་བྱེད་ཀྱི་ཡོད་པ་ཡིན་ན། དཀོན་མཆོག་གསུམ་སྐྱབས་འགྲོ་ཡ་དང་ནང་པ་ཡིན་ཟེར་ཡ་གི་ཚབ་ལ་དེ་ཕར་བཞག་ཨ་ནི་ཧིན་དུ། རེད་བ། ཕྱི་རོལ་པ་རྣམས་ཡིན་ན། ངས་གནང་དགོས་རེད་ཞུ་གི་མེད། ག་རེ་ལབ་ན། འགྲོ་སྟངས་ཅིག་ཡོད་རེད་བ། ག་རེ་ཟེར་ང་ཚོ་རྩིས་དེ་རྩིས་ལོག་མ་ཐེབས་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས། ཁས་ལེན་ཡ་འདི་འཇིག་རྟེན་ཕྱི་མ་ཁས་ལེན་ཡིན། ང་ནང་པ་ཅིག་ཡིན། རེད་བ། གནང་ཡ་དེ་འཇིག་རྟེན་ཕྱི་མ་ཕན་ཡ་དེ་ད་མིན་པ་བྱས་ཚེ་འདི་རྐྱང་རྐྱང་ཅིག་གལ་ཆེན་པོ་ཅིག་བརྩིས་ཅིག་འདི་གནང་པ་ཡིན་ན། འདི་ང་ཚོ་ག་རེ་ཟེར་དགོས་རེད། རྩིས་ལོག་ཐེབས་ཀྱི་ཡོད་རེད། རྩིས་ལོག་ཐེབས་པ་འདི་ཧ་གོ་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་རྩིས་ལོག་མ་ཐེབས་ཅིག་ཡོང་གི་རེད་བ། གཅིག་དེ་རེད། གཅིག་ནི། ག་རེ་ཞུ་དགོས་རེད། གནད་འགག་གཅིག་དེ་ང་རང་ཆ་བཞག་པ་ཡིན་ན། ཆོས་ལ། ནང་ཆོས་ང་ཚོ་འདོད་ཆུང་ཆོག་ཤེས་བྱེད་དགོས་རེད། ཅིག་བྱེད་དགོས་ཟེར་མང་པོ་གསུང་གི་ཡོད་རེད་པ། ང་ཚོ་དེའི་ནང་ནས་རབ་བྱུང་བ་ཡིན་ན། འདོད་པ་ཆེན་པོ་ཅིག་ཡོད་མ་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད། ཨ་ནི་སྤྱི་ཡོངས་ཀྱི་མང་པོ་གསུང་གི་ཡོད་རེད་པ། ང་རང་ལ་སེམས་རྒྱུད་ལ་ཕན་ཤོས་དེ་ག་རེ་བྱུང་ཟེར་ལབ་པ་ཡིན་ན། སྤྱི་ཡོངས་ཀྱི། རིན་པོ་ཆེ་གིས་ཟམ་གདོང་རིན་པོ་ཆེ་གིས་ཚན་རིག་དང་འབྲེལ་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཕྱི་དངོས་པོ་ཡར་རྒྱས་ལ་དམིགས་ནས་ཚན་རིག་ཐོག་ནས་འདི་བྱས་ནས་ང་ཚོ་ཁོར་ཡུག་རེད། སྤྱི་ཡོངས་ཀྱི་ལ་གོད་ཆག་ག་ཚོད་འགྲོ་གི་ཡོད་མེད་བྱས་ལ། གོད་ཆག་ག་འདྲ་འགྲོ་གི་ཡོད་མེད། སྐྱོན་ག་ཚོད་འགྲོ་གི་ཡོད་མེད། གནོད་པ་ག་ཚོད་འགྲོ་གི་ཡོད་མེད། འདི་ག་དེ་སྤྱི་ཡོངས་ཀྱི་འཛམ་བུ་གླིང་སྤྱི་ཡི་གནས་སྟངས་དེ་དྲན་སྐུལ་གནང་དགོས་པ། ད་འདི་ང་རང་སེམས་ནང་ལོགས་ལ་མི་ནི་འགྲེལ་བཤད་རྒྱབ་དུས་ཕྱི་རྒྱལ་ཚོ་འགྲེལ་བཤད་རྒྱབ་དུས་ད་ག་རྒྱག་གི་ཡོད། ཁོ་ཚོ་མ་ཤེས་པ་མ་རེད། ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། ཁ་ཤས་ད་ཅིག་མི་སྣ་ཚོགས་རེད། ཁ་ཤས་ཀྱིས་མི་གསལ་པོ་ཞེ་པོ་ཤེས་ཀྱི་ཡོད་རེད། ཁ་ཤས་ཀྱིས་ཕྱོགས་གཅིག་ཤེས་ཕྱོགས་མ་ཤེས། ཕྱོགས་ཡོངས་ནས་བསམ་སྟངས་བྱས་པ། ཕྱོགས་ཡོངས་ནས་བསམ་བློ་བཏང་བའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ། ཕྱི་ཡི་དཔལ་འབྱོར་ཡར་རྒྱས་ལ་དམིགས་བྱས། ཨ་ནི་དངོས་གནས་དྲང་གནས་འདི་བྱས་བཞག་པ་དེ་ག་དེ། ང་ཚོའི་འཛམ་བུ་གླིང་འདིའི་ནང་ལོགས་ལ་གྱོང་གུད་ག་ཚོད་རག་གི་འདུག་གཏོར་སྐྱོན་ག་ཚོད་འགྲོ་གི་འདུག་ཕྱོགས་ཡོངས་ནས་དགོངས་པ་ཡག་པོ་བཞེས་པ་ཡིན་ན། འདོད་ཆུང་ཆོག་ཤེས་བྱེད་ཡག་དེ་ཡག་ཤོས་དེ། དཔེར་ན་ན་བཟའ་མཆོད་སྟངས་རེད། ན་བཟའ་དེ་ན་བཟའ་མཆོད་ཡ་ཡིན་ན་ན་བཟའ་དེ་ག་འདྲ་ཞིག་ཡོང་གི་རེད། ཞལ་ལག་ཆ་བཞག་ན་ཞལ་ལག་མཆོད་སྟངས་ཆ་བཞག་ན། ང་ཚོ་ཁྲོམ་རའི་ནང་ལོགས་ལ་སུ་པར་མར་ཀེཊ། དགུ་ཚིགས་ཚོང་ཁང་ཟེར་འདུག་བོད་ནས་འགྲུལ་ཡག་རེད་བ། དགུ་ཚིགས་རེད། དགུ་ཚིགས་རེད། དེ་དགུ་ཚིགས་ཚོང་ཁང་སུ་པར་མར་ཀེཊ། ད་ག་ཟེར་ན་ཚོང་ཁང་གཅིག་ནང་ལོགས་ལ་ཆ་ཚང་ཡོད་པ་ཡིན་ཙང་དེ་འདྲའི་ཆ་ནས། དེ་འདྲའི་ནང་ཞལ་ལག་མཆོད་ཡ། ན་བཟའ་མཆོད་ཡ། ང་ཚོ་འདོད་པའི་དབང་གིས་ཧང་སང་ཡ་བག་མེད་ལོངས་སྤྱོད། ཐུག་ས་གཙོ་བོ་དེ་བག་མེད་ལོངས་སྤྱོད། འདི་གིས་ག་ཚོད་གནོད་ཀྱི་ཡོད་རེད། ད་ཡག་པོ་ཅིག་བསམ་བློ་བཏང་གི་ཡིན་ན། ག་ལེ་ག་ལེ་མི་ཐོག་རྗེས་མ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 ་དེ་ཚོ་གི་ཡ་ཁ་མཆུ་མ་སོང་ང་ཚོ་བརྒྱབ་པ་ཡིན་ན། ཁ་མཆུ་དངོས་གནས་དྲང་གནས་ཁ་མཆུ་ནང་ཚུད་ཡ་རེད་པ། ཚད་ལས་བརྒལ་བའི་བེད་སྤྱོད་དང་། ཚོང་གི་ཁེ་ཕན་གྱི་དོན་དག་ལ། རྣམ་མཁྱེན་གྱི་རེད་བ། ང་ཚོ་མགོ་སྐོར་བཏང་སྟངས་དེ་སྙིང་རྗེ་པོ་ཞེ་པོ་ཅིག་བཏང་གི་ཡོད་རེད། གཞོན་སྐྱེས་ཚོ་ལ་ཆ་བཞག་པ་ཡིན་ན་མི་སྐད་གྲགས་ཡོད་མཁན་ཞིག་མདུན་ཐོན་བཅུག་དུག་ལོག་གོན་བཅུག་ད་ག་ནང་བཞིན་ཟ་ཡག་འཐུང་ཡག་ག་རེ་ཡིན་ནའི་ཚང་མ་མི་གི་དགའ་མོས་ཡོད་ས་ཅིག་མདུན་ལ་སྟོན། མགོ་སྐོར་བཏང་སྟངས་ཅིག་ཡོད་རེད། འདི་དགོངས་པ་བཞེས་དང་། ང་ཚོ་ཆོས་ཕྱོགས་གཞན་དག་དགོངས་པ་བཞེས་མ་བཞེས་བྱས། མགོ་སྐོར་བཏང་སྟངས། ཚོང་པ་དང་དཔལ་འབྱོར་གྱི་འདོད་རྔམ་གྱི་དབང་གིས་ང་ཚོ་མགོ་སྐོར་བཏང་སྟངས་ཅིག་ཡོད་རེད། འདི་དགོངས་པ་ཡག་པོ་བཞེས་དང་། ང་རང་གིས་དངོས་གནས་དྲང་གནས་དྲང་པོ་བཤད་རེད། ཆོས་ཀྱི་ཕྱོགས་གཅིག་ནས་ཆོས་ཀྱི་ཐོག་ནས་འདོད་ཆུང་ཆོག་ཤེས་བྱེད་ཡ་དེ་བསམ་བློ་བཏང་ཡ་དེ་བསམ་བློ་གཅིག་བཞག་ཕྱོགས་གཞན་དག་གཅིག་ནི། འཛམ་གླིང་འདིའི་ནང་ལ། ཕྱི་དཔལ་འབྱོར་ཡར་རྒྱས་དང་དེ་འདྲས་ལ་ཁ་བཞག་ནས་བག་མེད་ལོངས་སྤྱོད་བྱེད་སྟངས། མགོ་སྐོར་བཏང་སྟངས། ང་ཚོའི་འདོད་པ་གོང་དུ་སྤེལ་སྟངས། ཁྱབ་བསྒྲགས་བྱེད་སྟངས། ཁྱབ་བསྒྲགས་བཏང་སྟངས་ག་འདྲ་ཞིག་བཏང་གི་ཡོད། ད་འདི་གི་དཀའ་ངལ་ཚང་མ་ང་རང་ཚོ་མྱོང་དགོས་པ། ཆུ་ལོག་ས་ཡོམ། ད་རྗེས་མ་རྗེས་མ་ག་ལེ་ག་ལེ་འདི་ང་རང་ཚོ་གི་ཚོད་བྱེད་ཐུབ་ཡོད་མ་རེད་པ། ད་འབྱུང་བའི་ཐོག་ནས་ད་ང་ཚོ་ལ་ལན་བྱེད་ཀྱི་ཡོད། ད་ཁྱེད་རང་ཚོ་གི་ནམ་རྒྱུན་གྷན་དྷི་ཇི་གིས་གསུངས་པ་རེད་པ། ས་ཡི་གོ་ལ་འདི་ལ་ཁོ་རང་ནང་ལ་ཡོད་མཁན་གྱི་སེམས་ཅན་དེ་གི་དེ་བསྐྱང་ཐུབ་ཡག་གི་ནུས་པ་དེ་ཁོ་རང་ལ་ཡོད་རེད། མི་གི་དྲན་རྒྱུ་དགོས་པོ་ཞེ་པོ་བྱས་ནས་ཞེ་པོ་ཞེ་པོ་བྱེད་དགོས་མ་རེད། ཁོ་རང་འདི་ནང་ལ་འཚོ་ཐུབ་ཡག་བསྐྱང་ཐུབ་ཡག་དེ་གི་ནུས་པ་དེ་ཁོ་རང་ལ་ཡོད་རེད། ས་ཡི་གོ་ལ་ཁོ་རང་ལ་ཡོད་རེད། ཡིན་ན་ང་ཚོ་འདི་ལས་ཚད་ལས་བརྒལ་ཚར། ཚད་ལས་བརྒལ་བྱས། འདོད་རྔམ། གཅིག་གིས་ཚད་ཀྱི་ཡོད་མ་རེད། འདྲ་མ་འདྲ། ཟ་ཡ་སྣ་ཁ་གཅིག་ལ་ཡིན་ནའི་སྣ་ཁ་སྟོང་ཕྲག་མང་པོ་མང་པོ་བཟོས་བྱས། ད་ང་རང་ཚོ་འདི་ཚོ་བེད་སྤྱོད་བཏང་། ཡིད་ཚིམ། གཡུག་རེད་བ། བག་མེད་ལོངས་སྤྱོད་ག་ཚོད་བྱེད་ཀྱི་ཡོད། དེ་གས་དེ་དགོངས་པ་བཞེས་དང་། དེ་གས་དེ་དགོངས་པ་བཞེས་ན་ང་གི་བསམ་བློ་ནང་ག་རེ་སླེབས་ཀྱི་འདུག་ལབ་ན། དཔེར་ན་སོ་སོ་དུག་ལོག་རབ་ཅིག་ཡོད་ན་སྒང་ལ་གོན་ཡ་སྟོད་གོས་གཅིག་ཡོད་པ་ཡིན་ན། བསམ་བློ་དེ་འཁོར་དུས། སྟོད་གོས་གཞན་དག་ཕར་ཕྱོགས་ཡག་པོ་ཞིག་མཐོང་ནས་ཉོ་སྙིང་བྲོ་བ་ཡིན་ནའི་སེམས་ནང་ལོགས་ལ་ལམ་སང་སླེབས་ཀྱི་འདུག་བསམ་བློ་ནང་ལོགས། སེམས་ནང་ལ་ལམ་སང་སླེབས་ཀྱི་ཨ། རེད། ང་ལ་དགོས་ཀྱི་རེད་པས་དགོས་ཀྱི་མ་རེད། ཏན་ཏན་དགོས་རེད་པས། ཐེངས་མ་གསུམ་བསམ་བློ་བཏང་། ཨ་ནི། དཔྱད་པ་བྱས་ཏེ་འོ། འདི་ང་རའི་འདོད་པ་གཅིག་པུའི་ཆེད་དུ་ཉོ་གི་ཡོད་རེད། ང་ལ་ཏན་ཏན་དགོས་ཀྱི་ཡོད་རེད། འདི་ངའི་ཏན་ཏན་གྱི་དགོས་མཁོ་རེད་པས། ངེད་ཀྱི་ང་རའི་བསམ་བློའི་འདོད་པ་གང་ཡང་གཅིག་པུའི་ཆེད་དུ་རེད། དེ་གཉིས་གཉིས་དབྱེ་བ་ཕྱེ། ག་རེ་ཟེར་ན། འདི་གཙོ་བོ་ཞུ་དགོས་ཡ་དེ་ག་རེ་ལབ་ཡིན་ན། རྩ་བའི་ཅ་ལག་ཡག་པོ་ཞིག་མཐོང་འདི་ཉོས། གཅིག་སྤྲད་མཁན་བྱུང་བ་ཡིན་ན་སོ་སོས་ཉོས་པ་ཡིན་ན་སོ་སོ་དགའ་པོ་འདུག་བ། འཕྲལ་སེལ་དགའ་པོ་ཡོད་པ་དེ་ཁོ་དངོས་གནས་དངོས་ཡོད་གནས་ཚུལ་རེད། དགའ་གི་ཡོད་རེད། ང་ཚོ་རྔན་པ་མིས་སྤྲད་ནས་དགའ་གི་ཡོད་རེད། སོ་སོས་ཉོས་པ་ཡིན་ན་མ་འདྲ་ཞིག་མཐོང་ཅིག་ཉོས་པ་ཡིན་ན་དགའ་གི་ཡོད་རེད། འདི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཟེར་ངས་ཞུ་གི་མེད། ཡིན་ནའི་ང་རང་ཚོ་ཧ་གོ་དགོས་ཡ་དེ་ག་རེ་ལབ་ཡིན་ན། འདོད་པ་ཟེར་ཡ་དེ་ཚིམ་ཡ་ཡོད་མ་རེད། མི་ཚེ་གཅིག་རིང་ག་ལ་འདོད་པ་འདི་བྱས་པ་ཡིན་ན་ཚིམ་ཡ་ཡོད་མ་རེད། ཁོའི་རང་བཞིན་དེ་རེད། ཁོའི་གནས་ལུགས་དེ་རེད། འདི་ཡི་རྐྱེན་པས། ཨ་ནི་ང་ཚོ་འཛམ་བུ་གླིང་འདི་ནང་ལ་དོ་ཕོག་མང་པོ་འགྲོ་གི་ཡོད་རེད། ང་རང་ཚང་མས་ཞལ་འདེབས་རྒྱག་ཡོད་རེད་བ། ཞལ་འདེབས་རྒྱག་གི། ཁ་ཐུག་དེ་ང་ཚོའི་དཔེར་ན་ཆ་བཞག་པ་ཡིན་ན། འཛམ་བུ་གླིང་ལ་ཡོད་མཁན་གྱི་ཤིང་ནགས་དེ་ཚོ་ང་ཚོ་ཧུར་ཐག་པ་ཐག་བྱས། མི་རེ་རེ་གི་ལག་པ་ལ་ཟོར་རེ་རེ་དང་གྲི་རེ་རེ་བསྐུར་བྱས། ཤིང་ནགས་ཡོད་པའི་ཚང་མ་གཏོར་བཤིག་བཏང་ལབ་པ་ཡིན་ན་མི་ཚོ་ག་ཚོད་དགག་པ་རྒྱག་གི་རེད། དེ་དག་ཁོར་ཡུག་སྲུང་སྐྱོབ་བྱེད་མཁན་ཚོ་གིས་སྐད་ཞེ་པོ་རྒྱག་གི་རེད་བ། ད་མངོན་གསལ་ཞེ་དྲག་མེད་པའི་ཐོག་ནས་ལས་ཀ་དེ་ང་ཚོས་ད་ག་རང་འདི་འདྲ་པོ་ཞིག་གནང་གི་ཡོད་རེད། ཞལ་འདེབས་ཚང་མས་གཡུག་གི་ཡོད་རེད། མངོན་གསལ་ཡོད་མ་རེད་པ། མངོན་གསལ་མེད་དུས་ཨེ་ནི་གལ་ཡོད་མ་རེད། ང་རང་ཚོའི་སྣང་མེད་བྱས་འགྲོ་བསྡད་ཡོད་རེད། ཡིན་ཤག་ཤག་འགྲོ་ཅི། འདི་གལ་ཆེ་ཤོས་ག་རེ་ཟེར་ན། ངས་རྣམ་པ་ཚོར་མ་མཁྱེན་པ་མ་རེད། མཁྱེན་གྱི་ཡོད་རེད། ཡིན་ནའི་ངས་གཙོ་བོ་ཞུ་དགོས་ཡ་དེ་དྲན་སྐུལ། དྲན་སྐུལ་བྱས་ན་ང་རང་ལ་ཕན་གྱི་ཡོད། འདོད་ཆུང་ཆོག་ཤེས་བྱེད་ཡ་ལ་ཕན་གྱི་འདུག་འདིའི་ཕྱོགས་ནས་རྣམ་པ་ཚོར་ཚིག་ཤེས་ན་ཏན་ཏན་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་རེ་བ་ཡོད། དེའི་ཕྱིར་ཞུ་གི་ཡོད། མ་མཁྱེན་པ་མ་རེད། ཕྱོགས་ཡོངས་ནས་དྲན་སྐུལ་གནང་བ་ཡིན་ན་ཏན་ཏན་མགོ་སྐོར་བཏང་གི་ཡོད་པ། མགོ་སྐོར་ཐེབས་ཀྱི་ཡོད་པ། རེད་བ། དེ་བྱུང་བ་ཡིན་ན་དེ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་འདོད་ཆུང་ཆོག་ཤེས་བྱེད་དགོས་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་གསུངས་ཏེ། ཨ་ནི་འདི་གསུངས་པ་ལས་དངོས་ཡོད་གནས་སྟངས་ཀྱི་བསམ་བློ་དང་འཛམ་བུ་གླིང་འདི་ནང་ལ་སྐྱོན་ག་རེ་འགྲོ་གི་ཡོད་མེད། གནོད་འཚེ་ག་རེ་འགྲོ་གི་ཡོད་མེད། འདི་གི་ དགོངས་པ་བཞེས་པ་ཡིན་ན་ཨ་ནི་མདུན་ད་ག་རང་ལ་བལྟས་ཏེ་ཡག་པོ་འདུག་འདི་ཡག་པོ་འདུག་འདི་ང་དགོས་ས་འདི་གཅིག་པོ་མིན་པ་རེད། ཕྱོགས་ཡོངས་ནས་སྒང་ནས་མར་གཟིགས་ཡ་དེ་སྒང་ནས་མར་གཟིགས་ཡོད་ན་མདུན་འདུག་གཅིག་པོ་མེད་པ་བྱས། ཕྱོགས་ཡོངས་སྒང་ནས་ཞིག་གཟིགས་ཡ་བྱུང་བ་ཡིན་ན་ཏན་ཏན་དགོངས་པ་བཞེས་ཡ་དེ་ནས་ཁྱད་པར་ཡོང་གི་རེད་བསམ་གྱི་འདུག་བྱས་ཙང་གལ་ཆེ་ཤོས་དེ་ང་ཚོ་འདོད་པ་ལ་གཅུན་ཡ་དང་དེ་ག་དེ་མི་ཚེ་ནང་ལ་གནད་འགག་ཆེན་པོ་ཞིག་ཁོ་ག་རེ་ཟེར་ན་གལ་ཆེ་ཤོས་གཅིག་འདི་ལ་མཁྱེན་དགོས་ཡ་ག་རེ་ལབ་ན། འདོད་པ་ཟེར་ཡག་གི་རང་བཞིན་ག་རེ་ལབ་ན་ཁོ་ཚིམ་པ་ཡོད་མ་རེད། ཚིམ་གི་མ་རེད། ཚིམ་ཡ་ཡོད་མ་རེད་ཟེར་ཡ་འདི་གནད་འགག་དཔེ་གལ་ཆེན་པོ་རེད། ད་རྣམ་པ་ཚོ་གཅིག་བྱས་ན་མཁྱེན་གྱི་ཡོད་རེད། ད་ལྟ་ང་ཚོ་འཛམ་བུ་གླིང་ནང་ཆོས་ལུགས་གཅིག་ཡོད་རེད་བ། ཁོང་ཁྲོ་ཟ་བ་ཡིན་ན་ག་རེ་ཡིན་ན་ཁོ་བེད་སྤྱོད་བཏང་དགོས་རེད། འདོད་ཆགས་འདོད་པ་འདོད་ཆགས་སྐྱེས་པ་ཡིན་ན་ག་རེ་ཡིན་ན་ཁོ་བེད་སྤྱོད་བཏང་དགོས་རེད། བྱེད་དགོས་རེད། ཁོ་ཚིམ་ཅིག་འདི་བྱེད་ཀྱི་རེད་ཟེར་ནས་དེ་འདྲས་ཀྱི་ཆོས་ལུགས་ཡོད་རེད་བ། ཡོད་རེད། དེ་ཚོ་ནང་མཉམ་དུ་ང་འདི་འདྲས་ཀྱི་སྐད་ཆ་གཉིས་འདི་འདྲས་མཉམ་དུ་ང་བགྲོ་གླེང་བྱས་མྱོང་། བགྲོ་གླེང་བྱས་ཏེ་ཁོ་རང་ཚོ་དང་པོ་ད་དཔེ་ཡིན་ཤག་ཤག་བྱས་ནས་དཔེ་ང་ཡ་ལབ་ཀྱི། ཨོ་དེ་ཡག་པོ་རེད་བ། དེ་དངོས་གནས་བདེན་པ་རེད་བ་ཟེར་གི་ང་ཚོ་ཕར་ཚུར་བགྲོ་གླེང་བྱས། དེ་ཡག་པོ་བསམ་བློ་ཡག་པོ་བཏང་དགོས་རེད། ཕྱོགས་འདི་འདྲས་ནས་འདི་འདྲས་བསམ་བློ་བཏང་དགོས། འདི་འདྲས་ནས་འདི་འདྲས་བསམ་བློ་བཏང་དགོས་རེད། བསམ་བློ་བཏང་སྟངས་དེ་འདི་ཞིབ་ཚགས་པོ་བྱས་ནས་ལབ་དུས་ཨེ་ནི་ཁོང་དངོས་གནས་ཁས་ལེན་བྱེད་ཀྱི། ཨོ་ད་དེ་བསམ་བློ་བཏང་དགོས་འདུག་དེ་ག་འདྲས་ཡིན་ན་བསམ་བློ་བཏང་གི། དེ་ནི་ཁོ་རང་དང་པོ་སྦྱང་བཤད་མ་བྱས་པར་ཁོ་ཡིན་ཤག་ཤག་བྱེད། བདེན་པ་ཤག་ད་དེ་དངོས་གནས་རེད་བ། དེ་ཡག་པོ་རེད་བ། དེ་ཇུས་དེ། འོ་དེ་འདྲས་ཞིབ་ཚགས་པོ་བྱས་ནས་སྦྱང་བཤད་བྱེད་དུས་ཁོ་རང་ཚོ་གིས་ལབ་ཀྱི། འོ་ད་འདི་དངོས་གནས་རེད། དེ་ཡིན་དུས་ཙམ་པ་ནས་འདོད་པ་ཟེར་ཡག་གི་རང་བཞིན་འདི་ཚིམ་པ་མེད་པ། དཔེར་ན། ཅ་ལག་ཅིག་ངས་དཔེ་ཞུས་པ་ཡིན་ན། ཁོ་ཚོས་འདི་ལབ་དགོས་རེད། དཔེར་ན་ངས་མོག་ཅིག་ཉོས་ཏེ་གྷ་ལཱ་སི་ཅིག་ཉོས་པ་ཡིན་ན། གྷ་ལཱ་སི་འདི་ད་དང་པོ་ང་རས་དང་པོ་ཉོས་པའི་སྐབས་དེར་སྣང་བ་ཞེ་པོ་ཅིག་འགྲོ་བྱས་ངས་ཉོས་པ་རེད། ཉོས་ནས་ཨ་ནི་ཉི་མ་ཁ་ཤས་ཕྱིན་པ་ཡིན་ན་ང་གི་ཨ་ས་ཡོད་རུ་ག་ལེ་ག་ལེ་ག་ལེ་ཨ་ས་ཡོད་རུ་ཨ་ས་ཡོད་རུ་ནི་རྗེས་མ་དང་པོ་གསར་པ་གསར་པ་དེ་བ་དེ་ཅིག་ཆག་ཁ་ཆེ་ཞིག་དཔེ་གསར་པ་དེ་དེ་ནི་དགའ་རོགས་འདི་བྱེད། དགའ་རོགས་རྙིང་པ་ཆགས་རྙིང་པ་ཆགས་དུས་ད་སྣང་མེད་རེད། ཁོ་ཡོད་མེད་ཁྱད་པར་ཞེ་དྲག་ཡོད་མ་རེད། སྣང་མེད་ཆགས་རེད། ད་ཁོ་ཚོས་འདི་ཟེར་བ་རེད། ག་རེ་ཟེར་ན། ཁྱེད་རང་གི་ལ་འདོད་པ་ཡོད་པའི་གི་འདི་ཉོས་སོང་ན་ཉོས་ནས་སོ་སོ་ལ་ཡོད་བསམ་སོང་ན་ཁྱེད་རང་ཚིམ་སོང་ཨ། ཚིམ་ན་འགྲིག་གི་ཡོད་རེད། ད་ང་ཚོའི་གི་ལྟ་སྟངས་འདི་འདྲ་མ་རེད། ཅ་ལག་གཅིག་ལ་ཚིམ་གི་རེད། ཡིན་ན་ཡང་གཞན་པ་གཞན་དག་ཅིག་མཐོང་སོང་ན་ཕ་གིར་འདོད་པ་སྐྱེ་གི་རེད་བ། འདི་ཡིན་དུས། འདི་ནི་གཅུས་དགོས་རེད། གཅུས་གཟེར་དེ་འདིར་རྒྱག་དགོས་རེད། གཅུས་གཟེར་འདིར་མ་བརྒྱབ་ན། འདི་ཨ་ས་ཡོད་ཡང་གཞན་དག་འོ་འདི་དགོས་ཡོད་ཟེར། འདི་ག་རེ་ལབ་ན། འདོད་པ་གོང་འཕེལ་ཕྱིན་ལ་འདི་ནི་ཡང་། ཁོས་ལབ་ཚད་ཚང་མ་ཉན་པ་ཡིན་ན། ཁོས། འདི་ཡང་འདི་ཨ་ས་ཡོད་གཞན་པ་ཞིག་དགོས་ཡོད་གཞན་པ་ཞིག་དགོས་ཡོད་གཞན་པ་ཞིག་དགོས་ཡོད་བཟོ་ཡ་བྱས། འདི་རེད། འདི་ཡིན་དུས་འདི་ནི་གཅུན་དགོས་རེད། དགོངས་པ་བཞེས་དགོས་རེད་ངས་ཞུས་པ་ག་རེ་ལབ་ན། ཅ་ལག་སྙིང་རྗེ་པོ་ཅིག་མཐོང་པ་ཡིན་ན་ན་བཟའ་ཡིན་མདོག་ཁ་པོ་ཅིག་མཐོང་པ་ཡིན་ན། འདི་དགོས་ཀྱི་འདུག་དགོས་ཀྱི་མི་འདུག་འདོད་ན་ང་ལ་སྐྱེ། འདི་གི་འདོད་པ་གི་ཆེད་དུ་ཉོ་གི་འདུག་ག་རེའི་ཆེད་དུ་ཉོ་གི་འདུག་དགོས་མཁོའི་ཆེད་དུ་ཉོ་གི་འདུག་དངོས་གནས་དྲང་གནས་ཀྱི་དགོས་མཁོའི་ཆེད་དུ་ཉོ་གི་འདུག་ག་རེ་ལབ་ན། འདོད་པའི་ཆེད་དུ་ཉོས་པ་ཡིན་ན་འདོད་པ་དེ་ཚིམ་ཡ་ཡོད་མ་རེད་ད། ཚིམ་ཡ་ཡོད་མ་རེད་ད། ང་ཚོ་དཔེར་ན་པེ་ཤག་དཀའ་ངལ་ཅིག་ཡོད་མ་གཏོགས་གཞན་ག་ཚོད་ཉོ་གི་རེད། པེ་ཤག་ལ་ཁྱོན་དཀའ་ངལ་མེད་མཁན་ཞིག་ན་རྣམ་པ་ཚོ་མཁྱེན་གྱི་རེད་བ། དཔེར་ན། ཆོས་ཀྱི་འདི་འདྲའི་བསམ་བློ་མེད་མཁན་མང་པོ་ཅིག་ལོ་ཊ་རི་འདི་འདྲའི་ཐོབ་བྱས། ཇུས་ངན་བྱུང་བ་རྐྱང་རྐྱང་ཅིག་ལོ་རྒྱུས་མང་པོ་ཡོད་རེད་བ། འཛམ་བུ་གླིང་ནང་ལ། རྒྱན་ཤོག་ཐོབ་བྱས་རྒྱན་ཤོག་དངུལ་ཕོན་ཆེན་པོ་ཐོབ་བྱས། ཇུས་ངན་རྐྱང་རྐྱང་བྱུང་བྱུང་མང་པོ་ཞིག་ཡོད་རེད། ལོ་རྒྱུས་མང་པོ་ཡོད་རེད། ཐོབ་རྒྱག་གི་ཡོང་མང་པོ་ཕོན་ཆེན་པོ་རག་སོ་སོ་འདོད་པ་ཡོད་ཚད་བྱས། གྲ་མ་འགྲིག་བཟའ་ཚང་ཁ་ཁ་ཆགས། མཐའ་མ་མཐའ་མ་རང་ཤི་རྒྱག་མཁན་བྱུང་བ་རེད། ལོ་རྒྱུས་མང་པོ་ཡོད། འདི་ག་རེ་རེད། འདོད་པ་གཅུན་མ་ཐུབ་ཙང་། གཅུན་མ་ཐུབ་ཙང་ཡོང་གི་རེད། གཅུན་མ་ཐུབ་ན་ད་ག་རང་ཆགས་དགོས་རེད། དེ་ཡིན་དུས་འཇུ་ཡ་དཔེ་གལ་ཆེན་པོ་ཆགས་ཡོད་རེད། འོ་འདི་གི་སྤྱི་ཡོངས་ཀྱི་ང་རང་ཚོ་སོ་སོའི་བསམ་བློ་བཏང་སྟངས་ལ་ཕན་གྱི་རེད་ལ། སྤྱི་ཡོངས་ཀྱི་ཡང་ཅིག་འཛམ་བུ་གླིང་སྤྱིའི་ཐོག་ལ་ཡིན་ནའི་ཁོར་ཡུག་རེད། གང་ཅིའི་ཐོག་ནས་དགོངས་པ་བཞེས་ཡ་ལ་ཏན་ཏན་ཕན་གྱི་རེད། ཨ་ནི་གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་ག་རེ་ཡིན་ན། ཕྱི་གི་ཨར་ཊི་ཕི་ཤལ་ཅིག་ཡོད་རེད་པ། ཨར་ཊི་ཕི་ཤལ་འདི་ལ་དགའ་མོས་བྱེད་ཡག་གི་ཚབ་ལ་རང་བཞིན་ནེ་ཅུ་རལ། བཅོས་མ་མ་ཡིན་པའི་རང་བཞིན་དེ་ལ་དགའ་པོ་ཆགས་ཡ། དེ་གལ་ཆེན་པོ། དེ་སྲུང་སྐྱོབ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས། བཅོས་མའི། ཕྱི་གི་བཅོས་མ་མ་ཡིན་པའི་ཕྱི་གི་བཅོས་མར་དགའ་པོ་བྱེད་ཡ་དེ་ཉུང་རུ་ཕྱིན། བཅོས་མ་མ་ཡིན་པ་དང་དེ་ལས་ཡག་པོ་ཆགས་པ་ཡིན་ན་མི་དེའི་བསམ་བློ་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། བསམ་བློ་དེ་ཏན་ཏན་འདོད་ཆུང་ཆོག་ཤེས་ཆགས་ཡ་མང་པོ་ཞིག་ཕན་གྱི་ཡོད། ད་ཅིག་བཅོས་མ་ལ་དགའ་པོ་བྱེད་དྲགས་པ་ཡིན་ན། བཅོས་མ་ལ་དགའ་པོ་བྱེད་དྲགས་པ་ཡིན་ན་བཅོས་མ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 ་ཆགས། ཨ་ནི་བཅོས་མ་མ་ཡིན་པ་དེ་བརླག་པ་ཡིན་ན། ནི་བསམ་བློའི་ནང་གི་བྱམས་བརྩེ་ཟེར་ཡ། ཡོང་ཡག་གི་བསམ་བློའི་ནང་ལོགས་ལ་ཅིག་སེམས་ཐག་ཉེ་པོ་ཡོང་ཡག་གི་རིགས་དེ་ཐག་རིང་རུ་རིང་རུ། འདི་ཡིན་ཙང་ང་ཚོ་དགོངས་པ་བཞེས་སྟངས་ཀྱི་ཆ་ནས་འདི་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་གས་འདི་གཅིག་བྱས། དེ་ནི་དམིགས་བསལ་གྱི་ངས་ཞལ་འདོན་སྤྱིར་བཏང་ང་ཚོ་འདི་བྱས་ན་ཞལ་འདོན་ཁག་གི་འདི་གཅིག་ཡོད་རེད། ཡིན་ནའི་ཞལ་འདོན་ཁག་འདི་གི་འདི་དམིགས་བསལ་ངས་ཞུ་མ་དགོས་བྱེད་ཀྱི་ཡིན། ཁ་སང་ང་ཚོ་རོབ་ཙམ་བློ་བཟང་ལགས་བཀའ་མོལ་རུ་བྱུང་། དེའི་ཚབ་ལ་ཀུན་སློང་བཅོས་སྟངས་འདི་བྱས། ཨ་ནི་ད་ག་ནང་བཞིན་གྱི་དངོས་གཞི་འདི་བྱས། ཨ་ནི་མཇུག་སྦྱོར་དངོས་མཇུག་གསུམ། ད་ནང་ཆོས་ནང་གལ་ཆེན་པོ་ཅིག་ག་རེ་གསུངས་ཡོད་ལབ་པ་ཡིན་ན། ཀུན་སློང་བཅོས་སྟངས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཀུན་སློང་འདི་དཔེ་གལ་ཆེན་པོ་རེད། འདི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། མཁྱེན་མཁན་མང་པོ་ཡོད་རེད། ཡིན་ནའི་ཕྱག་ལེན་གནང་ཡ་དེ་དཔེ་གལ་ཆེན་པོ་མཐོང་། ག་ན་ཀུན་སློང་ཟེར་ཡ་ཅིག་ཡོད་རེད་པ། ཕྱག་ལས་ང་ཚོ་སྤྱི་པའི་འགན་འཁུར་མཁན། ད་ག་ནང་བཞིན་དམིགས་བསལ་གྱི་སྤྱི་པའི་འགན་འཁུར་མེད་པ་ཡིན་ནའི་སོ་སོའི་མི་ཚེ་ནང་གི་འགན་ཅིག་ཡོད་རེད་པ། རེད་པ། ཕ་མ་ཡིན་པའི་ཆ་ནས་འགན་ཅིག་ཡོད་དགོས་རེད། འགན་འཁུར་ཐོག་ལ་ཀུན་སློང་དེ་དཔེ་གལ་ཆེན་པོ། ནང་ཆོས་ནང་ནས་ཀུན་སློང་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་ཡོད། ཀུན་སློང་ཟེར་དེ། ཅིག་ཁ་ཕྱོགས་རུ་དེ་ལས་ཀའི་དངོས་གཞིའི་ཁ་ཕྱོགས་ཚང་མ་བསྒྱུར་མཁན་ཅིག་དགེ་བ་ལ་འགྲོ། མི་དགེ་བ་ལ་འགྲོ། དེ་ག་དེ་ཚང་མ་ཀུན་སློང་ལ་རག་ལས་ཀྱི་རེད། ཀུན་སློང་དེ་བཟང་པོ་མ་བྱུང་བ་ཡིན་ན། ལས་ཀ་དེ་དཀའ་ལས་ཞེ་པོ་ཅིག་བརྒྱབ། ཞེ་པོ་ཅིག་དེ་བྱས་པ་ཡིན་ནའི། ཀུན་སློང་བཟང་པོ་མེད་ན། ཕྱི་ལྟར་དུ་ཅིག་བྱས་ན། ཀུན་སློང་བཟང་པོ་མེད་ནའི་མི་གིས་ལས་ཀ་ཅིག་བྱས་པ་ཡིན་ན། ཨ་ད་འདི་ཡག་པོ་ཞེ་པོ་ཅིག་འདུག་ཅིག་བྱེད་ཀྱི་རེད། དེ་ཡིན་ནའི་ང་ཚོ་ཆོས་ཀྱི་ཐོག་ནས་རྒྱ་མར་བཀྱག་ཡོད་པ། རྒྱ་མ་བཀྱག་དུས་རྒྱ་མ་དེ་མ་སོང་ཡང་པོ་ཡང་པོ་རེད། ཀུན་སློང་དེ་བཟང་པོ་ཞིག་ཡོད་པ་ཡིན་ན་ལས་ཀ་བྱེད་ཡ་དེ་ཉུང་ཉུང་ཞིག་མ་གཏོགས་བྱེད་མ་ཐུབ་པ་ཡིན་ནའི། ཧུར་ཐག་པ་ཐག་བྱས་ནས་གྲུབ་འབྲས་ཆུང་ཆུང་ཞིག་མ་གཏོགས་བྱུང་མེད་ནའི། ཀུན་སློང་དེ་བཟང་པོ་ཡོད་ན་ཆོས་ཀྱི་ཐོག་ནས་མི་གིས་གཅིག་བྱས་ན། དེ་ལ་ཞེ་པོ་ཅིག་རླབས་ཆེན་པོའི་ངོས་འཛིན་ཅིག་གལ་ཆེ་མདོག་ཁ་པོ་མ་རེད། བྱེད་ཀྱི་མ་རེད་དེ། ཡིན་ན་ཡང་། དགེ་བའི་ཆོས་ནི་བསམ་བཏང་བ་ཡིན་ན་བསོད་ནམས་རླབས་པོ་ཆེ་བསགས། ཀུན་སློང་རང་གི་ཕན་པའི་དབང་གིས། འདི་དཔེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་སྤྱི་པའི་འགན་འཁུར་གནང་བའི་སྒང་ལ། ལོ་མང་པོ་ཕྱག་ལས་གནང་། ཀུན་སློང་དེ་ཏག་ཏག་ཏུ་མ་བྱུང་བ་ཡིན་ན། ཅིག་གཏམ་སྙན་གྲགས་ཡོང་ཡག་འདྲ་བོ། ཅིག་དེ་འདྲ་ཅིག་གི་སྒང་ལ་ཕྱིན་ཅིག་བྱས་པ་ཡིན་ན། ང་ཚོ་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་དེ་དཔེ་ག་རེ་ཟེར་དགོས་རེད། གྱོང་དང་མ་སོང་ནས་ཆེན་པོ་ཡིན་པ། གྱོང་ཆེན་པོ་རག་གི་ཡོད། ཡིན་ནའི་གཅིག་དེ་རེད། གཅིག་ཡང་ངས་གསལ་པོ་ཞིག་ཞུ་དགོས་པ་ལ། གཏམ་སྙན་གྲགས་ཀྱི་འདོད་པ་དེ་ཡང་། འདོད་པ་ཟེར་དེ་ཐུག་གོ་རུ་བ་དེ་ཡང་ཁོ་ལས་སླ་པོ་ཡོད་མ་རེད། བླ་མ་ཚོ་གསུང་དུས་དེ་གསུང་གི་རེད། གཏམ་སྙན་གྲགས་འདོད་པ་དེ་སེམས་ཅན། ད་ངས་ཧ་གོ་མེད། སེམས་ཅན་ག་འདྲ་ཞིག་ཡོད། འདྲེ་མ་ཚོ་མཁྱེན་གྱི་ཡོད་ཀྱི་རེད། སེམས་ཅན་ཨི་ཟེར་ཡ་ཡོད་རེད། ཨི་ཟེར་ཡ་དེ། ཨི་ཟེར་ཡ་དེ། འགྲོ་དུས་ཙམ་པ་འགྲོ་མཁས་པོ་ཞེ་པོ་ཅིག་ཡོད་རེད། དཔེ་མངོན་ཆུང་བྱས་ནས་འགྲོ་བྱས། དེ་ཡིན་དུས་ཙམ་པ་ནས། ད་ལྟ་ཕ་གིར་འདུག་བསམ་བསམ་བྱས་ན་དེ་ཁྲིད་དེ་བ་སླེབས་ཚར་རེད། ཁོ་འགྲོ་སྟངས་མཁས་ཐག་ཆོད་བྱས། ཅིག་འགུལ་སྐྱོད་རྒྱག་གི་མེད་པའི་བཟོ་བྱས་ལ་ཁོ་དེར་སླེབས་ཚར་རེད། བྱས་ཙང་ང་ཚོ། ཅིག་ གཏམ་སྙན་གྲགས་འདོད་པའི་འདོད་པ་ཟེར་དེ་སེམས་ཅན་གཡུལ་དང་གཅིག་པ་རེད། ཁོ་ཡོད་པ་ཧ་གོ་ཡོང་ཧ་གོ་མ་རེད། གཟབ་གཟབ་མ་བྱས་ན། འདི་གལ་ཆེན་པོ་དཔེ་རེད། འདི་གསུང་དགོས་རེད། དཀའ་ལས་ཁག་པོ་ཡོད། ལས་སླ་པོ་མ་རེད། མར་བཤད་དུས་ངས་མར་ཁ་ལོག་ནས་ཞུས་དུས་ལས་སླ་པོ་ཡོད་རེད་དེ། ལག་ལེན་ཐོག་ནས་བསམ་བཏང་ཡིན་ན་ལས་སླ་པོ་ཡོད་མ་རེད། ལས་སླ་པོ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད། ཡིན་ནའི། འདི་ཁོ་མ་མངོན་པ་བྱས། སྤྱི་ཡོངས་ཀྱི་བསམ་བློ་ནང་ལ་ཡོད་ན་མ་མངོན་པ་བྱས་ཞེ་པོ་ཞེ་པོ་ཤུགས་ཆེན་པོ་མ་བྱས་ན་འགྲིག་གི་ཡོད་རེད། ད་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་དངོས་ཡོད་གནས་ཚུལ་ཞུས་པ་ཡིན་ན་མཚམས་མཚམས་དེ་འདྲ་ཆགས་འདུག་བ། ཚོགས་པ་ཁག་མང་པོ་རུག་རུག་གནང་ནས་ཕྱག་ལས་གནང་བའི་སྐབས་ལ་དཀའ་ངལ་མང་པོ་ཞིག་ག་རེ་ཟེར་ན། མིང་བེད་སྤྱོད་བཏང་ཡག་གི་ཐོག་ལ་སླེབས་ཀྱི་འདུག་བ། ཨོ། དེ་བྱེད་དུས་ང་ཚོའི་མིང་ཡང་དགོས་ཀྱི་ཡོད། དེ་ཡང་ང་ཚོའི་དགོས་ཀྱི་ཡོད། དེ་ཡང་ང་ཚོའི་དགོས་ཀྱི་ཡོད། ཨ་ནི་ཏག་ཏག་ཅིག་མ་རེད་བྱས། ཨ་ནི་མཐོ་དམན་ཆགས། ཨ་ནི་ལས་ཀ་ཚགས་ཚུད་མ་ཆོད། འདི་བྱེད་དུས་འདི་ག་རེ་ན་ང་ཚོ་ཆོས་ཀྱི་བསླབ་བྱ་འདི་གི་དེ་ཡོད་པ་གང་ཤེས་ཅིག་ལ་ལག་ལེན་ཐོག་ནས། ཡང་ན་དྲང་པོ་ཞུས་པ་ཡིན་ན་ང་ཕྱི་རྒྱལ་འགྲོ་སྟངས་དེ་ཡག་པོ་མཐོང་གི་ཡོད། ག་ལབ་ན། སོ་སོ་ལ་མིང་དགོས་པ་ནང་བཞིན་མི་ལ་མིང་དགོས་ཀྱི་རེད་ཟེར་དགོངས་པ་བཞེས་དང་། ཏག་ཏག་རེད་ཚར་དེ་ནི། ཏག་ཏག་རེད་གོ་རེད། མཚམས་མཚམས་ང་ཚོ་དེ་དུས་དྲན་གྱི་ཡོད་རེད་པ། ཡང་ང་ཚོ་ཆོས་ཀྱི་ལག་ལེན་དེ་ཏག་ཏག་མ་ཆགས་བྱས། ཡང་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་དེ་ཏག་ཏག་མ་ཆགས་བྱས། དེ་བར་དུ་ལ་ནི་ཨ་ནི་ཡར་རྒྱས་འགྲོ་ཡ་མེད་པ་རྫོགས་པོ་ཞེ་པོ་ཆགས་འདུག་ཆོས་ཡིན་ཟེར་ཆོས་དེ་མེད་པ་བྱས། མི་ཡང་ཆབ་སྲིད་ཀྱི་སྲིད་དོན་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་ཀྱི་འགྲོ་སྟངས་ཡག་པོ་དེ་ཏག་ཏག་འགྲོ་མ་ཐུབ་བྱས། ད་གཞན་དག་བསམ་བཏང་ཕྱི་རྒྱལ་དུ་བསམ་བཏང་སྟངས་ཡག་པོ་བཏང་འདུག་རེད། སོ་སོ་མིང་དགོས་ན་མི་ལ་མིང་དགོས་ཀྱི་རེད། ཚང་མ་དགོས་ཀྱི་རེད་བ། ཨ་ནི་ཡང་ཕར་ཕྱོགས་དེ་ཅིག་ནག་བསུབ་བཏང་ཡ་རེད་བྱས། ཡང་སོ་སོའི་དེ་འབུར་དུ་ཐོན་ཡ་རེད་བསམ་བཏང་། ཨ་ནི་གྲ་མ་འགྲིག་ཡོང་གི་རེད་བ། དེ་ཡིན་དུས་རབ་བྱུང་ན་མཐར་ཐུག་དམིགས་ཡུལ་དེ་མིང་མ་བཏགས་དེ་མཐར་ཐུག་དེ། གནས་སྐབས་དེ་དངོས་གནས་དོན་དུ་རང་ལ་དགོས་པ་དེ་བཞིན་དུ་གཞན་ལ་ཡང་དགོས་ཀྱི་རེད། དེ་བསམ་བཏང་། ཨ་ནི་དངོས་གནས་དོན་དུ་དཀའ་ངལ་རེད། ག་ལ་གང་སུ་ཆུང་འགྲོ་གི་རེད་བ། མཐར་ཐུག་དམིགས་ཡུལ་དེ་མི་དགོས། མིང་ཟེར་ཡ་མི་དགོས། མིང་མི་དགོས་གལ་ཆེ་ཤོས། ག་རེ་ལབ་ན་འདི་ཀུན་སློང་ཡག་པོ་བྱེད་དགོས་རེད། མིང་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ཀུན་སློང་དེ་འཁྲུག་འགྲོ་གི་ཡོད་རེད། དེ་ཡིན་དུས་མཐར་ཐུག་དེ་ཀུན་སློང་དེ་འཁྲུག་ན་འགྲིག་གི་མ་རེད། ཀུན་སློང་འཁྲུག་ན་ང་གྱོང་རག་གི་རེད། རྒྱ་མ་བཀྱག་སོང་། རྒྱ་མ་ལོང་གི་མ་རེད། ཕྱི་ལོགས་མི་གིས་ཞེ་པོ་ཅིག་ལག་པ་བརྡབ་ཞེ་པོ་ཅིག་ཅིག་རེད་ལབ་པ་ཡིན་ན་ཡང་། ངའི་ནང་ནས་ཀུན་སློང་འཁྲུག་པ་ཡིན་ན་དེ་ལོ་རྒྱུས་གསུང་ཡ་རེད་བ། སྦྱིན་པ་ཆེན་པོ་ཞེ་པོ་ཅིག་རྒྱལ་པོ་ཅིག་གིས་སྦྱིན་པ་ཆེན་པོ་ཞེ་པོ་ཅིག་བཏང་པ་རེད་བ། ཨ་ནི་སྦྱིན་པ་ཆེན་པོ་བཏང་ཡོང་དུས་ཙམ་པ་ནས་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་རེད། སྦྱིན་པ་ཆེན་པོ་ཞེ་པོ་ཅིག་བཏང་རྗེས། ད་དངོས་གནས་བྱས་ན་ནམ་རྒྱུན་ང་ཚོ་འགྲོ་སྟངས་རེད། དགོན་པ་ཚོ་ནས་སྦྱིན་བདག་ཚོ་བསྔོ་བ་ཞུ་དགོས་རེད་བ། ཨ་ནི། དེ་བྱེད་དུས། སྟོན་པ་བཅོམ་ལྡན་འདས་ཀྱི་བསྔོ་བ་དེ་སྤྲང་པོ་ཅིག་མ་ག་བྲིས་ཤུ་དེ་ཉིད་དེ་སྤྲང་པོ་དེ་ལ་བསྔོ་བ་གནང་བ་རེད། སྦྱིན་བདག་ལ་རྒྱལ་པོའི་བསྔོ་བ་མ་གནང་བ་བྱས། བཅོམ་ལྡན་འདས་ལ་མངོན་མཁྱེན་ཡོད་རེད་བ། ད་ག་རེ་རེད་ཞུ་དུས། ད་ཡ་ཉེ་གནས་ཚོས་ཡར་ཞུས་རེད། སྟོན་པ་བཅོམ་ལྡན་འདས་ད་དེ་རིང་སྦྱིན་བདག་དངོས་གནས་རྒྱལ་པོ་རེད་བ། རྒྱལ་པོ་ཁོ་ན་བསྔོ་བ་མ་གནང་བ་མ་གི་བྲིས་ཤུ་མ་ག་དེ་ཉིད་ཀྱི་སྤྲང་པོ་དེ་ལ་བསྔོ་བ་གནང་ཞུས་རེད་བ། ཨ་ནི་དངོས་གནས་དྲང་གནས་དེ་རིང་དགེ་སྦྱོང་གི་ཆ་ནས་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་སྦྱིན་བདག་དེ་མ་གི་བྲིས་ཤུ་མ་གི་དེ་ཉིད་སྤྲང་པོ་དེ་ཡིན། སྤྲང་པོ་དེ་གིས་རྒྱལ་པོ་ལ་རྗེས་སུ་ཡི་རང་བྱེད། དངོས་གནས་དྲང་གནས་ཅིག་སེམས་གཏིང་ནས། ཨ་ཙི་རྒྱལ་པོ་དེ་དེ་འདྲའི་ཡག་པོ་རེད། དངོས་གནས་དྲང་གནས་སེམས་ཅན་དེ་ལ་དེ་འདྲའི་བསམ་བློ་བཏང་རྗེས་དངོས་གནས་དྲང་གནས་ཅིག་ང་རང་ལ་འཁོས་པ་རུ་དེ་འདྲའི་བྱུང་པ་ཡིན་ན་དངོས་གནས་དྲང་གནས་ཁོ་རང་ནང་བཞིན་གྱི་དཔེ་སྦྱིན་པ་རླབས་པོ་ཆེ་བཏང་ཆོག་པ་ཅིག་ཡོང་བ་ཤོག་བསམ་སྨོན་ལམ་བརྒྱབ། རྗེས་སུ་ཡི་རང་བྱས། སེམས་གཏིང་ནས་ཅིག་ང་ལ་མིང་ཆེན་པོ་ཡོང་བ་བསམ་འདོད་པ་དེ་འདྲའི་ཁྱོན་ནས་མེད་པ་བྱས། སེམས་པ་ཐག་པ་ནས་གནང་བ་ཡིན་ཙང་། དེ་འདྲས་གནང་སོང་། ད་རྒྱལ་པོ་ལ་བསམ་བློ་ལ་ག་རེ་བྱས་ནས་ད་མིང་གི་འདོད་པ་ཏོག་ཙམ་ཟུར་དེ་བསམ་བློ་ནང་ལ་འདུག་འདི་ཡིན་དུས་ཙམ་པ་ནས་ད་དངོས་གནས་དྲང་གནས་ཀྱི་དགེ་སྦྱོར་གྱི་ཆ་ནས་བཞག་པ་ཡིན་ན། རྒྱལ་པོས་བསགས་པའི་དགེ་བ་དེ་དང་སྤྲང་པོ་གིས་བསགས་པའི་དགེ་བ། འགྲོ་སོང་བཏང་ཡང་རྒྱལ་པོས་འགྲོ་སོང་བཏང་པ་ལས་དེ་དགེ་བ་དེ་སྤྲང་པོས་དེ་རླབས་ཆེ་འདུག་དེ་ཡིན་ཙང་ངས་སྦྱིན་བདག་དེ་དེ་རིང་སྦྱིན་བདག་དེ་རྒྱལ་པོ་དགོངས་པ་མ་ཚོམ་ཞུ་ཡ་ཡིན། སྤྲང་པོ་དེ་ཡིན་འདུག་དེ་ག་རེ་ཟེར་ན། ཆོས་ཕྱོགས་ཀྱི་དགོངས་པ་བཞེས་སྟངས་ཀུན་སློང་ཟེར་ཡ་རེད། ཀུན་སློང་དེ་དཔེ་གནད་འགག་ཆེན་པོ། ང་ཚོ་ག་རེ་ཞུ་དགོས་རེད། ཀུན་སློང་དེ་སློབ་སྦྱོང་རུ་ཡག་པོ་ཅིག་ཐེབས་ཡིན་ན་སྤྱི་ཚོགས་ནང་གི་ལས་ཀ་གྲ་འགྲིག་པོ་ཡོང་ཡ། ཨ་ནི་དངོས་གནས་དྲང་གནས་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ཅིག་ལག་ལེན་རོགས་ཅིག་ཆེན་པོ་བཏང་མ་ཐུབ་ན་ཆུང་ཆུང་བཏང་བ་ཡིན་ན་ཏན་ཏན་པད་ལོ་གཅིག་གཉིས་ནང་ལོགས་ལ་པད་དངུལ་མིག་མཐོང་ལག་ཟིན་གྱི་ཡར་རྒྱས་ཆ་ཚུགས་པ་ཡོང་གི་རེད། ད་ལྟའི་རྒྱ་ཆེ་དེ་ཀྱང་ང་རང་ཡིད་ཆེས་ཞུ་གི་ཡོད། དེ་ཡིན་ནའི་ལག་ལེན་བསྟར་ཡ་ལས་སླ་པོ་ཡོད་མ་རེད། ལག་ལེན་བསྟར་ཡ་ལས་སླ་པོ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད། ཡིན་ནའི་ལག་ལེན་བསྟར་དགོས་ཀྱི་ཡོད་རེད། བསྟར་བས་ནི་ཁེ་ཕན་ཡོད་རེད། ཕྱི་སྒེར་གཉིས་ཀ་ལ་ཁེ་ཕན་ཡོད་རེད། ཕྱི་ལ་ཡང་ཁེ་ཕན་ཡོད་རེད། སྒེར་སོ་སོ་ལ་ཡང་ཁེ་ཕན་ཡོད་རེད། ཡིན་དུས་འདི་ངས་དྲན་སྐུལ་ཞུ་ཡ། མ་མཁྱེན་པ་མ་ཡོད་མ་རེད། མཁྱེན་གྱི་རེད། མང་པོ་ཅིག་གིས། གཙོ་བོ་འདི་ད་དགེ་སྐུལ་རང་བྱས་དང་དྲན་སྐུལ་ཞུ་ཡ་རང་བྱས་བྱས། ཕལ་ཆེར་འདི་བྱས་ད་ཀུན་སློང་འདི་བྱས་ད་དངོས་གཞི་འདི་ག་རེ་ལབ་པ་ཡིན་ན། དངོས་གཞི་འདི། དངོས་གཞི་གནང་ཡ་དེ་ག་རེ་ལབ་པ་ཡིན་ན། དཔེར་ན་ངས་ནམ་རྒྱུན་ཞུ་གི་ཡོད། ད་ང་ཚོ་ཞལ་འདོན་གསུང་མཁན་མང་པོ་ཡོད་རེད། ད་དངོས་གཞི་དེ་ཉམས་ལེན་འདྲ་མི་འདྲ་ལོ་ཡི་དགུང་ལོ་ཡར་ཕེབས་མཁན་ཡིན་ན། སོ་སོའི་གི་ཚེ་གཟུངས་བསགས། ཚེ་སྒྲུབ་བྱས། དེ་བྱས། སྤྱི་ཡོངས་ཀྱི་མི་སེམས་པ་བཟང་པོ་སྐྱེས། རྒན་པ་ཚོ་ངས་ཞུ་གི་ཡོད་མང་པོ་ཅིག་ལ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ལས་ལས་སླ་ཤོས་ཅིག་ད་འདི་འདྲ་ཡིན་གྱི་རེད། ལོ་ཡར་སླེབས་ཡོང་དུས། དཔེར་ན་བླ་མའི་ཚེ་སྒྲུབ་ཞུ་ཡ་དེ་སོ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 འི་ཚེ་རིང་པོ་ཡོང་ཡ་ལ་བླ་མའི་ཚེ་སྒྲུབ་ཞུ་བ་ལས་ལྷག་ཡོད་མ་རེད། ད་དགོངས་པ་བཞེས་ཀྱི་ཡིན་ན་དཔེར་ན་ང་རང་ཚོ་ལ་དཔེ་འགྲེལ་བཤད་མང་པོ་རྒྱག་མི་དགོས་པ་ཐོག་ནས། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་འཛམ་བུ་གླིང་འདི་ནང་ལོགས་ལ་མཛད་པ་འཕྲིན་ལས་གནང་སྟངས་དགོངས་པ་བཞེས་སྟངས། ང་ཚོ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་སྤྱི་ལ་ཕན་པའི་དགོངས་པ་བཞེས་སྟངས། གཟིགས་རྒྱང་ཆེན་པོ། དེ་འདྲ་ཅིག་བསམ་བློ་གནང་བ་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་དངོས་ཡོད་ཀྱི་གནས་ཚུལ་གྱི་ཡོན་ཏན་དེ་ག་དེ་དྲན་པ་བྱས་ནས། ཨ་ནི་དངོས་གནས་དྲང་གནས་མ་ཎི་འདོན་གྱི་ཡིན་ནའི་རེད། གཟུངས་སྔགས་བསགས་ཀྱི་ཡིན་ནའི་རེད། ད་དངོས་གནས་དྲང་གནས་ཅག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་ནས་ད་དངོས་གནས་དྲང་གནས་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་ཅིག་བྱུང་བ་ཡིན་ན། ཏན་ཏན་འཛམ་བུ་གླིང་འདི་ནང་ལོགས་ལ་ཅིག་མི་མང་པོ་ཞེ་པོ་ཅིག་ལ་ཅིག་དགེ་བའི་བསླབ་བྱ། དགེ་བའི་སྐུལ་མ། དངོས་གནས་དྲང་གནས་དེ་འདྲ་གི་ལམ་སྟོན་སྣེ་ཁྲིད་དེ་འདྲའི་ཡག་པོ་ཞིག་བཏང་ཐུབ་ཡ་དེའི་ཐོག་ལ། དེ་ལས་ལྷག་པ་ཞིག་མི་འདུག་ཁོང་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་དངོས་གནས་དྲང་གནས་གསང་གསུམ་ལ་བར་ཆད་མེད་པ། དེ་འདྲ་ཞིག་བྱུང་རོགས་བྱེད་ན་བསམ་གྱི་སྨོན་ལམ་དང་སྐྱབས་ཅིག་བྱས་འདི་བྱས། གལ་ཆེ་ཤོས་དེ་ག་རེ་ལབ་ན། ཡོན་ཏན་དེ་ག་དེ་དྲན་ཡག་དཔེ་གལ་ཆེན་པོ་རེད། ཡོན་ཏན་དྲན་ན་ཨ་ནི་སེམས་ནང་གཏིང་ནས་དད་པ་སྐྱེ་གི་ཨ་ནི་ལྗིད་ཁོག་ཅིག་སླེབས་ཡོད། སོ་སོའི་དགེ་བ་དེ་གཏིང་ཟབ་པོ་ཅིག་སླེབས་ཡོད། ཨ་ནི་དགོངས་པ་འདི་ནང་ལོགས་ལ་ཆ་ཚང་ཚུད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནས་དེ་འདྲ་ཅིག་གི་ཐོག་ནས་དངོས་གཞི་དེ་འདི་བྱས། ད་ཐ་མ་དེ་བསྔོ་བ་དེ་རེད། བསྔོ་བ་གནང་ཡ་དེ་ག་རེ་ཟེར་ན། དགེ་བ་ག་འདྲ་བསགས་ཀུན་སློང་བྱས། དངོས་གཞི་དེ་ཡག་པོ་བྱུང་། ཨ་ནི་བསྔོ་བ་མ་བྱས་པ་ཡིན་ན། ཨ་ནི་ང་ཚོ་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་བའི་སྐབས་ལ་ནི་དགེ་བ་དེ་མེད་པ་ཆགས་རེད། རྩ་མེད་ཆགས་རེད། དེ་ཡིན་དུས་ཙམ་པ་ནས་དགེ་བ་ག་འདྲ་ཆེ་ཆུང་ག་འདྲ་ཞིག་བསགས་པ་ཡིན་ན། དངུལ་བསགས་ནས་དངུལ་ཁང་ནང་ལ་དངུལ་བཅུག་པ་ནང་བཞིན། དགེ་བ་བསགས་ཚར་བའི་རྗེས་ལ་བསྔོ་བ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ། བསྔོ་བ་དེ་ཡང་དེའི་ནང་ནས་བསྔོ་བའི་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་དེ། བསྔོ་བའི་ནང་གི་མཆོག་ཏུ་གྱུར་པ་དེ། ཨ་ནི་སངས་རྒྱས་ཀྱི་རྒྱུ་ལ་བསྔོ་ཡ་དེ། གཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་གི་རྒྱུ་ལ་འགྲོ་བར་ཤོག་སྨོན་ལམ་རྒྱག་ཡ་དེ། དེ་ལས་ལྷག་ཡོད་མ་རེད། འདི་དཔེ་བཞག་ཡ་དེ་འདུག་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས་མདོ་རང་ནང་གསུངས་ཡོད་རེད་བ། དཔེར་ན། དགེ་བ་ཆུང་ཆུང་ཅིག་བསགས་པ་ཡིན་ན། དགེ་བ་ཆུང་ཆུང་དེ་ཆུ་ཐིགས་པ་གཅིག་ནང་བཞིན་དཔེ་བཞག་རྫོགས་པའི་བྱང་ཆུབ་ལ་གལ་སྲིད་བསྔོ་བ་ཡིན་ན། ཁྱེད་རང་གི་ཆུ་ཐིགས་པ་གཅིག་དེ་རྒྱ་མཚོའི་ནང་ཐིགས་པ་བརྒྱབ་པ་གཅིག་པ་རེད། ད། ཆུ་ཐིགས་པ་གཅིག་དེ་རྒྱ་མཚོའི་ཆུ་དང་འདྲེས་ནས་ཕྱིན་པ་ཡིན་ན། རྒྱ་མཚོ་མ་སྐམ་བར་དུ་ང་རང་ཚོ་ཆུ་ཐིགས་པ་གཅིག་དེ་བསྡད་ཀྱི་རེད་བ། ཁོ་འདྲེས་ནས་ཕྱིན་རྗེས། ཆུ་ཐིགས་པ་ཡོད་ཡ་དེ་ཐིགས་པ་གཅིག་རེད་དེ། རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་པ་གཅིག་དེ་སྐམ་གྱི་མ་རེད། བསགས་ཡ་གི་དགེ་བ་དེ་ཆུང་ཆུང་ཞིག་ཡིན་པ་ཡིན་ན། བསྔོ་བ་བྱེད་ཡ་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཐོབ་པའི་ དངོས་གནས་དྲང་གནས་སངས་རྒྱས་ཟེར་ཡ་འདི་ལས་ལྷག་ཅིག་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱུང་ན་དངོས་གནས་དྲང་གནས་གཞན་ལ་ཕན་བདེ་སྒྲུབ་ཡ་ཚང་མ་དེའི་སྟེང་ནས་ཡོང་གི་འདུག་དེ་ཡིན་ཙང་ངས་དགེ་བ་ཆུང་ཆུང་ཞིག་བསགས་པ་དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་གི་ཡིན། སེམས་ཐག་པ་ནས་བསྔོ་བ་བྱས་པ་ཡིན་ན། ཆུ་ཐིགས་པ་གཅིག་རྒྱ་མཚོ་ནང་ཐིགས་པ་བརྒྱབ་པ་གཅིག་པ་རེད། བྱས་ཙང་རྒྱ་མཚོ་དེ་མ་སྐམ་བར་དུ་ཆུ་ཐིགས་པ་གཅིག་དེ་སྐམ་གི་མ་རེད། དེ་བསྔོ་བ་དེ། འདི་ཡིན་དུས། བསྔོ་བ་གནང་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱེད་དུས། ནི་དྲི་བ་དྲིས་ལན་ཏོག་ཙམ་བཞག་དེ་ནས་ང་ཚོ་རྗེས་དེ་ཚད་མེད་ཡོན་ཏན་ཅིག་གསུངས། ཨ་ནི་བསྔོ་བ་ཡག་པོ་ཞིག་བཏང་། ཨ་ནི་ཅིག་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡ། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་ཡ། དེ་དེ་བཞིན་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་སྤྱི་ཚོགས་ཀྱི་ད་དངོས་གནས་དྲང་གནས་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་དམངས་གཙོའི་ལམ་ལུགས་ཐོག་ནས་ཐུགས་འགན་བཞེས་མཁན་གྱི་བཀའ་ཤག་ཡོད་རེད། སྲིད་སྐྱོང་ཡོད་རེད། ཁོ་རང་ཚོ་གི་ཕྱག་ལས་དེ་གའི་དེ་ལམ་ལྷོང་དངོས་གནས་དྲང་གནས་ཡག་པོ་ཡོང་གི་ཡ། ཨ་ནི་ད་ག་ནང་བཞིན་ང་རང་ཚོ་དཔེར་ན་བོད་ནང་ཛ་དྲག་ཆགས་བསྡད་ཡོད་རེད། ཛ་དྲག་ཡོད་དུས་ཙམ་པ་ནས་ཛ་དྲག་གི་གནས་སྟངས་དེ་མགྱོགས་ནས་མྱུར་དུ་སེལ་བྱས། མཐར་ཐུག་རབ་བྱུང་བ་ཡིན་ན། ལོ་ཁ་ཤས་ཅིག་གི་ནང་ལོགས་ལ་ང་རང་ཚོ་ལོག་རྒྱུ་ཡོང་བ་དང་། འདི་འདྲ་བྱུང་བ་ནི་རབ་རེད། དེ་འདྲ་མ་བྱུང་བ་ཡིན་ནའི། བོད་ནང་གི་ཛ་དྲག་གི་དཀའ་ངལ་དེ་ཅིག་དངོས་གནས་དྲང་གནས་སེལ་ཐུབ་ཡ་ཞིག་མཚམས་མཚམས་ང་ཚོ་ང་རང་མཚམས་མཚམས་ང་རང་དེ་འདྲའི་དྲན་འདུག་ཅིག་བྱས་ན་ང་རའི་བསམ་ཚུལ་ནོར་རེད་བསམ་གྱི་འདུག་མཚམས་མཚམས་ང་བློ་ཕམ་ཡ་དེ་ཅིག་ཕམ་གི་ག་རེ་ཕམ་གི་ཞུ་གི་ཡིན་ན། ང་མཚམས་མཚམས་ང་ཚོས་བོད་ནང་གི་དངོས་གནས་དྲང་གནས་ཀྱི་དཔའ་བོ་ཚོ་གི་སྙིང་སྟོབས་དང་དེ་འདྲའི་ཐོག་ལ་འདི་གནང་བཞག་པ་དེ་ང་ཚོ་མཚམས་མཚམས་ཆབ་སྲིད་ཐོག་ནས་ག་འདྲས་བེད་སྤྱོད་བཏང་ན་ཡག་ག་འདུག་ག་འདྲས་བྱེད་དགོས་འདུག་དྲིལ་བསྒྲགས་དང་དྲིལ་བསྒྲགས་གནང་དགོས་རེད་དེ། ཡིན་ནའི་ག་འདྲས་བྱེད་དགོས་འདུག་ཛ་དྲག་གི་སྐུ་ངལ་སེལ་ཡག་གི་ཐོག་ལ་དགོངས་པ་མ་བཞེས་ན་ཏིས་དེ་ད་དྲང་པོ་ཞུས་ན་ང་རང་བསམ་བློ་བཏང་པ་ཡིན་ན་དེ་འགྲིག་གི་མི་འདུག་བསམ་གྱི་འདུག་གཞི་རྩའི་ཆ་ནས་རེད། ང་ཚོ་ཚང་མར་འདོད་པ་ཡོད་རེད། རྒྱལ་ཁ་དེ་མ་སོང་ན་ཆེན་པོ་དེ་ལོན་དགོས་པ་རེད། རྒྱལ་ཁ་ཆེན་པོ་དེ་ལོན་དགོས་པ་རེད། ཡིན་ན་ཡང་། ཁོ་རང་ཚོ་དངོས་གནས་དྲང་གནས་ཁྱིམ་ཚང་འགའ་ཤས་གཅིག་པུ་མིན་པ། མང་པོ་གནས་སྟངས་མང་པོ་ཆགས་ནས་ཉིན་ཁྱོན་ནས་མཚན་མི་འཁྱོལ་བའི་དཀའ་ངལ་དེ་འདྲས་ཀྱི་ཡོད་པ་དེ་གས་དེ། དེ་གས་དེ་དངོས་གནས་དྲང་གནས་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ། མཐར་ཐུག་དེ་ཡིན་དེ་ཡིན། མཐར་ཐུག་དམིགས་ཡུལ་འགྲུབ་དགོས་འདུག་དེ་ཡིན་དུས་ཙམ་པ་ནས་གནས་སྐབས་དང་མཐར་ཐུག་གི་གནས་སྐབས་ཀྱི་དཀའ་ངལ་སེལ། མཐར་ཐུག་གི་དཀའ་ངལ་དང་འགལ་རྐྱེན་དེ་གི་དེ་སེལ། ཨ་ནི་མཐར་ཐུག་ང་ཚོ་གཞིས་བྱེས་མཉམ་འཛོམས་དང་། ཨ་ནི་ང་ཚོ་མཐར་ཐུག་ག་རེ་ལབ་ཡིན་ན་ང་རང་ཚོ་བོད་པ་ཟེར་ཡ་དེ། སོ་སོ་རྒྱལ་ཁབ་ལོན་སོ་སོ་སྐྱིད་པོ་ཡོང་ཡ་དེ་གཅིག་པུ་གི་ཆེད་དུ་མ་རེད། ང་ཚོ་ནང་པ་སངས་རྒྱས་པ་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། ང་ཚོས་ཡག་པོ་བྱས་པ་ཡིན་ན་སོ་སོ་ཡག་པོ་ཆགས་པ་ཙམ་མ་ཟད། ང་ཚོ་ལ་ཆོས་དང་རིག་གཞུང་དེ་འདྲ་གཏིང་ཟབ་པོ་ཅིག་ཡོད་རེད། འཛམ་བུ་གླིང་ལ་ང་ཚོ་ཞབས་ཕྱི་སྒྲུབ་ཐུབ་ཡག་གི་ང་ཚོ་ལ་ནུས་པ་ཡོད་རེད། སྤོབས་པ་ཡོད་རེད། མཐུན་རྐྱེན་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་བོད་དོན་ཟེར་ཡ་དེ་གཅིག་པུ་ལ་མ་བསྡད་བྱས། འཛམ་བུ་གླིང་སྤྱི་ལ་ང་ཚོ་ཡག་པོ་བྱེད་ཐུབ་ཡ་ཞིག་གི་དེ་ཡོད་རེད། དེ་ལ་བརྟེན་ནས་ང་ཚོ་སྐད་རྒྱག་གི་ཡོད་ཟེར། ང་ཚོ་རྒྱལ་ཁབ་ལོན་ཡ་གཅིག་པུ་གི་དོན་དག་སྐད་རྒྱག་གི་མེད་ཟེར། ཏན་ཏན་ཆོས་དང་རིག་གཞུང་ཡག་པོ་ཡོད་པ་དེ་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་ཟེར་ཏན་ཏན། དེ་ཡིན་དུས་ཙམ་པ་འདི་འདྲ་ཞིག་གི་ཐོག་ནས་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་ཡིན། རྗེས་ལ་ད་ང་ཚོ་བདེན་ཚིག་སྨོན་ལམ་གསུང་ཡ་བྱས། ད་དྲི་བ་དྲིས་ལན་དུས་ཚོད་ཞེ་དྲག་མི་འདུག་ཨ་ནི་དྲི་བ་ཡོད་ན་ཁ་ཤས་ཅིག་འདི་ཞུ་གི་ཡིན། བདག་ཅག་རྣམས་ཀྱི་མེ་ཏོག་རྐང་ལག་ཕོག་པའི་ལྷ་བཀའ་དྲིན་སངས་རྒྱས་ཀྱི་རྩ་བའི་བླ་མ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་ཕུལ་བའི་སྒོ་ནས་ད་ནི་ཨ་ནི་དེ་ལ་བཅར་རྒྱུ་དང་ཨ་ནི་རི་ཀོན་ཆོས་འཁོར་དགོན་པའི་མཁན་རིན་པོ་ཆེ་མཆོག་དང་ཨ་ནི་ང་ཚོ་འདི་བཀའ་ཟུར་རྗེ་བཙུན་པད་མ་ལགས་གཙོས་པའི་ད་ནི་ཨ་ནི་རྒྱ་ཆེ་མི་མང་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་དེ་སྐབས་སུ་བབ་པ་ཨ་ནི་མཁན་རིན་པོ་ཆེ་ལ་དྲི་བ་ཞིག་ཕུལ་ཆོག་པ་བྱས། ཨ་ནི་ང་མི་ནང་ཆུང་བ་ཟིག་ཡོད། ཨ་ནི་མཁན་རིན་པོ་ཆེ་ལ་དྲི་བ་དེ་ག་རེ་ཡིན་ཟེར་ཐེ་ན། ད་ལྟ་ནང་ཆོས་དང་འབྲེལ་བའི་ད་ནི་དྲི་བ་ཡིན་འོང་དེ། ང་ཚོ་ད་ལྟ་དེ་ད་བོད་པ་ཟེར་འོང་དུས་དེ་ཅིག་ཆ་ཆེ་ཡང་འགྲོ་རྒྱུ་འདུག་ད་དེ་ང་རང་ཚོ་ཁ་དང་ཚིག་ལ་བསྟུན་ནས་ད་ནི་སུད་སི་ནང་ལོགས་བོད་པ་ཟེར་ཟིན་ན་ཚང་མ་ལ་བསམ་བློ་གཏོང་ས་དེ་ཐག་ཉེ་རེ་སོང་འགྲོ་རེད་བསམ་གྱི་འདུག་མ་གཏོགས་གཞན་གྱི་བོད་པ་ཟེར་ཟིན་ན་སུད་སི་ནང་ལོགས་དེ་གི་བོད་པ་དེ་ཚོ་གི་ཁ་དེ་ཕྱི་ལོགས་ཕར་ཁོང་རང་ལ་ཚིག་ཁ་མ་འཁོད་པ་བྱས་ཏེ། ད་སུད་སི་ནང་ལོགས་བོད་པ་ དགེ་སྦྱོར་བར་གསུམ་དུ་ཟེར་གི་ད་ང་ཚོ་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་ཟེར་གྱི་འདུག་ནང་ཆོས་ནང་ལ་ཚང་མ་གི་གོ་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་ནང་པ་གི་དབང་དུ་ཆ་བཞག་ཟེར་ན་ཕྱི་མ་དང་ནང་མ་ཟེར་གྱི་དེ་སྐྱབས་འགྲོའི་སྒོ་ནས་བཞག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་དཔེ་ཆ་བཞག་ཟེར་ན་ད་ལྟ་ཁྱེད་ཚོ་ཚང་མ་གི་དགེ་སྦྱོར་བར་གསུམ་གྱི་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་སུ་མཆི་ཟེར་ནས་ཁ་སྐད་དེ་ལབ་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་དཀོན་མཆོག་གསུམ་པོ་ལ་སྐྱབས་སུ་མཆི་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་ཀྱི་ད་ནི་འདི་ནང་ལ་98%ཙམ་གྱི་ད་ནི་སྐྱབས་འགྲོ་གི་ངོ་བོ་དེ་ཏན་ཏན་ངོས་འཛིན་ཐུབ་ཀྱི་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་སྐྱབས་འགྲོ་སྐྱབས་སུ་འགྲོ་བ་ཞེས་པ་ལ་ཨ་ནི་དཀོན་མཆོག་གསུམ་པོ་དེ་ངོ་ཤེས་དགོས། དཀོན་མཆོག་གསུམ་པོ་དེ་ངོ་ཤེས་པ་ཞེས་པ་ལ་དཀོན་མཆོག་གསུམ་པོ་རེ་རེ་རེ་གི་ཡོན་ཏན་དེ་ཤེས་དགོས་ཀྱི་ཡོད་རེད། ཡོན་ཏན་དེ་མ་ཤེས་པ་བྱས་ཨ་ནི་སྐྱབས་སུ་འགྲོ་ཟེར་བ་གི་ཚིག་ཙམ་གཅིག་གིས་ད་ནི་ཨ་ནི་ད་ལྟ་ང་ཚོ་སུད་སི་ལ་ཡོད་པའི་བོད་པ་དེ་གི་དེ་ནང་པ་སངས་རྒྱས་པ་རེད་དམ་མ་རེད། ད་ནང་པ་སངས་རྒྱས་པ་མཚན་ཉིད་ཚང་བ་དང་མཚན་ཉིད་མ་ཚང་བ་ཟེར་བ་ཡོད་མ་རེད། ཡིན་ན་མཚན་ཉིད་ཚང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པ་སུད་སི་ལ་ཡོད་མཁན་གྱི་བོད་པ་98%ཙམ་དུ་བོད་པ་ནང་པ་སངས་རྒྱས་པ་རེད་དམ་མ་རེད། ང་རང་དེའི་སྐོར་ལ་དོགས་པ་ཅིག་ཡོད། དེ་ལ་ཅིག་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་གནང་རོགས་ཞུ། དེ་ནི་དཀའ་ལས་ཁག་པོ་ཞེ་པོ་རེད་ད། སུད་སི་ན་ཡོད་མཁན་བོད་མི་ཚང་མ་ནང་པ་རེད་པས། ནང་པ་སངས་རྒྱས་པ་རེད་པས་མ་རེད་ཟེར་ན་རེད་བ། དེ་གསུང་གི་ཡོད་རེད། ནམ་རྒྱུན་ང་ཚོ་གསུང་གི་ཡོད་རེད་བ། གང་ཟག་གིས་གང་ཟག་རྒྱུད་ཚོད་བཟུང་བར་མི་བྱ་སྟེ། ཉམས་པར་འགྱུར་ལྟ་རེད། ངའམ་ང་འདྲ་བའི་གང་ཟག་གི་ཚོད་ཟིན་གྱིས། གང་ཟག་གང་ཟག་ཚོད་བཟུང་བར་མི་བྱ་སྟེ། ཉམས་པར་འགྱུར་ལྟ་རེད། དེ་བཅོམ་ལྡན་འདས་རང་གིས་གསུངས་པ་རེད་བ། དེ་ཡིན་དུས་ཙམ་པ་ནས། གཞན་གྱི་རྒྱུད་ཚོད་ཟེར་ཡ་ནུས་ཡ་དེ་ཧ་ཅང་ཁག་པོ་རེད། ང་ཚོ་ཕྱི་ལྟར་དུ་མི་གི་ཀུན་སྤྱོད་ལ་བལྟས་ཏེ་ཚོད་དཔག་བྱེད་ཀྱི་རེད། ཚོད་འཛིན་བྱེད་ཀྱི་རེད། ཡིན་ནའི། ང་ཚོ་ནང་ཆོས་ནང་ལོགས་ལ་བསླབ་བྱ་གཏིང་ཟབ་པོ་ཅིག་བསྐྱོན་ཡོད་རེད། ཕྱི་གི་ཀུན་སྤྱོད་དེ་གཅིག་པོ་ལ་བལྟས་ནས་ཚོད་དཔག་ཅིག་བྱས་པ་ཡིན་ན། 100%ཐམ་པ་ཏག་ཏག་ཚོད་ཐིག་གི་རེད་པས། ཚོད་ཐིག་གི་མ་རེད། གསུང་ཡ་ནས་ནང་རང་གསུང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ནས། མི་ཡི་ཕྱི་ཡི་བྱེད་སྟངས་རྣམ་འགྱུར་སྐད་ཆ་བཤད་སྟངས་དེ་གཅིག་པུ་ལ་བལྟས་ནས་ནང་གི་རྒྱུད་ཚོད་དཔོག་ཡ་དེ་ཞེ་དྲག་ཁག་པོ་རེད། དེ་ཡིན་དུས་ཙམ་པ། ག་རེ་ཞུ་དགོས་རེད། རེད་དང་མ་རེད་ཟེར་ཡ་དེ་ངས་དྲང་པོ་བཤད་ནས་རྣམ་པ་ཚོ་ཚང་མ་བཞག་རྗེས་མི་གཅིག་ལ་ཁྱེད་ངས་མཛུབ་གུ་བཙུགས་ཡིན་ནས་ནང་པ་སངས་རྒྱས་པ་རེད་པས་མ་རེད་ཟེར་ངས་ཚོད་དཔག་རྒྱུད་རང་གི་ཤེས་རྒྱུད་ཀྱི་ཐོག་ནས་ལན་དངོས་གནས་དྲང་གནས་རྒྱབ་ཤོག་ཟེར་ངས་ལན་ཐེག་མ་རེད། ཁག་པོ་རེད། ཡིན་ནའི། མི་ཁོ་རང་གི་གསུང་ཡག་གི་དཔེ་གནད་འགག་ཅིག་ངས་ད་ག་རང་ངོས་ལེན་ཞུ་གི་ཡོད། ག་རེ་ལབ་ན། ང་ཚོ་ནང་པ་སངས་རྒྱས་པ་བྱེད་པ་ལ་ཨ་ནི་དཀོན་མཆོག་གསུམ་སྐྱབས་འགྲོ་བྱེད་དགོས་རེད། དཀོན་མཆོག་གསུམ་སྐྱབས་འགྲོ་བྱེད་པ་ལ་དཀོན་མཆོག་གསུམ་ཡག་པོ་ཅིག་ངོ་འཕྲོད་དགོས་རེད། དེ་གལ་ཆེན་པོ་རེད། དེ་དངོས་གནས་གནད་འགག་ཆེན་པོ་རེད། ང་ཚོ་ནང་པ་བྱེད་ཡག་ལ་ནང་པ་ཡིན་ཟེར་ཡག་གཅིག་པུ་ཕན་གྱི་ཡོད་མ་རེད། ཨ་ནི་དཀོན་མཆོག་གསུམ་ངོ་ཤེས་པ་བྱས། ཨ་ནི་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་ཡིད་ཆེས་ཡོད། ཡིད་ཆེས་ཕྱེད་ཀ་སོར་མེད་པ། 75%ཡིན་ནའི་ཕན་གྱི་ཡོད་མ་རེད། 100%ནི་100། སྟོང་ཆ་བཅས་མེད། ཡིད་ཆེས་བློས་འགེལ། དེ་ལས་གཅིག་པ་རེད། ཇོ་བོ་རྗེས་གསུངས་པ་རེད་པ། ང་ཚོ་སྤྱི་ཚོགས་གཅིག་པུ་མ་རེད། ང་ཚོ་དྲང་པོ་དྲང་བཞག་ཞུ་ནས་ཇོ་བོ་རྗེ་བོད་ཕེབས་པ་གང་གསུངས་པ་རེད་པ། ཁ་མང་གློག་བརྙན་ནང་ལོགས་ལ་སྐྱབས་འགྲོ་རྒྱུད་ལ་མི་སྐྱེ་བའི་བོད་ལ་འདུག་གསུངས་ཡོད་རེད། ཇོ་བོ་རྗེས་བཀའ་གནང་ཡོད་རེད་པ། མཁྱེན་གྱི་ཡོད་མ་རེད། མཁྱེན་གྱི་ཡོད་རེད། མ་མཁྱེན་པ་མ་རེད། ཡིན་ནའི་སེམས་ནང་གི་དཔེར་ན་ཇོ་བོ་རྗེ་ལྟ་བུ་གིས་མི་དངོས་གནས་དྲང་གནས་རྒྱུད་ཚོད་ཟེར་གྱི་རེད། ཁོ་རང་ཚོ་མངོན་མཁྱེན་དང་དེ་ཡོད་རེད། རེད་པ། དེ་མ་གཏོགས་གསུངས་པ་རེད་དེ་འདྲས། ཚིག་ཅིག་ཡོད། ད་ངས་ལམ་སང་དྲན་འདུག་ནམ་རྒྱུན་གསུང་དུས་འདི་འདྲ་གསུངས་པ། ད་ཞེ་ས་བྱས་ན་ཞེ་མ་གཟིགས། སྐྱབས་འགྲོ་རྒྱུད་ལ་མི་སྐྱེ་བར་བོད་ན་གདའ། འོ་འདི་གསུངས་པ། ཡིན་དུས། མ་མཁྱེན་པ་མ་རེད། མཁྱེན་ཡ་དེ་གལ་ཆེན་པོ། མཁྱེན་པ་གཅིག་པུ་ཕན་གྱི་ཡོད་མ་རེད། ཏན་ཏན་རྒྱུད་ལ་འཇགས་པ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས། སྤྱིར་བཏང་ང་ཚོ་ཐེངས་མ་གཅིག་ང་ཚོ་ངོ་སྤྲོད་བྱས་པའི་སྒང་ལ་དཀོན་མཆོག་གསུམ་ངོ་སྤྲོད་བྱས་པ་རེད། ང་ཚོ་པ་སངས་ལགས་ཐུགས་དྲན་གསོས་ཀྱི་རེད་པ། ལུག་ཡོན་ཚོགས་མ་གི་ སྤྱི་ཁང་ནང་ལ་སྐྱབས་འགྲོ་རོབ་ཙམ་ཏཱ་ལགས་ཀྱིས་ཕེབས་ཐུགས་དྲན་གསོ་གི་ཡིན། དེ་དངོས་གནས་གལ་ཆེན་པོ་རེད། ཁོ་རང་གསུངས་པ་དེ་བདེན་པ་རེད། ང་ཚོ་ནང་པ་ཡིན་ཟེར་ཡ་གཅིག་པོ་ཕན་གི་མ་རེད། དངོས་གནས་དྲང་གནས་དཀོན་མཆོག་གསུམ་ངོ་ཤེས་པ་ཞིག་དགོས་རེད། ཨ་ནི་ཡིད་ཆེས་བརྟན་པོ་དགོས་རེད། 100%་ཡིད་ཆེས་དགོས་རེད། དེ་ཏན་ཏན་བདེན་པ་རེད། དེ་ང་ཚོ་འབད་རྩོལ་བྱེད་ཡ་གཅིག་བྱས། གཞན་པ་དེ་སྤྱི་ཚོགས་གནས་སྟངས་ཐོག་ནས་ཆགས་པ་ཡིན་ན། ནང་པ་སྤྱི་ཡོངས་ཀྱི་ནང་པའི་གི་རྒྱུད་ཀྱི་ཤེས་རྒྱུད་ཀྱི་ཐོག་ནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་པའི་ཆ་ནས་ནང་པའི་གྲལ་ལ་ཚུད་ཀྱི་མེད་པ་ཡིན་ན། ང་ཚོ་སྤྱི་ཚོགས་ཡོད་ན་ང་ནང་པ་ཡིན། ང་ཧིན་དུ་ཡིན། ང་ཡེ་ཤུ་ཡིན་ཅིག་ཟེར་ཡ་བྱེད་དགོས་པ། དེའི་ནང་ལ་ང་རང་ཚོ་ཚང་མ་ང་ནང་པ་ཡིན་ཟེར་མཁན་ཚང་མ་སྤྱི་ཚོགས་ཀྱི་སྡེ་ཚན་འདིའི་ནང་ལོགས་ལ་ཡོད་རེད་ད། སོ་སོའི་ཞེན་ཁོག་ཡོད་ཅིག་ཡོད་པ་ཡིན་ན། ཁོ་ཕུད་ཐུབ་ཡ་ཡོད་མ་རེད། ཁྱོད་སྐྱབས་འགྲོ་མི་འདུག་ཨ། ཁྱེད་རང་ནང་པའི་སྤྱི་ཚོགས་གྲལ་འདིར་བྱུང་མ་རེད་ད་ཟེར་ཡ་ཡོད་མ་རེད། སྤྱི་ཚོགས་ག་བ་ལ་ཡིན་ན་ཡོད་རེད། ཧིན་དུ་ཡིན་ན་ཧིན་དུ་ཡོད་རེད། ཡེ་ཤུ་ཡིན་ན་ཡེ་ཤུ་ཡོད་རེད། 100%་བསམ་བློའི་རྒྱུད་ཚོད་ཀྱི་ཆ་རྐྱེན་འཛོམས་ཀྱི་ཡོད་ནའི་མེད་ནའི་ང་རང་ཞིག་སོ་སོ་སོ་གི་ཡིན་བསམ་པའི་སྤོབས་པ་རེ་དེ་ཡོད་རེད། ང་རྒྱལ་ཡོད་རེད། སུ་གཅིག་ཕུད་ཐུབ་མ་རེད། དེ་སོ་སོའི་ཐོབ་ཐང་རེད། རེད་བ། ཡིན་ནའི་ཤེས་རྒྱུད་དེ་འདྲའི་ནས་བཤད་པ་ཡིན་ན་དེ་རེད། སྐྱབས་འགྲོ་ཟེར་དེ་འདྲའི་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ནང་པའི་སྤྱི་ཚོགས་ནང་འཚར་ལོངས་བྱས་པ་རེད། ཕ་མ་ནང་པ་རེད། ནང་པ་ཡིན་པའི་ཆ་ནས་སྤྱི་ཚོགས་དེའི་ནང་ལོགས་འཚར་ལོངས་བྱུང་སྐྱེས་ཡོད་དུས་མིག་དཔེ་ལྟ་བྱས་ང་ནང་པ་ཡིན་ཟེར་འགྲོ་གི་ཡོད་རེད། སྤྱི་ཚོགས་འགྲོ་སྟངས་འདི་གཉིས་དབྱེ་བ་ཕྱེ་བ་རེད། ཆོས་ཀྱི་ཐོག་ནས་ཞིབ་ཚགས་པོ་དགོངས་པ་བཞེས་ཡ་ཅིག་དང་། སྤྱི་ཡོངས་ཀྱི་ང་ཚོ་ནང་པ་ཡིན་ཟེར་ཡ་གི་ནང་པའི་སྤྱི་ཚོགས་ཀྱི་སྡེར་གཏོགས་ཟེར་བ། དེ་དབྱེ་བ་ཡོད་རེད་བ། དེ་ཁྱད་པར་ཡོད་རེད་བ། དེ་ཁྱད་པར་མ་ཕྱེ་ན་ཁོ་དངོས་ཡོད་གནས་ཚུལ་དེ་སྤྱི་ཚོགས་ཁོ་རང་ནང་ལ་དེ་དབྱེ་བ་ཅིག་ཆགས་བསྡད་ཡོད་རེད། དེ་དབྱེ་བ་ཕྱེ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། མཁན་རིན་པོ་ཆེ་ཕེབས་གནང་ལ་ཕེབས་པའི་མི་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ནི་ངེད་ཀྱི་དྲི་བ་དེ་ད་ཅི་ཐོག་ནང་དེ་མཁན་རིན་པོ་ཆེ་དེ་ཞུ་ཡ། ད་ཅི་མཁན་རིན་པོ་ཆེ་བཀའ་ཆོས་ཀྱི་ནང་ལོགས་ནས་འཇིག་རྟེན་ཆོས་བརྒྱད་ཟེར་མ་དེ་བཀའ་སློབ་གནང་སོང་། དེ་ཡིན་དུས་སྐབས་སུ་འཇིག་རྟེན་ཆོས་བརྒྱད་དེ་ག་རེ་ཡིན་མིན་དེ་ངོ་སྤྲོད་མདོར་བསྡུས་ཅིག་དང་། འཇིག་རྟེན་ཆོས་བརྒྱད་དེ་མགོ་སྙོམས་ཚུལ་དེ་གི་ངོ་སྤྲོད་མདོར་བསྡུས་ཅིག་གསུང་རོགས་གནང་། དེ་ཕན་ཐོགས་ཡོད་ས་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། རེད། ཁོ་རང་གསུང་བ་དེ་ཏག་ཏག་རེད། འཇིག་རྟེན་ང་མཚམས་མཚམས་ང་ཚོ་དེ་དུས་ཚོད་འཇིག་རྟེན་ཆོས་བྱེད་ཟེར་ཡ་འདྲ་བོ་ཞིག་ཆོས་བྱེད། འཇིག་རྟེན་ཆོས་བྱེད་ཟེར་ཡ་འདྲ་བོ་མཚམས་མཚམས་ནས་གསུངས་འདུག་ང་ཆོས་བརྒྱད་བྱ་བ། ད་ངས་ཏག་ཏག་གྲངས་ཀ་རེ་གཅིག་དང་གཉིས་ཤོད་མེད་ན་དོན་དག་རྡོག་རྡོག་ཞུ་གི་ཡིན། ག་རེ་ཟེར་ལབ་པ་ཡིན་ན། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་ཞིག་རེད་བ། བསྟོད་ར་བཏང་མཁན་ཅིག་ཡོད་ན་དགའ། བསྟོད་ར་བཏང་མཁན་ཅིག་མེད་ན་མ་དགའ། སྨད་ར་བཏང་མཁན་ཅིག་ཡོད་ན་མི་དགའ་བ་ཅིག་དེ་འདྲས་བསྟོད་པ་དགའ། སྨད་པ་མི་དགའ་ལ་སོགས་པ། བསྙེན་བཀུར་བྱུང་ན་དགའ། བསྙེན་བཀུར་མ་བྱུང་ན་མི་དགའ་བ་ཅིག་དེ་ཚོ་ད་འཇིག་རྟེན་ཆོས་བརྒྱད་ཟེར། འཇིག་རྟེན་ཆོས་བརྒྱད་ནང་ལོགས་ལ་ཚུད་ཀྱི་ཡོད་རེད། བསྟོད་པ། སྨད་པ། བསྙེན་བཀུར། ད་ད་གིན་སྡོམ་ཞུ་བ་ཡིན་ན་ད་ག་རེད། བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་དག་བྱུང་བ་ཡིན་ན་དགའ་བ་བྱེད། བསྙེན་བཀུར་སྙན་གྲགས་ལ་སོགས་པ་མ་བྱུང་ན་མི་དགའ་བ་གི་བསམ་བློ་ཡོད་དེ་ངས་དེ་འདྲ་ཞིག་གི་ཐོག་ནས་དེ་བྱུང་བ་ཡིན་ན་ད་འཇིག་རྟེན་ཆོས་བརྒྱད་ཆགས་པ། ཆོས་པ་ལས་སླ་པོ་ཡོད་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་བྲན་གཡོག་ལ་མ་ཕྱིན་པ་ཅིག་ཏག་ཏག་ཤར་མ་ཆགས་ཡ་འབྱོར་བ་དེ་ལས་སླ་པོ་ཡོད་མ་རེད། དཀའ་ལས་ཁག་པོ་ཡོད་རེད། གལ་ཆེ་ཤོས་དེ་ག་རེ་ལབ་ན་ངས་ཕལ་ཆེར་ལན་འདི་སྤྱི་ཡོངས་ཀྱི་ལན་འདི་ད་གིན་ངས་ཞུས་པ་དག་ལ་ནང་དུ་ཡོད་རེད། ག་ཟེར་ན་གལ་ཆེ་ཤོས་གཏམ་སྙན་གྲགས་བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་དག་ལ་མགོ་མ་འཁོར་བ་བྱས་ནས། ཨ་ནི་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་ཞབས་ཕྱི་ཡིན་ན་རེད། སོ་སོའི་ལས་འགན་ག་རེ་ཡོད་པ་ཡིན་ནའི་འོས་བབ་ཀྱི་ལས་འགན་ག་རེ་ཡོད་པ་ཡིན་ནའི་དེ་གས་དེ་ཏག་ཏག་བསྒྲུབས་ཡིན་ན། ད་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་མ་བྱུང་བ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། འདི་ཡི་ད་གནད་འགག་ཆེན་པོ་རེད། ཐུགས་རྗེ་ཆེ། རི་ཀོན་དགེ་བཤེས་ཨ་ནི་མཁན་རིན་པོ་ཆེ་མཆོག་དང་ཨ་ནི་བཀའ་ཟུར་ཨ་མ་ཇི་ལྟར་མ་རྣམ་གཉིས་གཙོས་པའི་ཨ་ནི་ང་ཚོ་ལས་རིགས་འདི་དག་ཚང་མ་ལ་ཡང་འཚམས་འདྲི་ཞུ་བ་ཆབས་ཅིག་ཨ་ནི་ངས་མཁན་རིན་པོ་ཆེ་མཆོག་ལ་ཡང་ཨ་ནི་བཀའ་སློབ་ལམ་སྟོན་ཅིག་ཞུ་ཆོག་པ་ཞིག་ཞུ་ཡིན། ཨ་ནི་བཀའ་སློབ་ལམ་སྟོན་གང་ཡིན་ཟེར་ན། སྤྱིར་བཏང་ང་ཚོ་ནམ་རྒྱུན་ད་བོད་པ་ཚོ་ང་ཚོ་མཚམས་རེ་ངོ་མ་སྨོན་ལམ་ཚོགས་པའི་སྐབས་སུ་རེད། ཨ་ནི་དགོན་པ་ལ་ཚོགས་པའི་སྐབས་ལ་ཡ། ཞལ་འདོན་དཔེ་ཆ་ཡིན་ན་རེད། ད་ལྟ་ང་ཚོ་སངས་རྒྱས་ཀྱི་གསུང་རབ་དེ་འདྲ་ལ་ཡ། སོ་སོ་གི་ཅིག་ག་རེ་ཟེར་གདན་གང་རེད་ག་ས་ག་བ་ཅིག་བཞག་ཡ་འདྲ་བོ་དེ་འདྲ་ཞིག་ཡོང་གི་འདུག་ཨ་ནི་དེ་ལ་ཡང་ང་ཚོ་སྤྱིར་བཏང་གི་ང་ཚོ་ཡི་གེ་ནི་ན་ཕྱིན་ཆད་ལ་ནི་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་རེད་ཟེར་འདི་གསུང་གི་ཡོད་རེད། དེའི་ཐོག་ལ་ཡང་ཨ་ནི་མཁན་རིན་པོ་ཆེ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་གྱི་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། གནད་འགག་ཆེན་པོ་རེད། དེ་ཡིས་ང་ཚོ་ཕྱག་དཔེ་དེ་བྱས་དེ་འདྲ་གནང་གི་འདུག་བ། དེ་བྱེད་དུས་སྔོན་མ་ང་ཚོར་བ་བྱུང་། ང་ཐེངས་མ་གཅིག་གྲྭ་ཚང་གི་དགོན་པའི་དགོན་ཆས་སྐབས་ལ་རེད། དགོན་ཆས་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འབྱེད་ཞལ་བཞེས་པའི་སྐལ་བཟང་ཐོབ་པ་དང་། ཨ་ནི་བཀའ་ཆོས་དྲང་ངེས་ལེགས་བཤད་སྙིང་པོའི་བཀའ་ཆོས་གནང་རེད། དེ་དུས་ང་གོ་སྒྲིག་ཚོགས་ཆུང་ནང་ང་ཚོ་མི་ལྔ་རེ་བྱས་ཡོད། ཨ་ནི་དེ་དུས་ང་ཚོ་འདི་བྱེད་དགོས་པ་རེད། ཞལ་འདོན་ཕྱག་དེབ་བྱས་པ་རེད། ཞལ་འདོན་ཕྱག་དེབ་དེ་པར་སྐྲུན་བྱེད་དགོས་པ་རེད། ཡང་པར་སྐྲུན་བྱེད་དགོས་དུས་ཙམ་པ་ནས། ད་ཞལ་འདོན་ཕྱག་དེབ་དེང་སང་ད་ཅིག་ལམ་སྲོལ་རུ་ཆགས་རེད། བཀའ་ཆོས་ག་པར་གནང་བའི་ནས་ནི་ལམ་ཞལ་འདོན་ཕྱག་དེབ་དེ་སུས་གོ་སྒྲིག་གནང་གི་ཡོད་ན་གོ་སྒྲིག་གནང་མཁན་ཚོ་གིས་ཞལ་འདོན་ཕྱག་དེབ་དེ་པར་སྐྲུན་གནང་བྱས་འགྲོ་སོང་ཆེན་པོ་ཡོད་རེད་དེ། པར་སྐྲུན་ཞུ་དགོས་པ་རེད། འདི་ཡིན་དུས། ད་ང་ཚོ་ཞལ་འདོན་ཕྱག་དེབ་པར་སྐྲུན་ཞུས་པའི་སྐབས་ལ། ཞལ་འདོན་ཕྱག་དེབ་སྤྱི་ཡོངས་སྤྱི་བཏང་ནས་པར་སྐྲུན་ཞུས་པ་ཡིན་ན། ཨ་ནི་ཅིག་འོ་ད་ལྟ་ཁོ་རང་གསུངས་པ་ནང་བཞིན་རེད། ཕྱག་དཔེ་དེ་ལྟག་སྒོ་ཡག་པོ་མ་བརྒྱབ་པའི་བྱས། དེ་ནས་ཕར་ཅིག་མར་བཞག་ཡག་འདྲ་བོ་དང་དེ་འདྲ་ཅིག་དཀའ་ངལ་དེ་སླེབས་ཀྱི། འགྲེལ་བཤད་མང་པོ་བརྒྱབ་མ་དགོས་ཐོག་ནས་ང་ཚོས་ཇུས་ཤིག་བཏིང་བ་རེད། ཇུས་དེ་ག་རེ་ལབ་ན། ཞལ་འདོན་ཕྱག་དཔེ་དེ་གི་རྒྱབ་ཤ་མདུན་དག་ལ། སྐྱབས་མགོན་གྱི་སྐུ་པར་གཅིག་དེ་ཞུས་པ་རེད། པར་སྐྲུན་ཞུས་པ་རེད། ད་ཡིན་ནའི་པར་སྐྲུན་ཞུས་ལམ་ད་ག་ཚོད་ང་ཚོ་དུས་ཚོད་ཅིག་ནས་པར་སྐྲུན་ཞུས་ན་འགྲིག་གི་ཡོད་མ་རེད་པ། ཡང་གཟིམ་ཆུང་རང་ལ་སྙན་སེང་ཞུས། དགག་བྱ་དགོས་པ་རྒྱུ་མཚན་དེ་གི་དེ་ཚང་མ་ཞིབ་ཚགས་པོ་བྱས་སྙན་སེང་ཞུས། ཨ་ནི་བཀའ་འཁྲོལ། གོང་ས་མཆོག་གི་བཀའ་འཁྲོལ་བྱུང་བ་ཡིན་ན་ང་ཚོ་དེ་འདྲའི་རང་པར་སྐྲུན་ཞུ་གི་ཡིན། བཀའ་འཁྲོལ་མ་བྱུང་བ་ཡིན་ན་ཨ་ནི་ང་ཚོས་ཡང་གཞན་དག་ཐབས་ཤེས་གཞན་པ་ཞུ་གི་ཡིན། ཨ་ནི་བྱུང་ན་འདུག་སེ་བྱས་བཀའ་འཁྲོལ་གནང་རོགས་གནང་ཟེར་ཞུས་རེད། ཨ་ནི་ཞུས་པའི་སྐབས་ལ་ཨ་ནི་བཀའ་འཁྲོལ་བྱུང་བ་རེད་ང་ཚོ། ཨ་ནི་དེ་བྱུང་དུས་ང་ཚོ་ད་ག་རང་ཞུས་པ་རེད། དེ་བྱུང་དུས་ང་རང་ཚོ་བླ་མ་ལ་དད་པ་ཞུ་གི་ཡོད་པ་ཡིན་ཙང་སྐྱབས་མགོན་གྱི་སྐུ་པར་དེ་འདྲས་ད་ག་ས་སྟེང་ག་གཞན་ག་ཚོད་གསུང་ཆོས་བར་གསེང་ཡོད་པ། གསུང་ཆོས་བར་གསེང་སྐབས་ལ་ལམ་སང་ཁོ་རང་དེ་ཅིག་ན་བཟའ་འདྲ་བོ་དང་དེ་འདྲས་སྒང་བཞག་ན་འོ་ཟེར་བ་དེ་འདྲས་མེད་པ་བྱས། ལམ་སང་བཞུགས་གདན་སྒང་བཞག་བཞག་གནང་འདུག་བ། ཡིན་ནའི་ད་འདི་འཕྲལ་སེལ་གྱི་ཐབས་ལམ་མ་གཏོགས་མཐར་ཐུག་གི་ཐབས་ལམ་འདི་མ་རེད། ཡིན་ནའི་ཁ་ཐུག་དེ་འདི་འདྲའི་འགྲེལ་བཤད་ཞུས་པ་ཡིན་ན་འགྲིག་གི་མ་རེད་ལ། མི་གསུང་ཆོས་བཅར་མཁན་ཚོ་མཁྱེན་པའི་མངའ་བདག་རྐྱང་རྐྱང་ཆགས་ཀྱི་ཡོད་རེད། ང་ཚོ་འདི་འདྲའི་འགྲེལ་བཤད་ཞུ་གི་བསྡད་པ་ཡིན་ན་འཚམ་པོ་མི་འདུག་བ། ཡིན་ནའི་མ་ཡོང་ཡ་ཁ་ཐུག་མ་ཡོང་ཡ་གི་ཐབས་ཤེས་འཕྲལ་སེལ་གྱི་ཐབས་ལམ་འདི་རེད་མ་གཏོགས་འདི་མཐར་ཐུག་གི་ཐབས་ལམ་མ་རེད། འདི་གནང་དགོས་རེད་ཞུ་གི་ཡ་མེད། ཡིན་ནའི་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་རེད། རྒྱབ་ལྗོངས་ཀྱི་བསམ་བློ་དེ་རེད། ང་ཚོ་ཡི་གེ་ན་གཅིག་ཡིན་ནའི་ཆོས་དཀོན་མཆོག་གི་འདུ་ཤེས་བཞག་དགོས་རེད་ཟེར་ནས་གསུང་གི་ཡོད་རེད་པ། ད་རྟགས་གསལ་བཏང་ན། ཡི་གེ་ན་དེ་ཆོས་དཀོན་མཆོག་ཨ་ནི་ད་ག་ནང་བཞིན་གྱི་ཚགས་པར་ནང་ལ་ཐོན་ཡ་ད་དེ་གའི་དེ་ད་དཀའ་ངལ་མང་པོ་ཡོད་རེད་པ། ཡིན་ནའི་གལ་ཆེ་ཤོས་དེ་ཞལ་འདོན་ཕྱག་དེབ་དེ་གའི་དེ། ས་རྗེན་པ་སྒང་ཐོན་མ་བཞག་བྱས། ཅིག་གལ་སྲིད་བཞག་དགོས་བྱུང་བ་ཡིན་ནའི་ན་བཟའ་འདྲ་བོ་ཅིག་དང་དེ་འདྲ་ཅིག་སྒང་ལ་བཞག་ཨ་ནི། ཕྱི་རྒྱལ་ཁ་ཤས་དེ་འདྲ་ཅིག་འདུག་བ། ཨ་ནི་དེབ་ཡིན་ཚད་ལ་དཔེ་གཞན་དག་ཕར་བཞག་ནས་གུས་ཞབས་མེད་པའི་བསྟན་གྱི་རེད། གདན་བཏིང་པ་ནང་བཞིན་བཏིང་གི་འདུག་བ་ཁ་ཤས། དཔེར་ན་ཞལ་ལག་འདྲ་བོ་ཅིག་ཡིན་ན། ཞལ་ལག་དེའི་སྒང་ལ་བསྡད་དགོས་ཡ་ཆགས་པ་ཡིན་ན་ད་སུ་འཁྱག་གི་རེད་བ། མ་འཁྱག་དོན་དག་ལ་ད་རེད། འདི་ག་རེ་དོན་དག་ག་རེ་འདི་ནང་ལ་བརྗོད་བྱ་ག་རེ་ཡོད་མ་བསྡད་བྱས་ལམ་སང་འདི་བཏིང་འདི་སྒང་བསྡད་བཞག་ད་ད་ལྟ་འདི་འདྲའི་རང་ད་གནང་གི་མི་འདུག་དེ་ཡིན་ནའི། རྗེས་མ་ག་ལེ་ག་ལེ་འདི་འདྲ་མ་གནང་བའི་ངེས་པ་མི་འདུག་གཟབ་གཟབ་མ་གནང་ན། དེ་ཡིན་དུས། འོ་བརྒྱལ་ས་མི་བཞག་ཟེར་བ། འོ་བརྒྱལ་ས་མི་བཞག་ཟེར། འོ་བརྒྱལ་ས་ཟེར་དུས་འདི་རེད། གུས་པ་གུས་ཞབས་དགོས་པ། གུས་ཞབས་ག་རེ་བྱས་ནས་གུས་ཞབས་བྱེད་དགོས། འདི་ནང་གི་བརྗོད་བྱ་དེ། འདི་ནང་གི་བརྗོད་བྱ་དེ་གལ་ཆེན་པོ་ཡིན་དུས། འདི་ནང་གི་བརྗོད་བྱ་དེ་གི་བསམ་བློ་བཏང་རྗེས་ཡག་པོ་བྱས་པ་ཡིན་ན་ང་ཚོ་སླེབས་ས་དེ་ལ་སླེབས་ཀྱི་ཡོད་རེད། དེ་ཆ་ནས་གུས་ཞབས་བྱེད་དགོས། འདི་ནང་གི་རིན་ཐང་དེ་བརྩི་དགོས། བརྗོད་བྱ་དེ་གི་རིན་ཐང་དེ་ལ་བལྟས་ནས་ཨ་ནི་ཕྱག་དེབ་དེ་ལ་གུས་ཞབས་ཞུ་དགོས་པ། དེ་རེད། དེ་ཡིན་དུས་ཙམ་པ་ནས། ང་ཚོ་འདི་མཚམས་མཚམས་ང་ཚོ་ལྷོད་ཡངས་ཤོར་ཡ་རེད་ཅེས་ལྷོད་ཡངས་ཤོར་གི་འདུག་དེ་ཡིན་དུས་ཙམ་པ་ནས་ཏན་ཏན་གཅིག་གི་ཕྱག་དཔེ་དེ་གི་དེ་ག་རེ་ཟེར་དགོས་རེད། ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་ཨ་ནི་དངོས་གནས་དྲང་གནས་གུས་ཞབས་གུས་པ་འདི་གནང་བ་ཡིན་ན་ང་རང་ཚོ་བསོད་ནམས་འཕེལ་གི་རེད། ད་འདི་རེད་བ། བཀའ་འགྱུར་བསྟན་འགྱུར་ཚོ། ཡ། ང་རང་ཚོ་མང་པོ་ཅིག་གིས་ཡོད་རེད་བ། ཨ་ལས་བཀའ་འགྱུར་བསྟན་འགྱུར་མེད་ནས་གཟུངས་བསྡུས་8000། སྐུ་གཟུགས་ནང་ཡོད་མཁན་མང་པོ་ཡོད་རེད། ང་ཞབས་བརྟན་བཅར་གི་ཡོད་པ་ཡིན་ཙང་དངོས་གནས་དྲང་གནས་མཆོད་བཤམས་དངོས་གནས་དྲང་གནས་རྫིག་པོ་ཞེ་དྲག་དེ་འདྲ་ཡོད་རེད། དངོས་གནས་ཡག་པོ་རེད། ང་རྗེས་སུ་ཡི་རང་ཞུ་གི་ཡོད། དང་དོད་བྱས་དེ་གནང་བ་དེ། ང་རང་ཚོ་ཕྱོགས་གཅིག་ནས་ང་ཚོ་རིག་གཞུང་རེད། མཆོད་བཤམས་ཡང་མེད་པ་བྱས། ལྷ་སྐུ་དེ་ཚོ་ཡང་མེད་པ་བྱས། སྐྱ་ཐིང་ཐིང་བྱས་ཡོད་པ་ཡིན་ན། གཅིག་དོན་དངོས་ཐོག་གི་གཅིག་ཞེ་པོ་ཅིག་ཆོས་ཀྱི་ཉམས་ལེན་རླབས་ཆེན་པོ་གནང་མ་ཐུབ་པ་ཡིན་ནའི་དངོས་གནས་དྲང་གནས་མཆོད་བཤམས་བྱས། ལྷ་སྐུ་དེ་ཚོ་ཕུན་སུམ་ཚོགས་པ་བྱས། དང་དོད་བྱས། དངོས་གནས་དེའི་ནང་གསུང་རབ་དེ་གའི་སངས་རྒྱས་ཀྱི་གསུང་གི་གསུང་རབ་དེ་ཚོ་ཡོད་པ་བྱས། ཡག་པོ་ཞེ་དྲག་རེད་པ། ཞལ་ཐང་ཁ་ཤས་ཤིག་ཞལ་ཐང་ང་ཚོ་དགོན་པ་ཡ་དེ་འདྲ་ཡོད་མ་རེད། རེད་བ། དངོས་གནས་དྲང་གནས་ཞལ་ཐང་དཔེ་ཡག་པོ་དེ་འདྲ་ཧང་སང་ཡ། དེ་ཚོ་ང་རྗེས་སུ་ཡང་ཞུ་གི་ཡོད། དེ་ལས་ནི་གལ་ཆེ་ཤོས་རྣམ་པ་ཚོར་ངས་འབོད་སྐུལ་ཞུ་ཡ་དེ། རྒྱུ་གི་འདུ་ཤེས་མ་བཞག་རོགས་གནང་། དེ་དང་ཡང་ངོམ་སོ་རྒྱག་ཡ་རུ་འདི་འདྲས་ཀྱི་དགོངས་པ་མ་བཞེས་རོགས་གནང་། དེ་མ་བཞེས་པ་བྱས་ནས་དངོས་གནས་དྲང་གནས་ང་རང་ཚོ་ཆོས་དང་གཞན་དག་ཞིག་དགོངས་པ་མང་པོ་མ་བཞེས། དད་པ་རེད། ང་རང་ཚོ་སོ་སོ་ལ་ཆོས་དང་རིག་གཞུང་གོམས་གཤིས་བཟང་པོ་ཡོད་པ་དེ་རྒྱུན་འཛིན་བྱེད་ཀྱི་ཡོད། དགོངས་པ་བཞེས་པ་ཡིན་ན་ཡག་ཤོས་འདུག་བ། ད་ངོམ་ཡག་རབ་ཅིག་ཆགས་རེད་བ། རྒྱུ་འདུ་ཤེས་བཞག་བྱས་ན་ཨ་ཡག་པོ་མ་རེད། ཨ་ནི་དངོས་གནས་དྲང་གནས་ཚོགས་བསགས་ཡ་ཏིས་ཁག་པོ་རེད། རེད་བ། དེ་ཡིན་དུས་ད་འདི་འཕྲོས་བཤད་རེད། གལ་ཆེ་ཤོས་དེ་སངས་རྒྱས་ཀྱི་གསུང་རབ། གསུང་རབ་སངས་རྒྱས་ཀྱི་གསུང་ལབ་རེད་བ། ཞིབ་ཆ་བྱེད་དུས་སངས་རྒྱས་ཀྱི་གསུང་གི་གསུང་རབ་སྣ་གཅིག་ཡིན་རྗེས་ང་ཚོ་ལམ་རིམ་ནང་ལ་གསུང་གི་ཡོད་རེད་བ། སངས་རྒྱས་ཀྱི་གསུང་ཡི་གེ་སྣ་གཅིག་ཡིན་ན་འདོར་དུ་མི་རུང་བ། ད་ཡོད་ག་ལ་སོ་སོའི་ནི་བསོད་ནམས་དང་དབང་ཐང་། ཨ་ནི་དུས་གསུམ་བསགས་པའི་དགེ་བའི་རྩ་བ་གང་ག་སེམས་ཅན་ལ་ཕན་ཐོགས་ཇི་ལྟར་ཁོང་ཚོ་གང་ག་ཐོབ་སོང་བསམ་པ་བྱས། ཨ་ནི་འགོ་ཚུགས་ཐེབས་པའི་སྐབས་ལ་ཨ་ནི་སེམས་ཅན་ནད་གདོན་སྡིག་སྒྲིབ་གང་ག་ཚུར་ལེན་གྱི་ནས་དེ་སོ་སོ་ཐེམ་གྱི་ནས་ཨ་ནི་ཁོང་ཚོ་དཔེ་དེ་ཁོ་བདེ་བ་དང་ལྡན་པ་དེ་དེ་རིགས་བྱུང་སོང་བ་གྱིས་རིགས་ང་བསམ་བཏང་དགོས་རེད། དེ་གྱིས་དེ་བཏང་ཐུབ་པ་ཐོག་ལ་ཨ་ནི་ཐབས་ཤེས་ག་རེ་གནང་ཡོད་རེད། དེ་གྱིས་བྱས་དེ་བཏང་ནས་དེའི་ཆོས་དེ་དེའི་ཕན་ཡོན་དེ་གི་དགེ་བ་སྟོབས་ཆེ་བའི་ག་ཚོད་བྱ་དགོས་ཡོད་མེད་དང་དེ་ག་ཚོད་ཕན་ཐོགས་ཆགས་དགོས་མེད་དེའི་སྐོར་ལ་རིན་པོ་ཆེ་འགྲེལ་བཤད་གནང་དགོས་ཡིན། སྟོབས་རྒྱལ་ལགས་ཀྱིས། དྲི་བ་དེ་གཞི་ལམ་འབྲས་གསུམ་ཚང་མ་གསུངས་པ་ཡིན་ན་ད་ཆུ་ཚོད་1་དགོས་ས་རེད། སྐུ་ཚེ་ཞུ་ཡིན། ཐུགས་རྗེ་གནང་། སྟོབས་རྒྱལ་ལགས་ཐུགས་རྗེ་གནང་། དུས་རྒྱུན་ལྡན་ནས་སྟོབས་རྒྱལ་ལགས་ཁྱེད་རང་དྲང་པོ་ཞུས་པ་ཡིན་ན་ངས་ག་རེ་དགོས་འདུག་ཞུས་པ་ཡིན་ན། ང་དུས་རྒྱུན་ལྡན་ནས་རྗེས་སུ་ཡི་རང་ཞེ་དྲག་ཞུ་གི་ཡོད། དངོས་གནས་དྲང་གནས། གཅིག་གིས་ཆོས་ཕྱོགས་ཐོག་ལ་དང་དོད་གནང་ཡ་རེད། ཧུར་ཐག་པ་དང་གནང་ཡ་གནང་གི་ཡོད་རེད། རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་གཏོང་ལེན་རེད། འདི་གནད་འགག་ཆེན་པོ་རེད། གཏོང་ལེན་འདི་ད་རླབས་ཆེན་པོ་ངས་ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་ངས་རླབས་ཆེན་པོ་དེ་ཞུ་གི་མེད། ལས་སླ་པོ་ཞུ་གི་ཡིན། ག་རེ་ཟེར་ན། ནམ་རྒྱུན་སྒོམ་རྒྱག་གི་ཟེར་དེ་སྒོམ་དེ་དེང་སང་སྐད་གྲགས་ཆེན་པོ་རེད་བ། ངས་ཕྱི་རྒྱལ་དུ་ལ་དག་ན་སྐྱབས་མགོན་ཆེ་དག་ན་བཀའ་གནང་གི་ཡོད་རེད། སྐྱབས་མགོན་ཆེ་ལས་སླ་ཤོས་སྒོམ་རྒྱག་དེ་སྒོམ་དེང་སང་དར་སྲོལ་ཆེན་པོ་ཆགས་ཡིན་ད། སྒོམ་ལས་སླ་ཤོས་དེ་ག་རེ་རེད་ཟེར་ན། Breathing meditation། དབུགས་འབྱུང་རྔུབ་སྒོམ་པ། དབུགས་འབྱུང་རྔུབ་སྒོམ་པ་དེ་དེ་རེད། དབུགས་ཕར་བཏང་ཚུར་བཏང་དབུགས་ཀྱི་གྲངས་ཀ་ཟིན་དགོས་རེད་བ། དང་པོ་དེ་གཏོང་ལེན་མ་བྱེད་གོང་ནས་དབུགས་གྲངས་ཀ་ཟིན་ཡ་དེ་སྒོམ་ན་སྔོན་ལ། ནི་ཨོ་ཆགས་སོང་ན་ནི་གཏོང་ལེན་དེ་སྒོམ་ན་གོམ་པ་གཉིས་པ་དེ། དང་པོ་དེ་ཕར་བཏང་བའི་སྐབས་གྲངས་ཀ་གཅིག་ཟིན། གཉིས་ཟིན། ཚུར་ལེན་པའི་སྐབས་གཉིས་ཟིན། གསུམ། བཞི། གྲངས་ཀ་50་དེ་སེམས་མ་ཡེངས་བྱས། 50་གོམས་ཡ་དཔེ་གལ་ཆེན་པོ་རེད། འདི་གིས་ག་རེ་ཕན་གྱི་རེད་ཞུས་པ་ཡིན་ན། གཙོ་བོ་དེ་དབུགས་འབྱུང་རྔུབ་དེ་ཁོང་ཁྲོའི་གཉེན་པོ་གསུངས་ཡོད་རེད། ཁོང་ཁྲོ་ཟ་སེམས་པ་མ་སྐྱིད་པ་བྱས་དེ་འདྲ་བྱུང་བ་ཡིན་ན་དབུགས་འབྱུང་རྔུབ་གོམས་ན་ཕན་གྱི་རེད་གསུངས་ཡོད་རེད། དེ་ཏན་ཏན་ཕན་གྱི་རེད། ཡང་ཁོང་ཁྲོ་ཟ་བའི་སྐབས་སུ་སྐད་མཚམས་དེ་མ་བཏང་། དུས་རྒྱུན་ལྡན་ནས་གོམས་ན་ཨ་ནི་ཁོང་ཁྲོ་ཟ་དཀའ་བའི་གོམས་ན་ཕན་ཐོགས་ཡོད་རེད། དུས་རྒྱུན་གོམས་པ་མེད་པ་བྱས་ཐོབ་རྒྱག་དགོས་ཀྱང་ཁོང་ཁྲོ་ཟ་དབུགས་འབྱུང་པོ་སྒོམ་གྱི་ཡིན་ལབ་ན་སྒོམ་མ་ཐུབ་མ་རེད་ལ། གྲངས་ཀ་དེ་མ་ནོར་བ་སེམས། འདི་ཕན་གྱི་རེད་གསུང་གི་ཡོད་རྟག་པར། ངས་ཕྱི་རྒྱལ་ཚོར་འགྲེལ་བཤད་རྒྱག་གི་ཡོད། འདི་ཕན་སྟངས་ག་རེ་ཕན་གྱི་ཡོད་རེད། ཕན་སྟངས་ག་རེ་ལབ་ན། ང་ཚོ་ཁོང་ཁྲོ་རབ་ཟ་བའི་དམིགས་ཡུལ་དེ་ཡང་སེ་ཡང་སེ་སེམས་ལ་ཤར་ཏེ་ཨ་ནི་སེམས་པ་དེ་མནན་ཐུབ་ཀྱི་ཡོད་མ་རེད་བ། དེ་དབུགས་འབྱུང་རྔུབ་དེ་གིས་ག་རེ་བྱེད་དགོས་པ་ལབ་ན་གྲངས་ཀ་དེ་གིས་གྲངས་ཀ་ཟིན་ཡོང་དུས་གྲངས་ཀ་དེ་གི་སྒང་ལ་བསམ་བློ་འཁོར་ཡོང་དུས་དམིགས་ཡུལ་དེ་བརྗེད་འགྲོ་གི་ཡོད་རེད། ཇུས་གཅིག་དེ་རེད། ཇུས་གཞན་པ་དེ་ག་རེ་ཟེར་ན་ཁོང་ཁྲོ་ཟ་བསམ་བློ་དེ་འཁོར་མ་ཉན་པའི་སྒང་ལ་དབུགས་དེ་མགྱོགས་རུ་འགྲོ་གི་ཡོད་རེད། དབུགས་དེ་མགྱོགས་རུ་འགྲོ་གི་ཡོད་ཡིན་ཙང་དབུགས་འབྱུང་རྔུབ་བྱེད་པའི་སྐབས་ལ་ནམ་རྒྱུན་དབུགས་ལ་ཏོག་ཙམ་ལྷོད་རུ་བཏང་བྱས། ཏོག་ཙམ་ལྷོད་རུ་བཏང་བྱས་དེ་ནས་གྲངས་ཀ་ཟིན་པ་ཡིན་ན། བསམ་བློ་དེ་གྲངས་ཀའི་སྒང་ལ་ཕྱིན། དབུགས་དེ་ནམ་རྒྱུན་ལས་ཏོག་ཙམ་ལྷོད་རུ་བཏང་བའི་སྐབས་ལ། རླུང་དབུགས་དང་བསམ་བློ་གཉིས་ཀྱི་འགྱུར་བ་དེ་འགྲོ་སྟངས་དེ་འགྲོ་གི་ཡོད་པས་ཙང་དེ་ལ་བརྟེན་ནས་དམིགས་ཡུལ་དེ་བྱས། ཨ་ནི་ལུས་ཀྱི་ཆ་ནས་དབུགས་འབྱུང་བ་དེ་དལ་ཕྱིན་ཡོང་དུས། ལྷོད་བབས་ཡོང་དུས། ཨ་ནི་ཏག་ཏག་སེམས་པ་མ་སྐྱིད་པ་ཡོང་ཡ་དང་ཁོང་ཁྲོ་ཟ་ཡ་དང་དེ་ག་དེ་ཏག་ཏག་ཕན་གྱི་ཡོད་རེད། དེ་ཡོང་སྟངས་དེ་གནད་འགག་དཔེ་ཡོད། ཊེག་ནིག་ཅིག་ཡོད་རེད་བ། དཔེ་གནད་འགག་ཡོད། ཕན་ཐོགས་ཡོང་སྟངས་དེ་ལམ་སང་ཕན་གྱི་རེད། ཡང་ལག་ལེན་བསྟར་ན། ལག་ལེན་མ་བསྟར་ན་ད་རེད་བ། ལག་ལེན་མ་བསྟར་ན་ཅོག་ཙེ་སྒང་ཞིག་མཐོང་། སྨོན་པ་རེད། རེད་བ། ཅོག་ཙེ་སྒང་གི་པ་ཕ་དང་བུ་གཅིག་དེ་གསུང་གི་ཡོད་རེད། པ་ཕས་ཀྱི་བུ་གིས་སྨོན་པ་རྒྱག་རྒྱབ་ཤེས་ཀྱི་ཡོད་ས་མ་རེད་བ། ཨ་ནི་པ་ཕ་དཀའ་ངལ་འཕྲད་དུས་ཙམ་ནས་པ་ཕ་ལབ་ཡོད། པ་ཕས་ཀྱི་འགྲེལ་བཤད་རྒྱག་གི་ཡོད་ས་རེད་བ། ཨ་ནི་ཅོག་ཙེ་སྒང་ལ་མཛུབ་གུ་དེ་འདི་འདྲའི་བཙུགས་བྱས། ཨ་ནི་ཁྱེད་རང་དེ་འདྲ་མ་རེད། ཞིང་ཁ་འདི་འདྲ་ཡིན་ན་འདི་འདྲའི་རྒྱབ་དང་། ཐོག་མ་འདི་འདྲ་རྒྱབ་དང་། ཨ་ནི་དཀའ་ལས་ཅི་ཡོད་མ་རེད། འདུག་སེ་རྒྱབ་དང་། བུ་དེས་ལབ། བུ་དེ་ག་ཅིག་ཏུ་འུ་ཐུག་འདུག་བ། བུ་དེས་ལབ་ས། པཱ་ལགས་ཁྱེད་རང་གི་ཅོག་ཙེ་སྒང་གི་ཐོང་པ་དེ་ངའི་ཞིང་ཁའི་སྒང་འགྲོ་གི་མི་འདུག་དེ་ནང་བཞིན་རེད། དེ་ནང་བཞིན་རེད། ལག་ལེན་མ་བསྟར་ན་ཅོག་ཙེ་སྒང་གི་ཐོང་པ་སྨོན་པ་རང་ཆགས་པས། ལག་ལེན་བསྟར་བ་ཡིན་ན་ཏན་ཏན་ལམ་སང་ཕན་གྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་གཅིག་དང་པོ་འདི་བྱས། ཨ་ནི་གཉིས་པ་དེ་ཨ་ནི་གདོང་ལེན། ད་ལྟ་སྟོབས་རྒྱལ་ལགས་གསུང་ཡ་དེ། དབུགས་ཕར་བཏང་བའི་སྐབས་ལ། ཨ་ནི་སོ་སོས་གཅིག་དངོས་གནས་དྲང་གནས་སོ་སོའི་ཕུན་སུམ་ཚོགས་པ་ཡོད་པ་དེ་ག་སེམས་ཅན་ཐམས་ཅད་ལ་ཕར་བཏང་པ་ཡིན་བསམ་བསམ་བྱས། དབུགས་ཚུར་རྔུབ་པའི་སྐབས་ལ། ད་ཅིག་གྲ་མ་འགྲིག་བཀྲ་མི་ཤིས་པ་གཞན་དག་གི་དཀའ་ངལ་ཡོད་པ་དེ་ག་དེ་ཚང་མ་ངས་ཚུར་ལེན་པ་ཡིན་བསམ་བསམ་བྱས། ད་དེ་ཧ་ཅང་གི་ཚོགས་རླབས་ཆེན་པོ་བསགས་ཡོད། རླབས་ཆེན་ཚོགས་བསགས་ཡོད། འདི་ཡིན་གཅིག་མིན་གཅིག་ཞལ་འདོན་གསུང་དེ་འདྲ་གནང་དགོས་ཡོད་མ་རེད། དབུགས་ཀྱི་རྒྱུ་བ་བཏང་བ་དང་མཉམ་དུ་དབུགས་ཏོག་ཙམ་ལྷོད་བཏང་། ཨ་ནི་ཡང་ཚུར་ལྷོད་བཏང་། ཨ་ནི་དེ་མཉམ་དུ་བསམ་བློ་དེ་མཉམ་དུ་འགྲོ་བ་བྱས། འདི་དངོས་གནས་དྲང་གནས་ཀྱི་གཏོང་ལེན་ཟེར་བ་རེད་བ། གཏོང་ལེན་ཟེར་དུས་སྦྱིན་པའི་ཉམས་ལེན་རེད། སྦྱིན་པའི་ཉམས་ལེན་རླབས་ཆེན་གྱི་སྦྱིན་པའི་ཉམས་ལེན་རེད། དེ་ང་ཚོ་དམིགས་བསལ་དུས་ཚོད་སྐར་མ་ཁ་ཤས་བྱུང་བ་ཡིན་ན་ལམ་སང་བྱེད་ཆོག་ཆོག་རེད་བ། ད་ངས་ཕྱི་རྒྱལ་དུ་དང་པོ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཕྱི་རྒྱལ་གསར་པ་དེ་འདྲ་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་བསམ་བློ་ནང་ལ་མ་ཤོར་བ་བྱས། ཁྱེད་རང་ཚོ་བསམ་བློ་དེ་འདྲ་བཏང་ཐུབ་ས་རེད་པས་ཟེར་དུས་བཏང་ཐུབ་ས་མ་རེད་ཟེར་གྱི་ཡོད། ཁག་ཡོད་མ་རེད་བ། སོ་སོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་ནི་ཡོང་གི་ཡོད་རེད་བ། དགོན་པ་ཡོང་མཁན་ཕལ་ཆེར་སོ་སོ་དཀའ་ངལ་ཡོད་པ་དང་སོ་སོས་འདི་ཡོད་པ་བྱས་ནས་ཡོང་གི་ཡོད་རེད་མ་གཏོགས། གྲ་འགྲིག་པ་ཡོད་བྱས་ནས་ཕྱི་རྒྱལ་ཡོང་མཁན་ཡོད་མ་རེད། ཁག་པོ་རེད། སློབ་སྦྱོང་གི་བསམ་བློ་བཏང་ནས་ཡོང་མཁན་དེ་ཉུང་ཤས་ཤིག་རེད། ཅིག་བཤད་ན་བསམ་ནས། མང་ཆེ་དཀའ་ངལ་ཡོད་ནས་ཡོང་གི་ཡོད་རེད། སོ་སོ་དཀའ་ངལ་བུ་ཅིག་འདི་འདྲ་ཡོད་རེད། མི་གཞན་དག་དཀའ་ངལ་ངས་ལེན་གྱི་ཡིན་ཟེར་ཡ་ཅིག་ད་ཡོང་ས་མ་རེད། ཨ་ལས་བཞག་ཡོད། ང་རའི་དེ་དཀའ་ངལ་མ་སྤྲད་ཆག་མ་སྤྲད་ཟེར། མིའི་དཀའ་ངལ་ཚང་མ་ཚུར་འདོན་ཡ་ཞིག་ཕ་རི་སྤང་རྒྱལ་རེད། བྱས་ཙང་བསམ་བློ་ནང་ཆུང་མི་འདུག་ངས་ག་ལེ་འགྲེལ་བཤད་རྒྱག་ཡིན། ཁྱེད་དེ་འདྲ་མ་རེད། བསམ་བློ་སྦྱོང་བརྡར་བྱེད་དགོས་རེད། འདི་དངོས་ཡོད་གནས་ཚུལ་ཁྱེད་རང་ཚོ་པྲེག་ཊི་ཀལ་ལི་བསམ་བློ་བཏང་དགོས་རེད། དངོས་ཡོད་གནས་ཚུལ་དང་མཐུན་བསམ་བློ་བཏང་དགོས། ཡག་པོ་རེད། ཕྱོགས་གཅིག་ནས་ཡག་པོ་རེད། ཡིན་ནའི་འདི་འདྲ་མ་རེད། སྔོན་ལ་གཞན་གྱི་སེམས་ཁུར་བླང་ཡ་དངོས་གནས་དྲང་གནས་བླངས་པ་ལ་དང་པོ་སོ་སོའི་གི་རྐང་རྐྱང་བྱེད་དགོས། ང་ཚོ་ཟེར་བ་གྲྭ་པའི་སྐད་ཆ་བྱས་ན་རྐང་རྐྱང་རེད་བ། རི་ཧར་སལ། པྲེག་ཊི་སི། སྦྱོང་བརྡར་བྱེད། དེ་ནས་དངོས་ཡོད་ཡོང་དགོས་པ། དཔེར་ན་ཆ་བཞག་ན། ཁྱེད་རང་ཁང་པ་རྫིག་པོ་ཅིག་རྒྱབ་ཐུབ་ཡ། མོ་ཊ་རྫིག་པོ་ཅིག་བྱེད་ཡ་དེ་ཁྱེད་རང་གཉིད་ལམ་བཏང་ཤེས་ཀྱི་རེད་པ། གཉིད་ལམ་བཏང་ཡ་དཀའ་ངལ་མི་འདུག་པ། དེ་གཅིག་པ་རེད། ཁྱེད་རང་གཉིད་ལམ་བཏང་ཆོག་གི་རེད། གཉིད་ལམ་བཏང་བ་ནང་བཞིན་ཁྱེད་རང་གི་འཆར་གཞི་འཛིན། དཔེར་ན་ཁང་པ་རྫིག་པོ་ཞིག་རྒྱག་ཡ་ཡིན་ན་ང་ཁང་པ་ས་ཁྲ་བྲིས་དགོས་པ། ང་ཁང་པ་ཞིག་རྒྱག་པ་ཡིན་ན་ཁང་པ་དེ་ཨ་ནི་ཐབ་ཚང་དེ་འདྲ་ཞིག་དགོས་ཡོད། ཉལ་ཁང་དེ་འདྲ་ཞིག་དགོས་ཡོད། ཨ་ནི་དཔེ་རུག་རུག་བྱས་ནས་བསྡད་ས་དེ་འདྲ་ཞིག་དགོས་ཡོད། ཁྱོད་ས་ཁྲ་བྲིས་ཆོག་གི་རེད་པ། ས་ཁྲ་བྲིས་པ་འདྲ། ཨོ་ད་ང་ལམ་སང་དངུལ་མེད། ལམ་སང་རྒྱབ་ཐུབ་ས་མ་རེད་བསམ། ཁྱེད་རང་ས་ཁྲ་བྲིས་ཡ་ལ་ཞེད་སྣང་བྱེད་དགོས་མ་རེད་པ། དེ་ནང་བཞིན་རེད། ས་ཁྲ་བྲིས། འཆར་གཞི་བཏིང་། ཨ་ནི་ག་ལེ་ག་ལེ་ཡོང་གི་རེད་པ། དེ་ནང་བཞིན་རེད། དེ་བསམ་བློའི་སྦྱོང་བརྡར་རེད། ཞེད་དགོས་མ་རེད། ལབ་རོགས། ཨ་ནི་དེ་རྗེས་ལ་སྐད་ཆ་དྲིས་རེད་པ། ད་བསམ་བཏང་ཐུབ་ས་རེད་པས། ཡ་ཟེར་གྱི་འདུག་ལམ་སང་། དེ་ནང་བཞིན་རེད། ག་རེ་ཟེར་དགོས་རེད། གཏོང་ལེན། དབུགས་འབྱུང་རྔུབ། དང་པོ་དབུགས་འབྱུང་རྔུབ་སྒོམ། དེའི་རྗེས་ལ་གཞི་ནས་གཏོང་ལེན་སྒོམ། དང་པོ་དབུགས་འབྱུང་རྔུབ་མ་སྒོམ་གཏོང་ལེན་སྒོམ་ན་དེ་ཁག་པོ་ཡོད་རེད། དེ་ཡི་ཕན་ཡོན་ཆེན་པོ་ཞེ་དྲག་རེད། ཨ་ནི་དབུགས་འབྱུང་རྔུབ་དེ་ང་སྔས་མ་ཞིབ་ཚགས་པོ་བྱས་ནས་ཞེ་དྲག་དཔེ་ཆ་འདི་འདྲ་དེའི་སྐོར་ལ་ཀློག་མ་མྱོང་། ཐེངས་མ་གཅིག་ང་ཚོ་ཨ་རི་ལ་བཞུགས་མཁན་རྒན་ལགས་ཤིག་ཡོད། ཆོས་ཚོགས་ཡོད་རེད། ང་ཚོ་ཕྱག་དཔེ་དགེ་རྒན་རེད། ཐེངས་མ་གཅིག་རྒྱ་གར་ཕེབས་པའི་སྐབས་ང་དཔེ་ཆུང་ཞིག་གནང་སོང་། འདི་ཁྱེད་རང་འདི་ཀློག་དང་འདི་ཡག་པོ་ཞེ་པོ་ཡོད་རེད། འདི་ནང་ལ་ཡི་གེ་ཆུང་ཆུང་རེད་ཤག་ཨ་ནི་ངས་དབུགས་འབྱུང་རྔུབ་སྐབས་ཞིབ་ཚགས་པོ་ཀློག་དུས་དངོས་གནས་དྲང་གནས་ཞེ་པོ་རླབས་ཆེན་པོ་རེད་ཤག་ཚེ་རིང་རུ་འགྲོ་གི་རེད། གཟུགས་པོ་ཐང་རུ་འགྲོ་གི་རེད། དབུགས་འབྱུང་རྔུབ་དེ་ཡག་པོ་གོམས་པ་ཡིན་ན། ཚེ་རིང་ཆགས་ཡ། ཨ་ནི་གཟུགས་པོ་བདེ་ཐང་ཡོང་ཡ། ད་དུས་ཚོད་མེད་པ་མ་གཏོགས་གཞན། ཚེ་རིང་པོ་ག་འདྲ་བྱེད་དགོས་རེད། གཟུགས་པོ་བདེ་ཐང་ག་འདྲ་བྱེད་དགོས་རེད། རྒྱུ་མཚན་རེ་བཤད་པ་ཡིན་ན་ཡིད་ཆེས་ཡོད་ང་ལ་ཕན་པ་ཡོད་ར། དུས་ཚོད་མེད་ད། ད་ཡང་རྗེས་མ་དུས་ཚོད་བྱུང་བ་ཡིན་ན་ནུས་རེ་ཞིག་ཞུས་ཆོག་ཡིན་ནའི་དབུགས་འབྱུང་རྔུབ་ཏན་ཏན། ཁ་ཐུག་དེ་དབུགས་འབྱུང་རྔུབ་དེ་ཁོང་ཁྲོ་དང་དཀའ་ངལ་སེམས་ཀྱི་དཀའ་ངལ་གྱི་གཉེན་པོ་རེད། དེ་ཡིན་དུས་ཙམ་པ་འདི་རེད། ཨ་ནི་མང་པོ་སྦྱོང་བརྡར་ཡག་པོ་ཆགས་ནས་ཉི་མ་གཅིག་ལ་གྲངས་ཀ་དེ་1000་གནང་ཐུབ་ན། 50 50 50་བྱས་ནས་1000་གནང་ཐུབ་ཆགས་ནས་གོམས་གོམས་རེད། དེ་ནས་དངོས་གནས་དྲང་གནས་ཚེ་རིང་པོ་དང་གཟུགས་པོ་བདེ་ཐང་རེ་བ་ཅིག་ཡོད་རེད། དེ་འདྲ་མེད་ན་ཡང་ཁག་པོ་རེད། བྱས་ཙང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ངས་ད་ལྟ་བཅར་འདྲི་ཞུ་ཡ་འདི་ད་ལྟ་རྩ་བའི་ད་ང་ཚོ་ག་ཤོད་རེད། ང་ཚོ་བསྔོ་བ་ལ་ད་ང་ནང་པ་སངས་རྒྱས་པའི་ད་ལྷག་པར་དུ་བོད་པ་ཡིན་པའི་ཆ་ནས་བསྔོ་བ་ལ་ག་རེ་ཟེར་ན་གཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ནས་བདེ་བ་ལ་འདྲེན་ཡག་གི་ད་ང་ཚོ་བསྔོ་བ་ལ་ཤུགས་ཆེན་པོ་ཡོད་རེད་པ། ཡིན་ནའི་ད་ལྟ་ཁ་ཡོད་གནས་ཚུལ་ད་ཅིག་ང་རང་ཚོའི་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་བྱས་པ་ཡིན་ན་ནང་པ་སངས་རྒྱས་པའི་ཐོག་ནས་ཅིག་ང་ཚོའི་ག་ཤོད་རེད། སྤྱི་ཚོགས་ནང་ལ་ང་ཚོ་བོད་པའི་བདེན་པ་གསལ་ཡ་ལ་ཡ་དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ག་དུས་ནས་ལས་ཀ་བྱེད་དུས་ག་ནས་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་འདྲས་ཀྱི་ཐོག་ནས་ང་ཚོའི་ད་ལས་ཀ་བྱེད་ཡ་ལ་སྐབས་རེ་ཁག་པོ་ཞེ་པོ་ཞིག་འདུག་པ་ལ། ད་འདི་ཅིག་ག་འདྲ་ཞུ་རེད། ད་རྩ་བ་ནས་བཟུང་ནས་ད་སེལ་ཐུབ་ཐབས་ལ་ཨ་ནི་ཐུབ་ཡ་ལ་ཡ་ཨ་ནི་རིན་པོ་ཆེ་དེ་ཅིག་བཀའ་སློབ་ཅིག་ནན་ཏན་བཟང་པོ་ཅིག་ཐབས་ཤེས་རོགས་ཅིག་ག་རེ་ཡོད་ན་ཟེར་འདི་བཅར་འདྲི་ཞུ་ཡ་ཡིན། ད་ཏིས་ད་དྲང་པོ་ཞུས་པ་ཡིན་ན་གལ་ཆེ་ཤོས་དེ་དགོན་པའི་ནང་བསྡད་པའི་སྐབས་ལ་ང་རང་ནམ་རྒྱུན་འགན་ཅིག་ཡོད་རེད། ང་ཚོ་ཚོགས་འདུ་ཚོགས་ད་སྤྱི་ཚོགས་ག་བ་ཡིན་ནའི་དཀའ་ངལ་ཡོད་རེད་བ། རྙོག་དྲ་ཡོད་རེད་བ། ཨ་ནི་ཚོགས་འདུ་ཚོགས་དགོས་རེད། མཚམས་མཚམས་དཀའ་ངལ་ཨ་ནི་ཕྱི་པོ་བར་དུ་བསྡད་དགོས་རེད། ཕར་བཤད་དགོས་རེད། ཚུར་བཤད་དགོས་རེད། སྤྱི་ཡོངས་འགྲོ་སྟངས་རེད། ཡིན་ནའི་འགན་ཅིག་ཡོད། ཁོ་རང་གི་བསླབ་བྱ་དེ་ཡག་པོ་ཞེ་པོ་ཞིག་འདུག་སྐད་ཆ་མང་པོ་ཡོད་མ་རེད། ཁོ་རང་གསུང་ཡག་ག་དུས་ནས་འདི་གསུངས་འདུག་ད་འདི་ང་རང་སེམས་ནང་ལོགས་ནས་དཔེ་ཕན་པོ་བྱུང་། ཆོས་ཀྱི་ཚིག་སྐད་ཆ་དེ་འདྲ་བེད་སྤྱོད་ཞེ་དྲག་བཏང་དགོས་པ་མ་རེད། དཀའ་ངལ་འཕྲད་དུས་ག་དུས་ཡིན་ནའི་བསམ་བློ་དེ་འདི་བཏང་། སོ་སོ་མི་བསྡད་ས་བྱས། མི་རང་བསྡད་ས་བཞག་སྟེ་བསམ་བློ་ཡག་པོ་ཞིག་བཏང་དང་། དཀའ་ངལ་ཚང་མ་འདི་ནས་གྲོལ་གྱི་རེད། ཐབས་ཤེས་ཡག་ཤོས་དེ་རེད། དེ་ཡིན་དུས་ཙམ་པ་ནི་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ག་རེ་ཡོད་ན་དགོངས་པ་བཞེས་ཡ་ག་རེ་ལབ་ན། ཕན་ཚུན་བསམ་ཤེས་བྱེད་ཡ། བསམ་ཤེས་བྱེད་ཡ། གུ་ཡངས་གནང་ཡ། བསམ་ཤེས་བྱེད་ཡ། ཕན་ཚུན་བསམ་ཤེས་ན། གུ་ཡངས་གནང་། ཕན་ཚུན་བསམ་ཤེས་གནང་གུ་ཡངས་གནང་བ་ཡིན་ན་ཁྱིམ་ཚང་གི་བཟའ་ཚང་དཀའ་ངལ་ཡིན་ནའི་སེལ་གི་རེད། སྤྱི་ཚོགས་ནང་གི་རྩ་དོན་དང་འབྲེལ་བའི་གི་སྤྱི་ཚོགས་དང་འབྲེལ་བའི་གི་ཆོས་ཀྱི་གནད་དོན་དང་འབྲེལ་བའི་དཀའ་ངལ་ག་རེ་ཡིན་པ་ཡིན་ནའི་ཕན་ཚུན་བསམ་ཤེས་བྱས། སྦྱང་ཤེས་བྱས་གུ་ཡངས་པོའི་ཐོག་ནས་བསམ་བློ་བཏང་གནང་བ་ཡིན་ན། དཀའ་ངལ་ཆེན་པོ་ག་འདྲ་བྱས་ནས་དཀའ་ངལ་སེལ་ཐུབ་རེད། སྐད་ཆ་ཉུང་ཉུང་གི་ཐོག་ནས་ཞུས་པ་ཡིན་ན། མཐའ་སྡོམ་ལ་ཞུས་པ་ཡིན་ན། འདི་གནད་འགག་ཆེན་པོ་རེད། དགོངས་པ་བཞེས་ཡ་རེད། འདི་སྡོམ་འདི་སོ་སོའི་མི་བསྡད་ས་དེ་བཞག་ག་ཅིག་བསྡད། མི་འདི་སོ་སོའི་བསྡད་ས་བཞག་ཅིག་ཞོག་གཉིས་ཀ་འདི་དགོངས་པ་བཞེས། དཔེ་གལ་ཆེན་པོ་རེད། དེ་འདྲའི་དགོངས་པ་བཞེས་ཐུབ་པ་ཡིན་ན། སྤྱི་ལྡོག་གི་ང་ཚོ་དཔེར་ན་ཆོས་ཕྱོགས་ཀྱི་ཐོག་ནས་བསླབ་བྱ་མང་པོ་ཡོད་རེད་པ། ཡིན་ནའི་ཡང་ད་ང་གདུང་བདེ་བ་ཅན་ཞུས་པ་ཡིན་ན་འདི་དགོངས་པ་བཞེས་ན། འདི་དངོས་གནས་ང་རང་ཆ་བཞག་ན་སེམས་ལ་ཕན་པོ་ཞེ་པོ་ཡོང་གི་ཡོད། གཅིག་བྱས་ན་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། དགོངས་པ་འདི་འདྲ་ཞིག་བཞེས་པ་ཡིན་ན་ཏན་ཏན་གུ་ཡངས་གནང་ཡ་རེད། ཕན་ཚུན་བསམ་ཤེས་གནང་ཡ་རེད། གུ་ཡངས་གནང་ཡ་རེད། དེའི་ཐོག་ནས་ཏན་ཏན་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་རེད་བསམ་གྱི་རེ་བ་ཡོད། ཐུགས་རྗེ་གནང་། བཀའ་འདྲི་ཅིག་ཞུ་ཡས་དེ། སྔོན་མ་ནས་དེ་ག་དུས་གོ་སྐབས་ཅིག་རག་ན་བཀའ་འདྲི་ཞུ་དགོས་བསམ་མང་པོ་ཡོད་དེ། ངའི་གོ་སྐབས་དེ་རག་པ་དགའ་པོ་བྱུང་སོང་། དེ་ངའི་བཀའ་འདྲི་ཞུ་ཡས་དེ་ག་ཡིན་ཟེར་ན། འཆི་བ་མི་རྟག་པ་སྒོམ་ཡས་ཚོའི་སྐོར་ལ་ཡ། མཚམས་མཚམས་བསམ་བློ་བཏང་དུས་ཙམ་པ་ཡ་ཨ་ནི་སྔོན་མ་ནས་སྐུ་མདུན་ནས་བཀའ་ཆོས་མང་པོ་ཞུ་གི་ཡོད་རེད། དགོང་དག་མར་ཉལ་དུས་ཙམ་པ་ཡ་རྨི་ལམ་ཡག་པོ་བསྐྱངས། འོ་ཡར་ལངས་དུས་ཙམ་པ་ཡིན་ན་ཅིག་ཨོ་མ་ཤི་མི་འདུག་གསོན་བསྡད་ཤག་དེ་རིང་ཉིན་མོ་འདི་ཡག་པོ་ཡོང་ཡས་ཅིག་བསམ་སྟངས་དེ་བཀའ་ཆོས་ནང་ནས་བཀའ་སློབ་མང་པོ་ཞུ་ཡོང་། ད་ང་ཚོ་འཆི་བ་མི་རྟག་པ་ཟེར་ནམ་འཆི་ངེས་མེད་འཆི་བའི་དུས་བྱུང་ཟེར་ཚིག་འདི་བསམ་བཏང་དུས་ཡང་སོ་སོ་སོའི་བསམ་བློའི་ནང་ལ་ཡང་ཅིག་ལྗིད་ཁོག་རེ་ཅིག་ཡང་ཅིག་དཀའ་ངལ་ཅིག་བསམ་བློའི་ནང་ལ་ཅིག་དེ་བསམ་བཏང་དུས་ཙམ་པ་ཡང་སེམས་ལ་ཅིག་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ལ་ཡང་ཅིག་ལམ་སང་ཡང་ཅིག་དེ་འགག་ཡོང་ཡ་ར་ཅིག་དེ་འདྲའི་དཀའ་ངལ་ཞིག་འདུག་དེའི་བར་ལ་ཡང་ཅིག་ག་འདྲས་རྟོགས་དུས་ནས་ག་འདྲས་ཟེར་བ་རེད་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། སྔོན་མ་སྔོན་མ་ད་ལོ་མང་པོ་སྔོན་རེད། ཨ་ནེ་ལགས་ཅིག་ཐུག་ནས་བཀའ་མོལ་བྱུང་། ཨ་ནེ་ལགས་མོ་རང་འཆི་བ་མི་རྟག་པ་དེ་ཞེ་པོ་ཅིག་བསམ་བློ་བཏང་གི་ཡོད། ཨ་ནི་བསམ་བློ་བཏང་དུས་བསམ་བློ་ཤུགས་ཆེན་པོ་ཞེ་པོ་བཏང་སྟེ་བསམ་བློ་ཤུགས་ཆེན་པོ་སླེབས་དུས། ཨ་ནི་ཕ་ནས་མི་གཅིག་མཐོང་རྗེས་དུག་ལོག་རེ་ཡིན་མདོག་ཁ་པོ་ཅིག་གོན་ཅིག་གར་ཞིག་འོ་ད་ང་ཚོ་གཏད་སོ་དོད་རེ་ཅིག་མཐོང་སོང་ན་ལམ་སང་ཁོ་རང་སེམས་ནང་ལོགས་ལ་སྐྱོ་ལྷང་ལྷང་བྱས་ཅིག་ད་ནི་ད་གར་ཞིག་རེད། ད་གཏད་སོ་དོད་མདོག་ཁ་པོ་ཞིག་བྱས་མ་གཏོགས་ད་ང་ཚོ་མ་གཏོགས་འཆི་རྒྱུ་རེད་བ་སེམས་ནང་ལོགས་ལ་ད་དེ་ནི་དེས་མཚོན་པའི་བསམ་བློ་ནང་ལ་འདི་ཤུགས་ཆེན་པོ་སླེབས་ཡོང་དུས། ཨ་ནི་བསམ་བློའི་ནང་ལོགས་ལ་བདེ་སྐྱིད་སླེབས་ཡ་ཅིག་རེད་བ། སྤྲོ་སྣང་ཕྱི་ལོགས་ཀྱི་དངོས་པོ་ལ་བརྟེན་ནས་སྤྲོ་སྣང་སླེབས་ཡ་མེད་པ་ཆགས། མེད་པ་ཆགས་ཡོང་དུས། ཨ་ནི་ཡང་སེམས་ནང་དཀའ་ངལ་སླེབས་ཡོད་ས། ཞུམ་པ་སླེབས་ཡོད་ས། དངོས་གནས་བྱས་ན་སེམས་ཤུགས་སླེབས་ཡ་ཚ་འདི་འདི་འདྲ་ཡོང་གི་འདུག་བྱས་ཙང་འདི་ཐབས་ཤེས་ག་རེ་ཡོད་རེད། འདི་དཀའ་ངལ་སེལ་ཡ་ཐབས་ཤེས་ག་རེ་ཡོད་རེད། འདི་བསམ་བློ་ག་དུས་ནས་ག་ཚོད་དགོངས་པ་བཞེས་དུས་ཙམ་པ་ནས་ག་དུས་ནས་བསམ་བློ་འདི་སེམས་ཕམ་གཏོད་ཡ། སེམས་ཕམ་མར་བཅག་ཡ། འདི་ག་འདི་ཚང་མ་ཇུས་གཉིས་ཀ་བེད་སྤྱོད་གཏང་དགོས་པ་རེད། གཅིག་གཅིག་པུ་བེད་སྤྱོད་བཏང་ན་ཨ་ནི་དཀའ་ངལ་ཆེ་གི་རེད། སེམས་ལ་ཞི་བདེ་ཡ། བསམ་བློའི་ནང་ལོགས་ལ་འཆི་བ་མི་རྟག་པ་ལ་སོགས་པ་དེ་དག་དྲན་བྱས། ད་དངོས་གནས་དྲང་གནས་ཅིག་འཆི་བ་མི་རྟག་པའི་དྲན་པའི་སྙིང་པོ་རེད་དེ། དངོས་གནས་དྲང་གནས་ད་ཆོས་ལ་སྐུལ་མ་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་འཆི་བ་མི་རྟག་པ་དྲན་བྱས་སྐྱོ་བྱས་བསྡད་ཡ་གཅིག་པུ་མ་རེད་བ། དེ་ལ་བསམ་བློ་བཏང་ནས་ཁོའི་གི་མཐར་ཐུག་དམིགས་ཡུལ་ག་རེ་ཟེར་ན་ཆོས་ལ་སྐུལ་ལྕག་བཏང་ཡ་རེད་བ། དེ་ཡིན་དུས་མི་རྟག་པ་དྲན་ཨ་ནི་དཔེ། དེ་བྱས་སོང་ནས་སེམས་ནང་ལ་སེམས་ཕམ་རུ་མར་བཅག་ནས་མ་བཞག་བྱས། སེམས་ཕམ་ཡར་གཏོད། འོ་དངོས་གནས་དྲང་གནས་འཆི་བ་རེད་ཤག་དུས་ཚོད་དེ་རིན་ཐང་ཆེན་པོ་རེད་ཤག་དེ་ཡིན་དུས་ད་དངོས་གནས་དྲང་གནས་ངས་སེམས་ཤུགས་ཅིག་བསྐྱེད་དེ་སྤྲོ་སྣང་དང་བཅས་པའི་སྒོ་ནས་དགེ་བའི་བྱ་བ་ལ་ཞུགས་དགོས་འདུག་ཟེར་ནས་བསམ་བློ་ཅིག་འདུག་སེ་ཡར་བཀྱག་དགོས་ཡོད་པ། སེམས་མར་བཅག་སྟེ་མར་མ་བཞག་བྱས། འཆི་བ་མི་རྟག་པ་དྲན་བྱས། འདིའི་དམིགས་ཡུལ་མཐར་ཐུག་དམིགས་ཡུལ་དེ་ད་ག་རེ་ཟེར་ན། འཆི་བ་མི་རྟག་པ་ཡིན་ཙང་དེ་ལ་བརྟེན་ནས་དུས་ཚོད་འཕྲོ་བརླག་བཏང་རྒྱུ་མེད། གོ་སྐབས་འཕྲོ་བརླག་བཏང་རྒྱུ་མེད། དེ་ཡིན་ཙང་ངས་སྤྲོ་བ་དང་བཅས་པའི་སྒོ་ནས། སེམས་ཤུགས་དང་བཅས་པའི་སྒོ་ནས་དངོས་གནས་དྲང་གནས་དགའ་བཞིན་སྤྲོ་བཞིན་དུ་དགེ་བའི་བྱ་བ་ལ་འཇུག་དགོས་ཀྱི་ཡོད། ད་ཁོ་བཟང་པོ་ཡིན་བསམ་བསམ་གྱི་བསམ་བློ་ཡག་སྤྲད་ཡག་བྱེད་པ། འདི་ཡིན་གཅིག་མིན་གཅིག་གནང་བ། འདི་གནང་པ་ཡིན་ན། འཆི་བ་མི་རྟག་པ་དྲན་སྐྱོ་ལྷང་ལྷང་བྱས་ནས་ཨ་ནི་ཕྱི་ལོགས་ཀྱི་སྤྲོ་བ་མ་སླེབས་བྱས་པ། འདི་དཀའ་ངལ་ཚད་འདི་བྱུང་བ་ཡིན་ན་བསམ་བློ་འདི་གཅིག་ཡོད་རེད་བ། འདི་བསམ་དང་སྐྱོ་ལྷང་ལྷང་འདི་བྱུང་བ་ཡིན་ན་ལམ་སང་ཁོ་རང་ཨོ་ད་ཡིན། དངོས་གནས་དྲང་གནས་འཆི་བ་མི་རྟག་པ་རེད། ནམ་ཤི་ངེས་མེད་རེད། གོ་སྐབས་དམ་འཛིན་བྱེད་དགོས་རེད། ད་དངོས་གནས་དྲང་གནས་ངས་ཆོས་ཤིག་བྱེད་དགོས་རེད། ངས་བྱས་པ་དེ་དངོས་གནས་དྲང་གནས་དགའ་བཞིན་སྤྲོ་བཞིན་དུ་ཁྲལ་བཟོ་གི་མིན་པ། དགའ་བཞིན་སྤྲོ་བཞིན་དུ་སེམས་ཤུགས་དང་བཅས་པའི་སྒོ་ནས་བྱེད་དགོས་རེད། བསམ་པའི་བསམ་བློ་ནང་ལ་ཡར་མགོ་མར་བསྟོད་ཅིག་བསམ་བློའི་ནང་ལ་དགའ་ཚོར་དེ་སླེབས་ཡོང་དུས། ཨེ་ནི། ཅིག་ག་དུས་ཡིན་ནའི་ཡང་བསམ་བློ་ནང་ལ་ཕར། ཡང་སེམས་གཡེང་བྱས། ཅིག་གི་གྲ་འགྲིག་པོ་རུབ་དང་ཨོ་ཙི་ཡག་པོ་ཡོང་གི་འདུག་ན། ཡང་ཕར་སེམས་གཡེང་བྱས་ཡང་རྣམ་གཡེང་ཡོང་གི་འདུག་ན། ཡང་ཚུར་བསྐོར། འཆི་བ་མི་རྟག་པ་ཚུར་བསྐོར། ཨོ་ད་ངའི་སེམས་པ་འདི་གཡེང་བྱས་འགྲོ་གི་འདུག་ད། ད་དངོས་གནས་དྲང་གནས། དུས་ཚོད་ཡོད་མ་རེད། ནམ་ཤི་ངེས་མེད་རེད། འདི་ཡིན་དུས་ཙམ་པ་ནས་ཡང་འདུག་ཕན་ཚུན་གཉིས་ཀའི་ཐོག་ནས་གཅིག་གཅིག་པུ་མིན་པ་བྱས། ཕར་བསྐོར་ཚུར་བསྐོར་བབས་ས་དེ། དགེ་སྦྱོར་ལ་དུས་ཚོད་དམ་འཛིན་བྱས་ཏེ་དགེ་སྦྱོར་ལ་ཚུལ་བཞིན་དུ་བརྩོན་ཡ་འདི་གང་བབས་དགོས་བབས་ས་དེ། དེ་མིན་པ་བྱས་འཆི་བ་མི་རྟག་པ་ཡིན་བསམ་ནས་དེ་གཅིག་པུ་དེ་སྐྱོ་ལྷང་ལྷང་བྱེད་པ་གཅིག་པུ་གིས་ཚིམ་པ་ཡིན་ན་ཨ་ནི་སེམས་ནང་དཀའ་ངལ་སླེབས་ཀྱི་རེད། དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ།